ཧྲཱིཿ་བཛྲ་གོ་ཏ་ཧ་ཡ་གྲཱི་བ་ཧཱུྃ་ལོ་ཧཱུྃ་ལོ་ཨོཾ། ཧྲཱིཿ་བཛྲ་གོ་ཏ་ཧ་ཡ་གྲཱི་བ་ཧཱུྃ་ལོ་ཧཱུྃ་ལོ་ཨོཾ། ཞིང་ཁམས་འཕོ་བ་སྤྱི་བོར་ཧཱུྃ། བཛྲ་པདྨེ་ཨཱཿཧཱུྃ། དབང་ཆེན་གཟི་བརྗིད་ས་གཞི་ཧཱུྃ། བཛྲ་རེ་ཁཱ་ཨཱཿཧཱུྃ། ཞེས་བྱ་རང་སྐུ་ཡི་གེ་མགོ་ཡི་དབུས་སུ། རི་ཡི་རྒྱལ་པོ་རི་རབ་ཤར། ལུས་འཕགས་པོ་ལྷོ། འཛམ་བུ་གླིང་ནུབ། བ་ལང་ཞེས་བྱ་སྒྲ་མི་སྙན། ལུས་དང་ལུས་འཕགས་རྔ་ཡབ་དང་རྔ་ཡབ་ཀྱི། ཡོན་ཏན་དང་ལོངས་སྤྱོད་དང་། སྒྲ་མི་སྙན་དང་སྒྲ་མི་སྙན་ཅན་དང་། རིན་པོ་ཆེ་བའི་རི་བོ་དཔག་བསམ་གྱི་ཤིང་། བདུན་གྱི་ཡས་པ་མ་སྨད་པ་ཡི། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། དོན་གྱི་བུ་ཡི་བུམ་པ། སྒེག་མོ། དྲི་བ་ལོ་མ། རྐང་མ། མེ་ཏོག་མ། བདུད་བྷེ་མ། སྣང་གསལ་མ། དྲི་ཆབ་མ། གནས་མ། ཟླ་བ་རིན་པོ་ཆེ། ཐོག་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། དབུས་སུ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས། མ་ཚང་བ་མེད་པ་ས་གཞི་ཡིད་དུ་འོང་བ་འདི་དག་དྲིན་ཅན་རྩ་བ་དང་བཅས་པ་བྱས། དཔལ་ལྡན་བླ་མ་དམ་པ་སྐྱབས་རྗེ་ཀུན་བདེ་ལེགས་སྟག་ཚང་རྗེ་དྲུང་རིན་པོ་ཆེ། རྗེ་བཙུན་བསྟན་འཛིན་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་ཞལ་སྔ་ནས་རྗེས་གནང་ཟབ་མོའི་ཆོས་ཡུལ་དུ་ཞིང་ཁམས་འཕོ་བ་སྤྱི་བོར་ཐུགས་རྗེ་འགྲོ་བའི་དོན་དུ་གཤེགས་སུ་གསོལ། གཤེགས་ནས་འགྲོ་བ་མ། སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བ་ཆེན་པོས་དགོངས། ཤེས་རིག་གསལ་བ་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐིལ་འབངས་སུ་བརྟན་གྱུར་ཅིག། ཡི་དམ་གུ་རུ་རང་མི་འགྲོ་ལམ་ཁ་ནས་ཡང་དག་ཡང་མེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་མཆོད་བྱས་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་མཆོད་བྱས་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་མཆོད་བྱས་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། གང་གིས་ཐུགས་བརྩེ་ཉེར་བཟུང་སྟེ། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ལྷ་དང་ལྷ་མིན་མི་དང་མིའམ་ཅིའི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། དེ་དག་ཞལ་གྱི་དམ་པའི་ཆོས་ཉིད་ཕྱིར་ནི་འདི་བཞེས་ཤིག། ན་མོ་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། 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 དེ་རིང་འདི་བྱང་ཀལ་ཧྥོ་ནི་ཡ་ནང་ལ་ཡ་ད་གཞི་ཚུགས་པའི་སེར་བྱེས་མཁས་སྙན་གྲྭ་ཚང་གི་ཆོས་ཚོགས་ཞུ་ནའི་འདྲ། རིག་གཞུང་གི་ལྟེ་གནས་ཁང་ཞུ་ནའི་འདྲ། ད་དེ་ལ་ཡ་བཅར་ཡ་བྱུང་བ་དང་། དེ་བཞིན་དུ་དེ་ད་ཡོད་པའི་ད་ཆོས་ཚོགས་ཀྱི་དགེ་བའི་བཤེས་གཉེན་རྣམ་པ་རེད། དེ་བཞིན་དུ་ཆོས་ཚོགས་ཀྱི་ཚོགས་མི་རྣམ་པ། ང་རང་ཚོ་ས་གནས་ཀྱི་བོད་རིགས་ཚོགས་པའི་ཚོགས་གཙོ་མཆོག་གིས་གཙོས་པའི་རྒྱུན་ལས་རྣམ་པ་དང་། དེ་ལྷན་རྒྱས་ཡོངས་ལ་ཡ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། འོ་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་ད་ད་ལྟ་དེ་ཆོས་འབྲེལ་ཞུ་ཡ་དེ་དཔལ་རྟ་མགྲིན་བྱས་ནས་སྤྱན་རས་གཟིགས་ཡི་དམ་གྱི་རྣམ་པ་ལ་བརྟེན་པ་དེ་རྟ་མགྲིན་ཆགས་བསྡད་ཡོད་རེད། སྤྱན་རས་གཟིགས་སྲུང་མའི་རྣམ་པ་ལ་བརྟེན་པ་དེ་མྱུར་མཛད་ཡེ་ཤེས་ཀྱི་མགོན་པོ་ཕྱག་དྲུག་པ་ཟེར་བྱས། དེ་འདྲས་ཅིག་བྱས་དུས་ད་རྟ་མགྲིན་གྱི་ཐོག་ནས་རྗེས་གནང་འབུལ་ཡ་དང་། དེ་འདྲ་བའི་རྟ་མགྲིན་ལ་ཡ་སྐུ་ཡི་རྣམ་འགྱུར་ལ་སོགས་པ་མི་འདྲ་བ་དེ་འདྲའི་ཁ་ཤས་ཡོད་པ་རེད། ད་ཁ་ཤས་ཡོད་པའི་ནང་ནས་ཡོངས་སུ་གྲགས་པ་གཅིག་དེ་རྟ་མགྲིན་ཡང་གསང་དང་རྟ་མགྲིན་གསང་སྒྲུབ་ཟེར་ཡ་གི་དེ་འདྲས་ཡོད་པའི་ནང་ནས་ད་ད་རིང་དེ་རྟ་མགྲིན་གསང་སྒྲུབ་ཀྱི་རྗེས་གནང་དུ་འབུལ་ཡ་སྐབས་སུ་བབ་པ་དུ་ཆགས་བསྡད་ཡོད་རེད། སྤྱིར་རྟ་མགྲིན་གྱི་ཆོས་སྐོར་དང་ཉམས་ལེན་བྱེད་ཡ་དེ་ཐམས་ཅད་པའི་རྒྱལ་བ་རྡོ་རྗེ་འཆང་གིས་གསུངས་པ་ཅིག་ཆགས་བསྡད་ཡོད་རེད། རྟ་མགྲིན་གྱི་རྒྱུད་བརྒྱ་རྩ་བྱས། དེའི་ནང་ནས་དཔལ་རྟ་མཆོག་རོལ་པའི་རྒྱུད་ཟེར་ཡ་དེ་འདྲས་ཀྱི་ཐོག་ནས་རྒྱལ་བ་རྡོ་རྗེ་འཆང་ཟེར་ནའི་འདྲ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ཁུངས་གཏུགས་ཡ་དེ། ད་དེ་འདྲས་པའི་ཁུངས་གཏུགས་ཡ་འདུག་ཅིག་དང་། ཨ་ནི་དེ་ནས་རིམ་པས་རྟ་མགྲིན་གྱི་ཆོས་སྐོར་མང་པོ་ཅིག་ཨ་ནི་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཡ་སླར་ཡང་དར་ཞིང་རྒྱས་པ་ཡོང་ཡ་དེ་སློབ་དཔོན་གུ་རུ་རིན་པོ་ཆེ་ལ་སོགས་པའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་དེ་རྟ་མགྲིན་གསང་སྒྲུབ་དེ་བོད་གངས་ཅན་གྱི་ལྗོངས་ལ་ཡ་འདུག་སེ་ཡོང་བསྡད་ཡ་གི་ཁུངས་གཏུགས་ས་རེ་གཅིག་དེ་གུ་རུ་རིན་པོ་ཆེ་ཆགས་བསྡད་ཡོད་རེད། ད་ད་ལྟ་དེ་སྐབས་སུ་བབ་པའི་དངོས་སུ་མར་དར་སྤེལ་གནང་མཁན་དེ་ད་ལྟ་རྟ་མགྲིན་གསང་སྒྲུབ་ཀྱི་ཆོས་སྐོར་དེ་ཨ་ནི་གྲུབ་ཆེན་སྐྱེར་སྒང་པ། དབོན་སྟོན་པ་སྐྱེར་སྒང་པ་ཞུ་ཡ་ཅིག་གི་བསམ་གྱིས་མི་ཁྱབ་པའི་སྐྱེས་བུ་དམ་པ་ཞིག་ཡོད་རེད། ཨ་ནི་ཁོང་གུ་རུ་རིན་པོ་ཆེ་ད་དངོས་སུ་ད་དུས་ཚོད་ཀྱི་ཆ་ནས་གུ་རུ་རིན་པོ་ཆེ་ད་ཞབས་ཟིན་པ་ཅིག་བྱུང་ཡོད་མ་རེད། ཨ་ནི་ཡིན་ན་ཡང་ཁོང་ད་རྨི་ལམ་གྱི་འོད་གསལ་ཟེར་ནའི་འདྲ། ད་གང་ཅི་གུ་རུ་རིན་པོ་ཆེ་མཇལ་ཡག་འདྲ་བོ་དེ་འདྲ་བྱུང་། ཨ་ནི་གུ་རུ་རིན་པོ་ཆེ་མཇལ་ནས་གུ་རུ་རིན་པོ་ཆེ་ལ་ཡ་ག་རེ་ཞུས་པ་རེད་ཟེར་ན། ད་ལྟའི་སྐབས་ལ་ཡ་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཡ་ཆོས་སྒྲུབ་ཡག་ལ་ཡ་བར་ཆད་མང་པོ་ཞེ་པོ་ཞིག་འདུག་ད་མི་མ་ཡིན་ལ་སོགས་པ་དང་དེ་འདྲས་ཀྱི་བར་ཆད་ཉེ་བར་འཚེ་བ་མང་པོ་ཞེ་པོ་ཞིག་འདུག་དེ་དག་ཞི་ཡག་ལ་སོགས་པ་དང་དེ་འདྲས་ཀྱི་ཨ་ནི་ཆོས་ཟབ་མོ་ཉམས་ལེན་བྱེད་ཡག་ཟབ་མོ་ཅིག་གནང་རོགས་གནང་ཞེས་ཞུས། དེ་འདྲས་ཅིག་ཞུས་ཡོང་དུས་ཙམ་པ་ལ་ཡ་ཨ་ནི་ཐུན་མོང་མ་ཡིན་པའི་བྱས་པ་ཡིན་ན་ད་གུ་རུ་རིན་པོ་ཆེ་དཔལ་རྟ་མཆོག་རོལ་པའི་སྐུར་བཞེངས་ནས་དབོན་སྟོན་པ་ཆེན་པོ་ལ་ཡ་ད་ལྟའི་རྟ་མགྲིན་གསང་སྒྲུབ་ཀྱི་དབང་ལ་སོགས་པ་གནང་། གནང་བ་ཙམ་དུ་མ་ཟད་པའི་ཨ་ནི་གུ་རུ་རིན་པོ་ཆེ་གིས་ག་རེ་གསུངས་པ་རེད་བྱས་པ་ཡིན་ན། རྟ་མགྲིན་གྱི་གསང་སྒྲུབ་ཀྱི་ཆོས་སྐོར་འདི་འདྲས་གུ་རུ་རིན་པོ་ཆེ་གིས་གཏེར་ལ་ཡང་མང་པོ་སྦས་གནང་ཡོད། དེ་འདྲ་བའི་གཏེར་ལ་སྦས་པ་དེ་གིས་བོད་ཀྱི་ས་ཆ་སྙེ་མོ་ཟེར་ཞོར་སྙེ་མོའི་ཕྱོགས་ལ་ཡང་དེ་ནས་ག་རེ་ཟེར་སངས་རྒྱས་དབང་ཆེན་ཡིན་ན་ཅི་ད་གང་བྱས་ད་སྐྱེས་བུ་དམ་པ་ཅིག་གིས་གཏེར་ནས་བཞེས་ཡོད་རེད། དེ་མན་ངག་ལ་སོགས་པར་གཏེར་ནས་བཞེས་ཡོད་རེད། དེ་ཡིན་དུས་ཨ་ནི་ཁོང་གི་སྐུ་མདུན་ནས་ཞུས་ཤོག་བྱས་ནས་ཇི་ལྟར་ལུང་བསྟན་པ་ནང་བཞིན་གྱི་དབོན་སྟོན་པ་ཆེན་པོ་སྐྱེར་སྒང་པ་ཆེན་པོ་ཞུ་བ་ཨ་ནི་ཁོང་གིས་ད་ལྟ་སངས་རྒྱས་དབང་ཆེན་ལ་སོགས་པ་སྐྱེས་བུ་དམ་པ་དེའི་དྲུང་ལ་ཕེབས་ནས་ཨ་ནི་རྟ་མགྲིན་གྱི་ཆོས་སྐོར་ལ་སོགས་པ་ཡོངས་སུ་གསན་ཡག་དང་དེ་འདྲ་ཅིག་གནང་ནས་ཨ་ནི་ཁོང་ནས་མར་བརྒྱུད་པའི་དེ་འདྲ་ཅིག་བྱུང་བ་རེད། དེ་འདྲ་ཅིག་བྱས་ནས་ད་དེ་ནས་མར་བྱས་ནས་མར་བརྒྱུད་ནས་ད་བོད་གངས་ཅན་གྱི་ ལྗོངས་ལ་ཁོང་ནས་མར་བྱས་ད་རྩ་བའི་ཁུངས་གཏུགས་ས་གུ་རུ་རིན་པོ་ཆེ། འདི་ནས་མར་བྱས་བོད་གངས་ཅན་གྱི་ལྗོངས་ལ་ཡ་ད་བཀའ་བརྒྱུད་ཀྱི་ཕྱོགས་ལ་ཡིན་ནའི་འདྲ་ད་མང་པོ་ཅིག་ལ་འདུག་བརྒྱུད་ནས་ཕེབས་ནས་ཨ་ནི་མཐར་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་བར་དུ་འདུག་བརྒྱུད་པ་ཅིག་ཆགས་བསྡད་ཡོད་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གིས་ད་ལྟ་སྣར་ཐང་པ་དོན་གྲུབ་བཟང་པོ་བྱས་ནས་ཁོང་གི་དྲུང་ནས་རྟ་མགྲིན་གྱི་ཆོས་སྐོར་ཡོངས་སུ་རྫོགས་པ་གསན། དེ་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ནས་བྱས་ཨ་ནི་འདི་ནས་མར་བརྒྱུད་པ་གཉིས་འདྲ་བོ་བྱུང་ནས་མཁས་གྲུབ་རིན་པོ་ཆེ་དང་དེ་ནས་བ་སོ་ཆོས་ཀྱི་རྒྱལ་མཚན་དང་ཨ་ནི་འདི་ནས་མར་བྱས་གྲུབ་ཆེན་ཆོས་རྡོ་རྗེ་ལ་སོགས་པ་བརྒྱུད་ནས་ཡང་གཅིག་བྱུང་། ཡང་རྗེ་རིན་པོ་ཆེ་ནས་མར་བྱས་ནས་རྗེ་བཙུན་ཤེས་རབ་སེང་གེ་ལ་སོགས་པ་བྱས་ནས་མར་བརྒྱུད་པའི་འདུག་བྱས་ནས་དགེ་ལྡན་གྱི་ཕྱོགས་ལ་འདུག་ཐར་པ་ཅིག་ཆགས་བསྡད་ཡོད་རེད། འོ་ཡ་ད་འདི་བྱས་འདི་ཡིན་དུས་ད་འདི་ནས་བས་རྟ་མགྲིན་གསང་སྒྲུབ་དང་སྤྱིར་བཏང་རྟ་མགྲིན་ཟེར་ཡ་དེ་དུས་སྙིགས་མའི་སྐབས་ལ་ཡ། ང་ཚོ་ཆོས་སྒྲུབ་པ་གི་འགལ་རྐྱེན་ཡིན་ནའི་འདྲ་ང་རང་ཚོ་ལ་ཡ་འགལ་རྐྱེན་མི་མཐུན་ཕྱོགས་སེལ་ཡག་ལ་ཡ་ལྷག་པའི་ལྷ་མཆོག་ད་ཞེ་པོ་ཅིག་མཐུ་སྟོབས་གཞན་ལས་ལྷག་པ་ཅིག་གསུང་གི་ཡོད་རེད། གྲུབ་ཆེན་སྐྱེར་སྒང་པ་ཆེན་པོ་གིས་གུ་རུ་རིན་པོ་ཆེ་ལ་ཡ་ཞུ་ཡ་དེ་ཡང་ད་ལྟའི་སྐབས་ལ་ཡ་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཡ་ཆོས་སྒྲུབ་ཡག་རེད་དེ་ཚོ་ལ་ཡ་ད་ཞེ་པོ་ཅིག་འགལ་རྐྱེན་ཆེན་པོ་ཡོད་དུས་དེ་འདྲ་བའི་ཆོས་སྒྲུབ་པའི་འགལ་རྐྱེན་ཞི་ཡག་གི་ཆེད་དུ་ཉམས་ལེན་ཟབ་མོ། ཆོས་ཚུལ་ཟབ་མོ་གདམས་པ་ཟབ་མོ་ཞིག་གནང་རོགས་བྱེད་ཅེས་ཞུས་པ་ནང་བཞིན་གྱི་འདིའི་དབང་དང་དེ་ཚོ་གནང་པ་ཅིག་ཆགས་བསྡད་ཡོད་རེད་ལ། དེ་འདྲ་ཅིག་ཡིན་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ཕྱོགས་གཅིག་ནས་འཕགས་པ་སྤྱན་རས་གཟིགས་ཡི་དམ་གྱི་རྣམ་པ་བསྟན་པ་ཅིག་ཆགས་ཡོད་རེད། ཨ་ནི་ང་རང་ཚོ་བོད་ཁ་བ་གངས་ཅན་ལྗོངས་དང་དམིགས་བསལ་གྱི་ཅིག་ལས་འབྲེལ་ཡོད་པའི་ཡི་དམ་གྱི་ལྷ་ཅིག་ཆགས་བསྡད་ཡོད་རེད། དེ་འདྲས་ཀྱི་ད་རྟ་མགྲིན་གསང་སྒྲུབ་ཀྱི་རྗེས་གནང་དུ་ཕུལ་ཡ་གཅིག་དང་། ཨ་ནི་སྤྱིར་བཏང་སེར་བྱེས་མཁས་སྙན་གྲྭ་ཚང་དང་ཡི་དམ་རྟ་མགྲིན་ད་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་འབྲེལ་བ་ཅིག་ཆགས་ཡོད་རེད། ད་ཡིན་ནའི་མཁས་སྙན་གྲྭ་ཚང་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་རྟ་མགྲིན་སྤྱི་དང་དེའི་ནང་རྟ་མགྲིན་ཡང་གསང་དེ་ཆགས་བསྡད་ཡོད་རེད། ད་ལྟ་སེ་ར་བྱས་ནས་ད་ལྟ་འདིར་ཆོས་ཚོགས་འདུག་བ། དེ་སེ་ར་ལ་ཡ་དེ་སྔོན་ཡིན་ན་ད་བོད་དུ་བ་ཆོས་གྲྭ་ཚང་བཞི་ལ་སོགས་པ་ཡོད་པའི་ནང་ནས་ད་གཙོ་བོ་དེ་སེ་ར་ཆེ་དང་སེ་ར་སྨད་ཟེར་བྱ་དེ་ཡིན་པ་རེད། ད་གང་ཅི་སེ་ར་གྲྭ་ཚང་གཉིས་ཡོད་པའི་ནང་གི་གྲྭ་ཚང་ཡ་གྱལ་སེར་བྱེས་མཁས་སྙན་གྲྭ་ཚང་ཟེར་དེ་ཆགས་བསྡད་ཡོད་རེད། སེ་ར་བོད་ལ་ཡ་རི་བོ་དགེ་ལུགས་པ་ལ་ཡ་གདན་ས་ཆེན་པོ་གསུམ་བྱས་ནས་ད་མ་དགོན་དེ་དགའ་ལྡན་རྗེ་རིན་པོ་ཆེ་རང་གིས་ཕྱག་བཏབ། དེ་ནས་རྗེ་རིན་པོ་ཆེ་གི་སློབ་མ་བྱམས་ཆེན་ཆོས་རྗེ་ཤཱཀྱ་ཡེ་ཤེས་ཀྱིས་ཕྱག་སེ་ར་དེ་ཕྱག་བཏབ། འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་པས་འབྲས་སྤུངས་ཕྱག་བཏབ། ཕལ་ཆེར་1419ལོ་ལ་ཡ་སེ་ར་ཕྱག་བཏབ་པ་ཅིག་ཆགས་བསྡད་ཡོད་རེད། སེ་ར་ཕྱག་བཏབ་ས་ལ་ཡ་སེ་ར་དགོན་པ་མ་བྱུང་གི་སྔོན་ལ་ཡ་རྗེ་རིན་པོ་ཆེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་སེ་ར་ཆོས་སྡིངས་ཀྱི་ཕྱོགས་ལ་སེ་རའི་ཕྱོགས་ལ་བཞུགས་ནས་ཨ་ནི་པའི་སྒྲུབ་པ་ཉམས་བཞེས་གནང་ཡ་རེད། ལྷག་པར་དུ་པའི་སློབ་མའི་ཚོགས་ལ་ཡ་ཆོས་རྒྱ་ཆེན་པོ་གནང་ནས་རེད་བ། ཟབ་རྒྱས་ཆོས་ཀྱི་འཁོར་ལོ་དེ་འདྲའི་ཅིག་མང་པོ་བསྐོར་གནང་ཡོད་རེད། དེ་ཙམ་དུ་མ་ཟད་པའི་སེ་ར་ཕྱོགས་ལ་ཡ་རྗེ་རིན་པོ་ཆེ་བཞུགས་ནས་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་ད་ལྟ་ད་ང་ཚོ་པའི་སངས་རྒྱས་གཉིས་པ་ནང་བཞིན་བརྩི་བསྡད་ཀྱི་ཡོད་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ཁོང་གི་གཞུང་རྩ་ཆེན་པོ་མང་པོ་ཡོད་པའི་ནང་ལ་ད་གལ་ཆེ་ཤོས་ཅིག་རྩ་བ་ཤེས་རབ་ཞུ་བ་ཞིག་ཡོད་རེད། དབུ་མའི་ད་གཞུང་ཞེ་པོ་ཅིག་གི་རྩ་ཆེན་པོ་རེད། དེ་འདྲ་བའི་རྩ་བ་ཤེས་རབ་ལ་ཡང་འགྲེལ་པ་རྩ་ཆེ་ཏིག་ཅན་ཞིག་མཛད་དགོས་ཀྱི་འདུག་དགོངས་ནས། འདི་འདྲའི་ཅིག་དགོངས་པ་བཞེས། དེ་ད་ག་ནང་བཞིན་གྱི་དབུ་མའི་ལྟ་བའི་ཐོག་ལ་སྟོང་པ་ཉིད་ཀྱི་ཐོག་ལ་འདུག་ཅིག་དགོངས་པ་བཞེས་ཡོང་དུས་ཙམ་པ་ལ་ཡ། ཨ་ནི་ཅིག་སྟོང་ཉིད་16ལ་སོགས་པའི་འདི་ཚོ་རྣམ་པ་འདི་ཨ་ཡིག་གི་རྣམ་པ་ལ་ཡ་ཚུར་བྱུང་ནས་གཟིགས་སྣང་བྱུང་བ་རེད། དེ་ནས་ད་ལྟ་སེ་རའི་ཕྱོགས་ཀྱི་རྡོ་ཅིག་ལ་སེ་ར་བྱེས་ཀྱི་ཆོས་རའི་ནང་ལ་ཡོད་པ་རེད། རྡོ་འདི་ལ་ནི་ཨ་ཡིག་མང་པོ་ཅིག་ཐིམ་ཕྱིན་པ། དེ་ཐིམ་ནས་རྡོ་ལ་ཡ་ཨ་རང་བྱོན་འདི་འདྲ་ཡོད་པ་མཇལ་ཡ་ཡོད་པ་རེད། དེ་བྱས་ནས་ཨ་ནི་རྗེ་རིན་པོ་ཆེ་གིས་མ་འོངས་པ་ལ་གནས་དེ་ལ་ཡ་ཆོས་སྡེ་ཡོང་བ་ཙམ་དུ་མ་ཟད་པའི་སྤྱིར་པའི་མདོ་སྔགས་ཀྱི་གཞུང་ལ་མཁས་པ་དེའི་ནང་ནས་དབུ་མའི་ལྟ་བ་ལ་མཁས་པ་མང་པོ་ཡོང་གི་རེད་ཅེས་ཇི་ལྟར་ལུང་བསྟན་པ་ནང་བཞིན་འདུག་བྱས་ནས་རེད། དེ་ཡིན་དུས་དེའི་མདོ་དེ་ད་སེ་ར་བྱེས་ཀྱི་ཆོས་རའི་ནང་ལ་ཡོད་པ་དེ་འདྲ་ཞིག་གསུང་གི་ཡོད་རེད། དེ་བྱས་ནས་ད་1419ལོ་ལ་ཕྱག་བཏབ་པའི་དགོན་པ་རྩ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་སེ་ར་ལ་ཐོག་མར་བྱུང་པའི་སྐབས་ལ་ཡ། ད་ལྟ་སེ་ར་བྱེས་གྲྭ་ཚང་ཟེར་ཡ་དང་དེ་འདྲ་ལམ་སང་བྱུང་ཡོད་མ་རེད། དང་པོ་སེ་ར་བྱུང་། དེ་ནས་གྲྭ་ཚང་སྤྱི་བཏང་ཁ་ཤས་བྱུང་། འདིའི་རྗེས་ལ་ཡ། ད་ལྟ་མུས་སྲས་པ་བློ་གྲོས་རིན་ཆེན་ཞུ་གི་རེད། ཁོང་ཐོག་མར་འབྲས་སྤུངས་ལ་ཡ་བསླབ་པའི་གསན་བསམ་མཛད་མཁས་པའི་དབང་པོ་ཆགས་བསྡད་ཡོད་རེད། འདི་ནས་དགོན་པ་མང་པོ་ཅིག་གིས་སླེབས་ནས་འབྲས་སྤུངས་ནས་ཕར་ཆིབས་བསྒྱུར་ཕར་ཕེབས། སེ་རའི་ཕྱོགས་ལ་ཕར་ཕེབས་པ་རེད། སེ་རའི་ཕྱོགས་ལ་ཕར་ཕེབས་པའི་སྐབས་ལ་ཡིན་ན་ཡང་ད་སེ་རའི་དེའི་ནང་གི་འདུ་ཁང་ནང་ལོགས་ལ་ཡང་གནས་བརྟན་16གི་སྐུའི་ནང་ན་འཕགས་པ་ཡན་ལག་12ཡིན་ན་གཅིག་གིས་དཔེ་ག་རེ་ཟ། ད་ཀུན་མཁྱེན་ཆེན་པོ་བྱོན་པ་ལས་ཨ་ནི་ག་རེ་ཟ་ཅིག་ཡོད་རེད། ད་བསྟན་པའི་ཅིག་ཚིག་གི་གསུང་ཡ་ཡོད་པས་ད་ཅིག་དཔེ་སྐུ་གི་དཔེ་བསུ་བ་གནང་པའི་འདི་འདྲ་ཡོད་རེད། ད་ཀུན་མཁྱེན་ཆེན་པོ་བྱོན་པ་ལས་བསྟན་པའི་ག་རེ་ཟ་རྩ་བ་བཙུགས་པ་ལས་ཡིན་ན་ཅིག་ཡོད། ད་ཚིག་ཅིག་དྲན་གྱི་མི་འདུག་ད་གང་བྱས་འདུག་བྱས་ནས་ སེ་རར་ཕེབས། ཨ་ནི་སེ་རར་ཕེབས་ཡོང་དུས་མུས་སྲས་པ་བློ་གྲོས་རིན་ཆེན་ཁོང་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་ཡིན་དུས། སྐབས་དེ་དུས་སེ་ར་ལ་ཡོད་པའི་སློབ་མ་མང་པོ་པའི་དགེ་འདུན་པ་མང་པོ་ཞེ་པོ་ཅིག་ཁོང་ལ་ཡ་པའི་གུས་བཀུར་ཞེ་དྲག་ཞུས། ཁོང་གི་པའི་རྗེས་སུ་འབྲངས་ནས་ཁོང་གི་སློབ་མ་ཆགས། ཁོང་གི་སྐུ་མདུན་ནས་གསུང་ཆོས་ཞུས། ཁོང་གི་སྐུ་མདུན་ནས་དཔེ་ཁྲིད་ཞུས་ནས་དེ་འདྲས་ཅིག་གནང་། དེ་འདྲས་གནང་བ། སྐབས་དེ་དུས་མུས་སྲས་པ་ཕར་སེ་རར་མ་ཕེབས་གོང་དུ་གྲྭ་ཚང་ཕལ་ཆེར་བཞི་ནས་བཞིན་པ་ཡོད། སྟོད་གྲྭ་ཚང་། སྨད་གྲྭ་ཚང་། དེ་ནས་རྒྱ་གྲྭ་ཚང་། དེ་ནས་ག་རེ་སྒྲུང་སྟེང་གྲྭ་ཚང་ཡིན་ན་ས་ཞོར་རེད། དེའི་ནང་ནས་སྟོད་གྲྭ་ཚང་གི་མང་ཆེ། རྒྱ་གྲྭ་ཚང་། དེ་ནས་སྒྲུང་སྟེང་གྲྭ་ཚང་མང་ཆེ་ཁོང་གི་སློབ་མ་ལ་ཡི་ཕེབས་ནས་འདུག་བྱས། ཨ་ནི་དེ་ནས་ཁོང་གི་སློབ་མའི་ཚོགས་མང་པོ་ཅིག་རྒྱ་ཆེན་པོ་བྱུང་ནས། ཨ་ནི་སྐབས་དེ་དུས་ཡང་གནས་གཞན་དང་གཞན་དེ་འདྲས་ལ་ཡང་ཕེབས་ནས་འདུག་གནང་ཡོང་དུས། གནས་གཞན་ལ་ཕེབས། བྱེས་གྲྭ་ཚང་། ང་ཚོ་དཔེར་ན་བོད་གཞིས་བྱེས་གཉིས་ཟེར་ཞུ་བ། གཏན་དུ་བཞུགས་མཁན་གཞིས་ལུས་ཀྱི་སྤུན་ཟླ། ཕྱི་ལོགས་ལ་བཞུགས་མཁན་བྱེས་ཟེར། སེ་ར་ནས་ཕྱི་ལོགས་ལ་འདུག་སློབ་མ་ཁྲིད་ནས་ཕེབས་ཡོང་དུས། བྱེས་ཟེར་མིང་ཐོགས་ནས་དེ་འདྲས་བྱས། དེའི་རྗེས་ལ་ཡ་ཀུན་མཁྱེན་མུས་སྲས་པ་བློ་གྲོས་རིན་ཆེན་དེ་ཁོང་གི་ཡབ་ཡིན་པ་ཡོད་དེ། རྟོགས་ལྡན་ཡོན་ཏན་མགོན་པོ་ཕལ་ཆེར་ཡིན་པ་ཡོད། དེ་བྱས་ནས་ཁོང་ཆ་བཞག་ན་པའི་སྔགས་འཆང་ཆེན་པོ་ཅིག་ཁོང་གི་སྲས་བྱས། ཁོང་གི་དེ་བྱས་ཏེ་མུས་སྲས་པ་བློ་གྲོས་རིན་ཆེན་སྐུ་ཆུང་ཆུང་སྐབས་ནས་པའི་རྟ་མགྲིན་ལ་ཡ་ཞེ་པོ་ཅིག་གི་ད་མོས་པ་ཡོད་པ་ཙམ་དུ་མ་ཟད་པའི་རྟ་མགྲིན་གྱི་རྣལ་འབྱོར་བ་ཆེན་པོ་ཆགས་བསྡད་ཡོད་རེད། དེ་ནས་རྟོགས་ལྡན་ཡོན་ཏན་མགོན་པོ་གིས་ཡིན་ན་ཡང་མུས་སྲས་པ་བློ་གྲོས་རིན་ཆེན་ལ་ཡ་པའི་ཡི་དམ་གྱི་ལྷ་རྟ་མགྲིན་དེ་དུས་གཏན་དུ་བྲལ་བ་མེད་པ་ཅིག་བྱེད་དགོས་རེད། ད་ག་ནང་བཞིན་གྱི་ཕུར་པ་རྩ་ཆེན་པོ་ཞེ་པོ་ཞིག་གནང་བ་རེད། གྲུབ་ཆེན་དར་ཤ་བས་གནང་བའི་ད་ལྟ་ང་ཚོ་སེ་ར་ཕུར་ཆེན་ཆེན་མོ་ཟེར་བོད་ཟླ་12པའི་ཚེས་པ་ག་ཚོད་རེད། 27རེད་ཅིག་ལ་ཕུར་ཆེན་གནང་ཡ་ཞོར། འདིའི་ཕུར་པ་དེ་ཡང་སྐབས་དེ་དུས་གནང་ནས། འདི་ཕུར་པ་དེ་ཡང་དྲན་མེད་བྱེད་དགོས་ཡོད་ཅེས་ཇི་ལྟར་གསུངས་པ་ནང་བཞིན་གྱི་གང་ལྟར་པའི་ཡི་དམ་རྟ་མགྲིན་གྱི་རྣལ་འབྱོར་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འདི་ནས་སེ་ར་ལ་ཡ་ཉི་མ་གཅིག་སེ་རའི་ཕྱོགས་ཀྱི་ཤིང་སྡོང་རྩྭ་དང་སྲིན་བུ་ཡོད་ས་དེ་འདྲ་ལ་ཕར་ཕེབས་པའི་སྐབས་ལ་ན་བཟའ་དེ་འདྲ་འཐོར་འགྲོ་ཡ་དང་འཐོར་འགྲོ། ཨ་ནི་འདི་ལ་རྟགས་མཚན་མ་བྱ་རོག་དམར་མོ་དེ་འདྲ་ཐིམ་པ་དང་དེ་འདྲ་མང་པོ་ཅིག་གཟིགས། ཨ་ནི་ཡག་པོ་ཅིག་གཟིགས་དུས་འདི་ན་རྟ་མགྲིན་དངོས་སུ་བཞུགས་པ་དེ་འདྲ་མཇལ། འདི་ནས་ལམ་སང་དེ་ལ་རྟ་མགྲིན་གྱི་ཤིང་དེ་ནས་རྟ་མགྲིན་གྱི་སྐུ་བཞེངས་ནས། ད་ལྟ་བོད་ལ་ཡ་རྟ་མགྲིན་གྱི་ད་སྐུ་རྩ་ཆེན་པོ་ཞེ་པོ་ཅིག་སེ་ར་ལ་ཡ་རྟ་མགྲིན་སྐུ་རྩ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་དེ་དུས་བཞེངས་པ་ཡིན་གསུང་གི་ཡོད་རེད། དེ་འདྲས་བྱས་ནས་ཨ་ནི་སེ་ར་དང་སེ་ར་བྱེས་དང་རྟ་མགྲིན་གཉིས་དེ་དམིགས་བསལ་གྱི་འབྲེལ་བ་ཞེ་པོ་ཅིག་བྱུང་། དེའི་ནང་ནས་མུས་སྲས་པ་བློ་གྲོས་རིན་ཆེན་དེ་སེ་ར་བྱེས་ཀྱི་མཁན་པོ་དང་པོ། སེ་ར་བྱེས་གྲྭ་ཚང་བཙུགས་གནང་མཁན་ཆགས་བསྡད་ཡོད་རེད། སེ་ར་བྱེས་གྲྭ་ཚང་གི་མཁན་རབས་དང་པོ་ཆགས་བསྡད་ཡོད་རེད། ཨ་ནི་ཁོང་ནས་མ་ཅིག་རིམ་པས་བརྒྱུད་དེ་གྲྭ་ཚང་དང་སེ་ར་བྱེས་གྲྭ་ཚང་དང་རྟ་མགྲིན་གཉིས་ཐུན་མོང་མ་ཡིན་པའི་འབྲེལ་བ་ད་འདི་འདྲས་ཅིག་དང་། གྲྭ་ཚང་གི་ད་གང་ཅི་ཡི་དམ་ཟེར་ནས་འདྲ་སྲུང་མ་ཟེར་ནས་གཙོ་བོ་དེ་ད་རྟ་མགྲིན་དུ་བརྩི་བསྡད་ཀྱི་ཡོད་རེད། དེ་འདྲས་ཅིག་ཡིན་པ་རེད། དེ་བྱས་ད་དེ་འདྲ་བའི་རྟ་མགྲིན་གསང་སྒྲུབ་ཀྱི་རྗེས་གནང་འབུལ་བའི་སྐབས་སུ་བབ་པ་ཡིན་པས། ད་སློབ་མའི་ངོས་ནས་གལ་ཆེ་ཤོས་དེ། ད་དེ་འདྲ་བའི་རྗེས་གནང་ཞུ་གར་ཕེབས་པའི་སྐབས་ལ་ཡ། ཀུན་སློང་རེད་བ། ཆོས་དང་མཐུན་པ་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། ད་མ་གཞི་དེ་ན་ཕན་ཡོན་ཁ་ཤས་ཁ་སང་ཟླ་བ་ནས་ང་ཚོ་བཀའ་མོལ་བྱུང་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡ། ང་རང་ཚོ་དེ་རྗེས་གནང་ཞུ་ཡ་ཕེབས་ཡ་དེ་ཡང་དངོས་གནས་ཀྱི་གསང་སྔགས་ཀྱི་ཆོས་དང་འབྲེལ་བའི་འདུག་བྱས་ཆོས་དོན་དུ་གཉེར་གར་ཕེབས་པ་ཞིག་ཡིན་དུས། ཨ་ནི་པའི་ཀུན་སློང་རྣམ་པར་དག་པ་ཞིག་དང་། དེ་ཡང་སྐྱབས་འགྲོས་ཟིན་པ་ཞིག་དང་། ཨ་ནི་བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་ཀྱི་ང་ཚོས་ཟིན་པ་ཞིག་དང་དགོངས་པ་བཞེས་ཐུབ་པ་ཞིག་ངེས་པར་དུ་དགོས་ཀྱི་རེད། དེ་ནས་ཆོས་ལམ་དམན་པ་ལམ་ལོག་པ་ལས་ཁྱད་པར་བྱེད་པའི་སྐྱབས་འགྲོ་ཞེས་གསུངས་པ་ནང་བཞིན་གྱི་ང་རང་ཚོས་ཆོས་ཆོས་སུ་འགྲོ་དང་མ་འགྲོ་དེ་སྐྱབས་འགྲོ་ལ་རག་ལས་བསྡད་ཀྱི་ཡོད་རེད། རེད་བ། ང་ཚོ་ཆོས་བྱེད་ཡག་དེ་གང་བྱས་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་པ། ད་ག་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཇི་ལྟར་གསུངས་པའི་ཅིག་ནང་པའི་ཆོས་དང་མཐུན་པ་ཅིག་ཡོང་དང་མ་ཡོང་གཅིག་དེ་ང་ཚོའི་རྒྱུད་ལ་སྐྱབས་འགྲོ་ཡོད་དང་མེད་ལ་རག་ལས་བསྡད་ཀྱི་ཡོད་རེད། ང་ཚོ་ནང་པ་ཡིན་ཟེར་གྱི་ཡོད་རེད། ང་ཚོ་ཆོས་བྱེད་ཡ་དེ་ནང་པའི་ཆོས་ཡིན་ཟེར་གྱི་ཡོད་རེད་བ། དེ་འདྲ་བའི་ཁ་ནས་མར་ཚིག་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་ཅིག་དང་། སངས་རྒྱས་བཅོམ་ལྡན་འདས་ཀྱིས་རྗེས་སུ་གསུངས་པའི་མཁས་པ་རྣམས་ཀྱིས་གསུངས་པའི་ཚིག་ཅིག་འདོན་པ་ཙམ་གྱིས་ང་རང་ཚོ་ནང་ཆོས་ཡང་དག་པ་ཅིག་ཡོང་བའི་ངེས་པ་ཡོད་མ་རེད། ནང་པའི་ལྷ་ཁང་ནང་ཕྱིན་པ་ཙམ་གྱིས་པའི་ནང་པའི་རྗེས་འཇུག་ཡང་དག་པ་ཅིག་ཡོང་བའི་ངེས་པ་ཡོད་མ་རེད། དེ་ཡིན་དུས་ང་ཚོ་ནང་པ་ཟེར་དུས་ག་རེ་ཟེར་ན། གཙོ་བོ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡག་པོ་ཅིག་ཡིན་ཟེར་གྱི་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡག་པོ་ཅིག་ཡོང་བ་ལ་ཡ་དང་པོ་ག་རེ་དགོས་རེད་བྱས་པ་ཡིན་ན། ང་རང་ཚོའི་ངོས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གཙོས་པའི་སངས་རྒྱས་རྣམས་ལ་ཡ་ཡིད་ཆེས་ཡག་པོ་དགོས་རེད། རེད་བ། སངས་རྒྱས་བཅོམ་ལྡན་འདས་ལ་ཡ་ཡིད་ཆེས་ཡག་པོ་ཞིག་མེད་པ་ཡིན་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ལ་ཡ་ལམ་སྟོན་གནང་བ་ནང་བཞིན་གྱི་ཡག་པོ་ཞིག་འགྲོ་གི་མ་རེད། ང་ཚོ་ཆ་བཞག་ན། དཔེར་ན་ལུས་ཀྱི་ན་ཚ་ད་ཅིག་གི་ན་ཚ་ཤུགས་ཆེན་པོ་ཞིག་ཕོག་པ་ཡིན་ན། ཨེམ་ཆི་དགོས་ཀྱི་རེད་བ། ཨེམ་ཆི་དེ་ལ་ཡ་སོ་སོའི་ངོས་ནས་ཡིད་ཆེས་དགོས་ཀྱི་རེད། ངའི་ན་ཚ་འདི་ཨེམ་ཆི་དེ་གིས་བཅོས་ཐུབ་ཀྱི་རེད་བསམ་པ་ཅིག་དང་། འོ་ད་ངའི་ན་ཚ་ལ་བཅོས་ཡ་ལ་ད་ཨེམ་ཆི་འདི་མ་གཏོགས་རེ་བ་བཅོལ་ས་མེད་བསམ་པ་ལ་སོགས་པའི་འདི་འདྲ་བའི་སོ་སོའི་ངོས་ནས་ཡིད་ཆེས་ལ་སོགས་པ་དགོས་ཀྱི་རེད་བ། དེ་ནང་བཞིན་གྱི་ང་རང་ཚོ་ལུས་ཀྱི་ན་ཚ་ཡོད་མེད་ལ་མ་ལྟོས་པའི་ང་ཚོ་ཚང་མ་ལོ་སེམས་ཀྱི་ན་ཚ་ཕོག་བསྡད་ཡོད་རེད། སེམས་ཀྱི་ན་ཚ་དེ་རེད་བ། འདོད་ཆགས་ཞེ་སྡང་གཏི་མུག་ཕྲག་དོག་གནོད་སེམས་ཟེར་ཡ་དེ་ཚོ་སེམས་ཀྱི་ན་ཚ་རེད། རེད་མ་རེད། ལ། བྱས་ཙང་ག་རེ་ཟེར་ན་ཁོང་ཁྲོ་ཞེ་སྡང་ཕྲག་དོག་ལ་སོགས་པ་གིས་ང་ཚོ་སེམས་དེ་ག་དུས་ཡིན་ནའི་མ་སྐྱིད་པ་བཟོ་གི་འདུག་བ། ལུས་ལ་ཡ་ཅིག་ནད་འབུ་འདི་འདྲའི་འགོས། འབྱུང་བ་འཁྲུགས། ཨ་ནི་ཅིག་ན་ཚ་རེ་འགོས་ཡོང་དུས་གཟུགས་པོ་དེ་མ་བདེ་བ་ཆགས་ཀྱི་འདུག་བ། དེ་ང་ལུས་ཀྱི་ན་ཟེར་གྱི་ཡོད་རེད། དེ་ལ་བརྟེན་ནས་གཟུགས་པོ་མ་སྐྱིད་པ་བཟོ་གི་ཡོད་ཙང་། ཨ་ནི་ང་ཚོའི་ལུས་ལ་ན་ཚ་ཕོག་བྱས་ནས་འདི་ཟེར་གྱི་ཡོད་རེད། དེ་ནང་བཞིན་གྱི་ཁོང་ཁྲོ་ཞེ་སྡང་ལ་སོགས་པས་ང་ཚོའི་སེམས་དེ་མ་སྐྱིད་པ་བཟོ་གི་ཡོད་རེད། སེམས་དེ་སྡུག་བསྔལ་བཟོ་གི་ཡོད་རེད། དེ་ཡིན་དུས་སེམས་ཀྱི་ན་ཚ་ཟེར་དེ་འདི་ཚོ་ཆགས་བསྡད་ཡོད་རེད། མི་འདྲ་བའི་སེམས་ཀྱི་ན་ཚ་དེ་ང་ཚོ་སྐྱེ་བ་གྲངས་མེད་པ་བླངས་པའི་རིང་ག་ལ་ཡ་སེམས་ཀྱི་ན་ཚ་འདི་རྐྱང་རྐྱང་གི་དབང་དུ་བྱས་ནས་ཡོང་པ་རེད། དེའི་དབང་གིས་སེམས་པ་འཁྲུགས། སེམས་པ་ན། སེམས་པ་དཀའ་ངལ་འཕྲད་ནས་ཡོང་པ་རེད། དེ་ཡིན་དུས་ད་ང་ཚོ་སྐྱིད་པོ་དགོས་ཀྱི་ཡོད་རེད། བདེ་སྐྱིད་དགོས་ཀྱི་ཡོད་རེད། བདེ་སྐྱིད་དགོས་པ་ཡིན་དུས་ལུས་གཅིག་པོ་གི་བདེ་སྐྱིད་བྱུང་བའི་བདེ་སྐྱིད་ཆ་ཚང་གི་ཡོད་མ་རེད། ལུས་ལ་བདེ་སྐྱིད་དགོས་རེད་ལ་སེམས་ལ་བདེ་སྐྱིད་དགོས་རེད། ལྷག་པར་དུ་སེམས་ལ་བདེ་སྐྱིད་མེད་པ་ཡིན་ན་ལུས་སྐྱིད་པོ་ཡོད་ནའི་དེ་ཙམ་གྱིས་འགྲིག་གི་མ་རེད། དངོས་གནས་ཀྱི་བདེ་སྐྱིད་ཡོང་ཐུབ་ཀྱི་མ་རེད། དེའི་སྒང་ལ་སེམས་སྐྱིད་པོ་མེད་པ་ཡིན་ན་སེམས་ཀྱི་སྡུག་བསྔལ་ཞིག་ཡོད་པ་ཡིན་ན་ལུས་ལ་ཕར་དཀའ་ངལ་འཕྲད་ཀྱི་རེད། རེད་བ། སེམས་པ་སྐྱིད་པོ་མེད་ན་ཨ་ནི་ང་ཚོ་ཁྲག་ཤེད་འཕར་ཡོང་ཡ། སྟོད་ཁའི་ན་ཡོང་ཡ། གཉིད་མ་ཁུག་ཡ། གཟུགས་པོ་ལ་ཤུགས་མེད་སྐྱོ་འདྲ་ཡོང་གི་འདུག་བ། དེ་ང་ཚོ་བྱས་ཙང་། དེ་ཡིན་དུས་སེམས་ཀྱི་སྡུག་བསྔལ་སེལ་དགོས་ཀྱི་ཡོད་རེད། སེམས་ཀྱི་སྡུག་བསྔལ་སེལ་བ་ལ་ཡ། ད་སེམས་པ་མ་སྐྱིད་པ་བཟོ་མཁན་དེ་གས་དེ་མེད་པ་བྱེད་དགོས་རེད། དེ་ཡིན་དུས་ད་སེམས་པ་མ་སྐྱིད་པ་བཟོ་མཁན་དེ་གཙོ་བོ་ག་རེ་ཟེར་ན་ང་ཚོ་གི་སེམས་པ་མ་སྐྱིད་པ། ང་སྐྱིད་པོ་མི་འདུག་ང་ད་རིང་སེམས་པ་སྐྱིད་པོ་མི་འདུག་ང་གཅིག་མི་འདུག་ཟེར་ནས་མ་སྐྱིད་པ་བཟོ་ཡ་མང་ཆེ་ཕྱི་ལོགས་ལ་མཛུབ་གུ་བཙུགས་ཀྱི་ཡོད་རེད་བ། ཁོས་ཀྱིས་ང་ད་རིང་ཚིག་ང་ལ་སྐད་ཆ་རྡོག་ཅག་ཅིག་བཤད་སོང་། ཁོས་ང་ལ་རྣམ་འགྱུར་རྡོག་ཅག་ཅིག་བསྟན་སོང་། ཁོས་ངས་ཁོ་ལ་ཅིག་རེ་བ་ཞིག་བཏོན་པ་ཡིན་ནའི་འདི་བྱས་མ་སོང་། ད་སྡུག་ག་ལ་ལབ་དུས་པས་སེམས་པ་མ་སྐྱིད་པ་རྐྱེན་གཙོ་བོ་འདི་ཕྱི་ལོགས་ལ་འཚོལ་བསྡད་ཀྱི་ཡོད་རེད། ཕྱི་ལོགས་ལ་བལྟས་ནས་ང་རང་ཚོ་སེམས་མ་སྐྱིད་པ་ཡོང་གི་ཡོད་རེད། དེ་ལ་གཙོ་བོ་སེམས་པ་མ་སྐྱིད་པ་གི་རྐྱེན་དེ་གཙོ་བོ་ཕྱི་ལོགས་ནས་མ་ཡིན་པ་སོ་སོ་རང་གི་བསམ་བློ་ལ་ཐུག་བསྡད་ཡོད་རེད། རེད་བ། དེ་ས་སྟེང་ཁ་སང་དེ་བ་ཞུས་ཡིན་བསམ་སོང་། ས་སྟེང་འདི་དག་ཀོ་གཡོགས་ཏེ། དེ་ཉིད་ཀོ་བས་ག་ལ་སྣང་ཟེར་སྤྱོད་འཇུག་ནང་གསུངས་འདུག་དེ་ཚོ་དངོས་གནས་ཀྱི་ང་ཚོ་པའི་དགོངས་པ་བཞེས་ཡ་གལ་ཆེན་པོ་རེད་བ། ང་ཚོས་ག་རེ་ཟེར་ན་རྐང་པ་ལ་ཚེར་མ་ཟུག་གི་འདུག་བྱས་ནས་རྐང་པ་ཚེར་མ་མ་ཟུག་ཡ་ཆེད་དུ་ས་ཆ་ཚང་མ་གཙང་མ་བཟོས་ནས་བསྡད་བསྡད་ཡོད་རེད། སོ་སོའི་རྐང་པ་ལ་ཡ་ལྷམ་གོག་ཡག་པོ་གོན་ཡ་ལ་གོན་གི་ཡོད་མ་རེད། རྐང་རྗེན་མ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་རྐང་པ་ཚེར་མ་ཟུག་གི་འདུག་ཟེར་ནས་ས་ཆ་ཚང་མ་ལ་ཚེར་མ་བཅད་བསྡད་པའི་བཟོ་འདྲ་ཞིག་མེད་པ་བཟོས་པ་དེ་གཅིག་པ་རེད། ད་ཚར་ཡ་མེད་པ་རེད་བ། དེ་ཡིན་དུས་ད། ལྷམ་མཐིལ་ཙམ་གྱི་ཀོ་བ་ནི། ས་སྟེང་ཐམས་ཅད་གཡོགས་འདུག་ལྷམ་གོག་ལ་ཡ་རྐང་པ་ལ་ལྷམ་གོག་སྤུས་དག་པོ་ཞིག་གོན་ན་ཨ་ནི་ཚེར་མ་ཟུག་གི་མ་རེད། ག་རེ་ཡིན་ནའི་ཡོང་མ་རེད། དེ་ནང་བཞིན་གྱི་སོ་སོའི་བསམ་བློའི་ནང་ལོགས་ལ་ཡ་ཁོང་ཁྲོ་ཞེ་སྡང་ལ་སོགས་པ་འདི་ཚོ་ཤུགས་ཆུང་རུ་བཏང་། དེ་འདྲ་ཅིག་བྱས་པ་ཡིན་ན་ག་པར་ཕྱིན་པ་ཡིན་ན་ཡང་མི་གི་རྣམ་འགྱུར་རྡོག་ཅག་བསྟན་ནས་མི་གི་སྐད་ཆ་རྩུབ་པོ་ཞིག་བཤད་པ་ཡིན་ན་ཡང་། མི་གིས་སོ་སོ་ལ་ཡ་སོ་སོའི་རེ་བ་ནང་བཞིན་མ་བྱས་པ་ཡིན་ན་ཡང་བསམ་བློ་འཁྲུག་གི་མ་རེད། རེད་བ། དེ་ཡིན་དུས་བསམ་བློ་འཁྲུག་ཡག་ས་དེ་གཙོ་བོ་རེ་གཅིག་དེ་སོ་སོའི་བསམ་བློ་བཏང་སྟངས་དང་ལྷག་པར་དུ་སོ་སོའི་བསམ་བློའི་ནང་ཡོད་པའི་ཁོང་ཁྲོ་ཞེ་སྡང་ལ་སོགས་པའི་བློ་དེ་ཚོ་ལ་ཐུག་བསྡད་ཀྱི་ཡོད་རེད། རེད་བ། དེ་ཡིན་དུས་དེ་ཚོ་ཕར་སྤང་། སེམས་ཀྱི་དཀའ་ངལ་བཟོ་ཡ་ཟེར་ནའི་འདྲ། མ་སྐྱིད་པ་བཟོ་ཡ་གི་བློ་ངན་པ་ཟེར་ནའི་འདྲ། སེམས་ཀྱི་ན་ཚ་དེ་ཚོ་ཕར་སྤང་དགོས་ཀྱི་ཡོད་རེད་བ། མེད་པ་བཟོ་དགོས་རེད། དེ་མ་བཟོས་ན་སོ་སོ་སྐྱིད་པོ་ཡོང་ཡ་ཡོད་མ་རེད། ཨ་རི་ལ་ཡོད་ནའི་འདྲ། ག་པར་བ་ཅིག་ཡུ་རོབ་ལ་ཡོད་ནའི་ཨ་རི་ཡོད་ནའི་ལྷ་ཡུལ་ལ་ཡོད་ནའི་ག་པར་ཡོད་ནའི་དེ་ཁོ་ཕན་གང་ཡང་ཡོད་མ་རེད། དེ་འདྲ་ཡིན་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ། ད། ལུས་ཀྱི་ན་ཚ་བཅོས་ཡ་ལ་ཡ་ཨེམ་ཆི་དང་དེ་ཚོ་ལ་ཡ་ཡིད་ཆེས་བྱས་རེ་བ་བཅོལ་དགོས་པ་ནང་བཞིན་གྱི་ང་ཚོའི་སེམས་ཀྱི་ན་ཚ་བཅོས་ཡ་ལ་ཡ་ད་སུ་ལ་རེ་བ་རྒྱག་དགོས་རེད། དངུལ་ལ་རེ་བ་བརྒྱབ་ནས་འགྲིག་ཡ་མི། དངུལ་ལ་རེ་བ་བརྒྱབ་ནས་ཁྱད་མི་འདུག་ཨ། རྒྱུ་ནོར་ལོངས་སྤྱོད་ལ་རེ་བ་བརྒྱབ་ནས་སེམས་ཀྱི་དཀའ་ངལ་ཚང་མ་སེལ་ཐུབ་ཀྱི་མི་འདུག་ཨ། རྗེ་བཙུན་མི་ལ་རས་པ་གིས་དབུལ་པོ་ཐམས་ཅད་མེད་སྡུག་ཡིན། སྐྱོ་པོ་དེ་ཚོ་ག་རེ་ཟེར་ན་མེད་པའི་སྡུག་བསྔལ་རེད། ཁ་ལག་ཟ་ཡ་ཅིག་ཏག་ཏག་རག་མ་རག་དུག་ལོག་འཁྱག་པའི་སྐབས་ལ་དུག་ལོག་དྲོ་པོ་ཅིག་གོན་ཡ་ཡོད་མ་ཡོད། རླུང་གྲང་མོ་ཞིག་བརྒྱབ་པའི་སྐབས་ལ་ཁང་པ་དྲོ་སོབ་སོབ་བྱས་ན་བསྡད་ཡོད་མ་ཡོད་དཀའ་ལས། དེ་ནས་པའི་ལྟོ་གོས་ཀྱི་ཆེད་དུ་དཀའ་ལས་ག་ཚད་ཞུས་ནས་རྒྱག་དགོས་འདུག་བ། ཆར་པའི་ནང་འགྲོ་དགོས་འདུག་རླུང་བུའི་ནང་འགྲོ་དགོས་འདུག་དེ་ནས་ནད་ན་ཚ་བྱུང་ན་སྨན་བཅོས་བྱས་མེད་པའི་དཀའ་ལས་རེད། དེ་ཡང་མེད་པའི་ཆ་ནས་དཀའ་ལས་རེད། ཕྱུག་པོ་ཐམས་ཅད་ཡོད་སྡུག་ཡིན། ད་རྒྱུ་ཡོད་པའི་རྒྱུ་ཆེན་པོ། དབང་ཆེན་པོ། ཅིག་ཡོད་ན་ང་ཚོ་མང་པོ་ཅིག་སྐྱིད་མདོག་ཁ་པོ་མཐོང་གི་ཡོད་རེད། ཡོད་པ་ལ་ཡོད་པའི་སྡུག་བསྔལ་ག་ཚད་ཡོད་རེད། རེད་བ། ད་མང་པོ་ཅིག་ལས་ཀ་རྒྱ་ཆེན་པོ་ཅིག་ཆགས་ཡོང་དུས། ད་དེ་ནས་རབ་སུ་སྡོད་ཀྱི་མི་འདུག་དེ་ནས་བྲེལ་བ་ཚ་པོ་རྦད་དེ་ཁྱོན་ནས་ཁ་ལག་ཟ་ལོང་ཡོད་མ་ཡོད། ད་སྐར་མ་སྐར་མ་གྲངས་ཀ་བརྒྱབ་ནས་རྒྱུག་འདུག་ཡར་མར་རྒྱུག་དཀའ་ལས་ག་ཚད་འདུག་དེ་ནས་ལས་ཀ་རྒྱ་ཆེན་པོ་བྱེད་དུས་དེ་ནས་དེ་ཚོ་གཅིག་གིས་སྟངས་འཛིན་བྱེད་ཐུབ་མ་ཐུབ། ལས་ཀ་འོག་ལ་མི་ཆེན་ལས་ཀ་ལས་བྱེད་པ་མང་པོ་ཡོད་རེད། དེ་ཚོ་ལ་ཕར་ཚུར་གཅིག་ད་རྙོག་དྲ་ཁེངས་བསྡད་འདུག་དེ་ནས་ཁྲལ་དེ་ཚོ་གཡོལ་ཡག་གི་ཐབས་ཤེས་བྱས་སེམས་ཁྲལ་ད་དེ་ནས་ཨ་ནི་འདི་རེད་བ། བཅོམ་འགྲོ་གི་རེད་བསམ། བརྐུས་འགྲོ་གི་རེད་བསམ། དེ་ནས་དཔེ་དབང་ཆེན་པོ་རེ་ཆགས་ཡོང་དུས་གོ་གནས་ཤོར་འགྲོ་གི་རེད་བསམ། དེ་འདུག་བ། དང་པོ་མེད་པའི་སྐབས་ལ་ཞེ་དྲག་ཡོད་མ་རེད། དེ་ནས་ཡར་ཅིག་འཛེགས་མར་ཅིག་ཟག་ཡོང་དུས་དེ་ནས་དངོས་གནས་དྲང་གནས་དཀའ་ངལ་ཞེ་པོ་ཡོང་གི་འདུག་དེ་ཡིན་དུས་གང་བྱས་ཕྱུག་པོ་ཐམས་ཅད་ཡུལ་སྡུག་ཡིན། ཡོད་མེད་གཉིས་ཀ་སྡུག་བསྔལ་ཡིན། མེད་པའི་ཆ་ནས་སྡུག་བསྔལ་འདུག་བ། སྡུག་བསྔལ་རེད། ཡོད་པའི་ཆ་ནས་སྡུག་བསྔལ་ཡོང་གི་འདུག་བ། སྡུག་བསྔལ་རེད། སྡུག་བསྔལ་ཡོང་སྟངས་ལོགས་ཀ་རེད་མ་གཏོགས་མ་སྐྱིད་པ་གཅིག་པ་ཡོང་གི་འདུག་བ། བྱས་ཙང་དམ་ཆོས་ནུས་ན་སྐྱིད་དྲགས་བྱས། དངོས་གནས་དྲང་གནས་ཀྱི་ད་སེམས་འདུལ་བ་ཅིག་དང་སེམས་ཀྱི་ཐོག་ནས་ཞི་བདེ་ཅིག་སྒྲུབ་ཐུབ་ན་འདི་དངོས་གནས་ཀྱི་བདེ་སྐྱིད་རེད་ཟེར་ནས་རྗེ་བཙུན་མི་ལ་རས་པས་ཇི་ལྟར་གསུངས་པ་ནང་བཞིན་རེད། འདི་འདྲ་ཡིན་དུས་ཙམ་པ་ལ་ཡ། ན་ཚ། སེམས་ཀྱི་ན་ཚ་གཅོད་པར་བྱེད་མཁན་གྱི་ད་གང་བྱས། རེ་བ་བརྒྱབ་ས་དེ་གཅོད་ཡག་རེ་བ་བརྒྱབ་ས་དེ་རྒྱུ་ནོར་ལོངས་སྤྱོད་དང་གཏམ་སྙན་གྲགས་དང་འདི་ཙམ་གྱིས་ད་སེལ་ཐུབ་ཡ་ཡོད་མ་རེད་པ། ཨ་ནི་ལྷ་དང་ཀླུ་དང་དེ་ཚོར་རེ་བ་བརྒྱབ་པས་དེ་ཙམ་གྱིས་འགྲིག་ཡོང་ཡ་ཡོད་མ་རེད། ཁོ་རང་ཚོ་ཡིན་ནའི་ང་ཚོ་ནང་བཞིན་གྱི་ཆགས་སྡང་རྨོངས་གསུམ་གྱི་གཞན་དབང་དུ་སོང་ནས་བསྡད་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་དཔེ་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་བཅོལ་ཡ་ཞིག་དང་དེའི་ནང་ནས་ཨ་ནི་སངས་རྒྱས་དཀོན་མཆོག་ཟེར་དུས་སྨན་པ་ནང་བཞིན། ང་ཚོ་སྡུག་བསྔལ་སེལ་ཡག་གི་ཐབས་ལམ་ལམ་སྟོན་གནང་མཁན་གྱི་རེད་བ། ཨེམ་ཆི་ནང་བཞིན་ན་ལུས་ཀྱི་ན་ཚ་སེལ་ཡག་གི་ཨེམ་ཆི་ནང་བཞིན་ཆགས་བསྡད་ཡོད་རེད། ད་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་དངོས་གནས་དྲང་གནས་ཀྱི་དཔེ་བཀའ་འགྱུར་པོ་ཏི་100་ལ་སོགས་པ་འདི་འདྲ་ཞིག་ང་ཚོ་མཇལ་གྱི་ཡོད་རེད་བ། ད་འདིའི་ནང་ལོགས་ལ་ང་ཚོ་མ་སྐྱིད་པའི་རྒྱུ་རྐྱེན་འདི་འདྲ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 ་རེད་ད་ག་འདྲ་ཞིབ་ཚགས་པོ་གསུངས་ཡོད་རེད། འདི་འདྲ་བའི་མ་སྐྱིད་པའི་རྒྱུ་རྐྱེན་འདི་འདྲ་ཡིན་དུས་དེ་སེལ་ཐབས་ཀྱི་ཐབས་ལམ་གནས་སྐབས་སུ་འདི་འདྲ་བྱེད་དགོས་རེད་ད། ཕུགས་ལ་འདི་འདྲ་བྱེད་དགོས་རེད་ད། ག་ཚད་ཀྱི་ད་གསུངས་ཡོད་རེད། ང་ཚོས་དེ་ལག་ལེན་བསྟར་གྱི་ཡོད་མ་རེད་བ། སྤྱོད་འཇུག་ནང་ལོགས་ལ་ཡ། ལུས་ཀྱིས་དེ་དག་སྤྱད་པར་བྱ། ཚིག་ཏུ་བརྗོད་པས་ཅི་ཞིག་འགྲུབ་ཟེར་ནས་གསུང་གི་ཡོད་རེད་བ། སྨན་དཔྱད་བཀླགས་པ་ཙམ་གྱིས་ནད་པ་དག་ལ་ཕན་འགྱུར་རམ་འདི་གསུངས་པ་ནང་བཞིན་རེད། ང་ཚོ་དཔེ་ཞེ་པོ་ཅིག་ན། དཔེར་ན་ལུས་ཀྱི་ན་ཚ་ར་ཞིག་ཡིན་ན་ན་གི་འདུག་བྱས་དེ་ན་ཚ་དྲག་ཡག་གི་ཐབས་ལམ། ཨོ་སྨན་འདི་འདི་ཟས་ན་དྲག་གི་འདུག་ཐབས་ལམ་འདི་འདྲ་འདི་འདྲ་བྱས་ན་དྲག་གི་འདུག་བསམ་ཤེས་པ་ཙམ་ཞིག་རེད། སྨན་ཟ་གི་ཡོད་མ་རེད། འཕྲོད་བསྟེན་བྱེད་ཀྱི་ཡོད་མ་རེད། འདི་མ་བྱས་ན་དྲག་ཡ་མི་འདུག་དེ་ནང་བཞིན་རེད། ང་ཚོ་སློབ་སྦྱོང་ཅིག་ཆོས་ཀྱི་སློབ་སྦྱོང་ཅིག་བྱས་པ་ཡིན་ན་ཡང་། དཔེ་ཤེས་པ་དེ་ཆ་ཚང་བ་ལག་ལེན་བསྟར་གྱི་ཡོད་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་གལ་ཆེ་ཤོས་དེ་ག་རེ་དགོས་རེད་ཟེར་ན། ད་གང་བྱས། སངས་རྒྱས་ཀྱིས་ཇི་ལྟར་ད་ང་རང་ཚོའི་ནད་ན་ཚ་ལ་སོགས་པ་སེམས་ཀྱི་ནད་ན་ཚ་ལ་སོགས་པ་སྡུག་བསྔལ་སེལ་ཡག་གི་ཨེམ་ཆི་ནང་བཞིན་ངོས་འཛིན་བྱས་ནས་ད་དེ་ལ་ཡ་རེ་བ་བཅོལ་དགོས་ཀྱི་ཡོད་རེད། དེ་བྱས་ད་དེ་གི་གསུངས་པའི་ད་ཆོས་དེ་དེ་བས་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། ད་ད་གིན་ཞུས་པ་ནང་བཞིན་གྱི་ང་ཚོ་ན་ཚ་ལྗིད་པོ་ཅིག་དྲག་ཡག་ལ་ཡ་ཨེམ་ཆི་གལ་ཆེན་པོ་རེད། ཡིན་ན་ཡང་ཨེམ་ཆི་མཁས་པ་ཅིག་ཐུག་ཡིན་ན་ཡང་ཨེམ་ཆི་དེ་གིས་ང་ཚོ་ལ་ཡང་ན་ཚ་དྲག་ཡག་ལ་ཡང་སྨན་སྤྲད། ད་ག་ནང་བཞིན་གྱི་འཕྲོད་བསྟེན་འདི་འདྲས་འདི་འདྲས་བྱེད་ཤོག་བྱས་ནས་སེལ་ཐབས་དེ་ཚོ་བསྟན་པ་འདི་ང་ཚོས་ལག་བསྟར་མ་བྱས། སྨན་མ་ཟས། ད་ག་ནང་བཞིན་གྱི་སེལ་ཐབས་དེ་མ་བྱས་ན་ཕན་ཡག་གི་མི་འདུག་ད་ག་རེ་དགོས་རེད་ཟེར་ན། ན་ཚ་དེ་དྲག་ཡག་ལ་ཡང་སྨན་དེ་ང་ཚོ་ཟ་དགོས་རེད། ན་ཚ་དེ་དྲག་ཡག་ལ་ཡང་འཕྲོད་བསྟེན་བྱེད་དགོས་རེད། ཨེམ་ཆིའི་ལམ་སྟོན་ནང་བཞིན་བྱེད་དགོས་རེད། འདི་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་རང་ཚོ་ལ་ཐུགས་ཀྱི་བརྩེ་བ་གི་དབང་གིས་ད་དེ་འདྲའི་ལམ་སྟོན་གནང་ཡོད་རེད། ཡིན་ན་ཡང་ལམ་སྟོན་གནང་པ་དེ་ང་ཚོས་མ་བསྒྲུབས་ན་ཕན་ཡག་གང་ཡང་ཡོད་མ་རེད། འདི་ནི་ཡིན་དུས་ཙམ་པ་ལ་ད་ཆོས་དཀོན་མཆོག་ཟེར་དུས་མདོར་བསྡུས་པ་ཡིན་ན་ག་རེ་ཟེར་ན། ང་ཚོའི་སེམས་པ་མ་སྐྱིད་པ་བཟོ་མཁན་ཆགས་སྡང་རྨོངས་གསུམ་གྱིས་མཚོན་པའི་བློ་ངན་པ་དེ་ཚོ་སེལ་ཐབས་ཀྱི་ཉམས་ལེན་དེ་ཆགས་བསྡད་ཡོད་རེད། ད་ཆོས་ངོ་མ་ཆོས་དཀོན་མཆོག་དེ་འགོག་བདེན་དང་ལམ་བདེན་ཟེར་དེ་འདྲ་གསུང་གི་ཡོད་རེད། ད་དེ་ཚོ་སྤྱིར་བཏང་གཏིང་ཟབ་པོ་རེད་བ། ད་ལས་སླ་པོ་རེ་ཞུས་པ་ཡིན་ན། ཁོ་ཆགས་སྡང་རྨོངས་གསུམ་གྱིས་མཚོན་པའི་བློ་ངན་པ་དེ་ཚོ་སེལ་ཡག་གི་ཐབས་ལམ་ཡང་དག་པ་དེ་ཚོ་ཆགས་བསྡད་ཡོད་རེད། ཐབས་ལམ་ཡང་དག་པ་དེ་ང་ཚོས་བསྟེན་དགོས་རེད། དེ་ཡིན་དུས་ཆོས་དཀོན་མཆོག་དེ་ང་ཚོས་ཆོས་དཀོན་མཆོག་ལ་སྐྱབས་བཅོལ་དགོས་རེད། ཆོས་དཀོན་མཆོག་དེ་ང་ཚོའི་རྒྱུད་ལ་སྐྱེ་ཐབས་བྱས། དེ་ལ་བརྟེན་ནས་ཆགས་སྡང་རྨོངས་གསུམ་ལ་སོགས་པ་སེལ་ཐབས་བྱེད་དགོས་ཀྱི་ཡོད་རེད། ད་འདིའི་སྒང་ལ་ཡང་ཨེམ་ཆི་ཞེ་པོ་ཅིག་ཡག་པོ་ཡོད། ཨ་ནི་ཨེམ་ཆི་དེ་གིས་སྨན་དང་ཐབས་ལམ་ང་རང་ཚོ་ལ་སྤྲད། ལམ་སྟོན་བྱས་པ་ཡིན་ན་ཡང་ང་ཚོ་དེ་སྨན་ཟ་སྟངས་རེད། འཕྲོད་བསྟེན་བྱེད་སྟངས་རེད། དེ་ཚོ་ལ་ཞེ་དྲག་གི་ཉམས་མྱོང་མེད་པ་ཡིན་དུས་འཁྲུག་འགྲོ་གི་འདུག་བ། ཞོགས་པ་གི་ཟ་ཡ་སྨན་དེ་དགོང་དག་ཟས། དགོང་དག་ཟ་ཡ་སྨན་དེ་ཞོགས་པ་ཟ་ཡ་ལ་སོགས་པ་ཨ་འདྲ་འཁྲུག་འགྲོ་གི་རེད་བ། དེ་ལ་ནད་གཡོག་དགོས་ཀྱི་འདུག་བ། ད་དེ་རིང་ཁ་སང་ཚང་མས་མཁྱེན་གྱི་རེད་བ། ནད་གཡོག་དགོས་ཀྱི་འདུག་བ། ལྷག་པར་དུ་ཨ་མི་རི་ཀའི་འདུག་བ། ནད་གཡོག་རེད་བ། ནར་སི་ལབ་དགོས་རེད། ཚོང་ཡག་པོ་ཡོད་རེད་ཟེར་གྱི་འདུག་བ། ལས་ཀ་ཡག་པོ་ཡོད་རེད་ཟེར་གྱི་འདུག་བ། བྱས་ཙང་ནད་གཡོག་དགོས་ཀྱི་འདུག་བ། དེ་ནང་བཞིན་གྱི་ད་ནད་གཡོག་དགོས་ཀྱི་རེད། དེ་གི་ཚོད་ནང་བཞིན་གྱི་སངས་རྒྱས་ཀྱི་ལམ་བསྟན། ལམ་བསྟན་པའི་ནང་བཞིན་གྱི་ང་ཚོ་ལ་ཐབས་ཚུལ་ཆོས་དེ་གསུངས་ཡོད་རེད། དེ་ལས་ང་ཚོས་སྒྲུབ་སྟངས་ཤེས་ཀྱི་མ་རེད། ད་དེ་ཚོ་ལ་ཡ་ ང་ཚོ་ལ་གྲོགས་གནང་མཁན་གྱི་དགེ་འདུན་དཀོན་མཆོག་དགོས་ཀྱི་ཡོད་རེད། དགེ་འདུན་དཀོན་མཆོག་དེ་ནད་གཡོག་གི་ཚོད་ཆགས་བསྡད་ཡོད་རེད། ནད་གཡོག་དེ་སྨན་སྤྲད་སྟངས་དང་འཕྲོད་བསྟེན་བྱེད་སྟངས་ཁོ་རང་གི་ག་ལ་གང་འཚམ་ཡག་པོ་ཤེས་ཀྱི་ཡོད་རེད་བ། ཨེམ་ཆི་མར་བསྟན་པ་ནང་བཞིན་ནད་གཡོག་གིས་ཡང་དག་པ་ཤེས་ནས་ང་ཚོ་ལ་ཡ་རོགས་རམ་བྱས་དུས་ང་ཚོ་ཕན་གྱི་འདུག་བ། དེ་ནང་བཞིན་གྱི་དགེ་འདུན་དཀོན་མཆོག་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ཁོང་ཁྲོ་ཞེ་སྡང་གིས་མཚོན་པའི་རེད་བ། ཉོན་མོངས་པའི་བློ་དེ་ཚོ་སེལ་ཡག་གི་ཐབས་ལམ་ཡང་དག་པ་ཞིག་བསྟན་ཡོད་རེད་བ། ཡང་དག་པ་དེ་ཚོ་ཉམས་མྱོང་གནང་ནས་རྒྱུད་ལ་སྐྱེས་བསྡད་མཁན་གྱི་གང་ཟག་ཁྱད་དུ་འཕགས་པ་དེ་ཚོ་ལ་དགེ་འདུན་དཀོན་མཆོག་ཟེར་གྱི་རེད། དཔེར་ན་རྒྱལ་བ་ཡིད་བཞིན་ནོར་བུ་ལ་སོགས་པ། པཎ་གྲུབ་17ལ་སོགས་པ་དེ་ཚོ་ལ་དགེ་འདུན་དཀོན་མཆོག་ཞུ་གི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ང་ཚོ་ཡིན་ན་ཡང་སྐྱེས་བུ་དམ་པ་དེ་དག་ལ་བརྟེན་ཡིད་ཆེས་བྱས། དེ་དག་གིས་གསུངས་བཞག་པའི་རྩོམ་བཞག་པའི་དཔེ་ཆ་དེ་ཚོ་ལ་ཡིན་ན་ཡང་ང་ཚོ་གིས་སློབ་སྦྱོང་བྱས། དེ་འདྲ་བྱས་པ་ཡིན་ན། ང་ཚོའི་ཆགས་སྡང་རྨོངས་གསུམ་སེལ་ཡག་ལ་ཡ་སྤང་ཡག་ལ་ཕན་གྱི་འདུག་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་གལ་ཆེ་ཤོས་དེ་ང་ཚོ་ནང་པ་ཡག་པོ་བྱེད་པ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡག་པོ་དགོས་ཀྱི་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡག་པོ་ཡོང་པ་ལ་ག་རེ་རེད་ཟེར་ན། སངས་རྒྱས་ཀྱིས་བྱེད་གསུངས་པ་དེ་ང་ཚོ་བྱེད་ཐུབ་པ་ཅིག་མ་བྱེད་གསུངས་པ་དེ་མ་བྱེད་ཡག་ཅིག་དགོས་ཀྱི་རེད། དེ་ཡང་ག་རེ་ཟེར་ན་སོ་སོའི་བདེ་སྐྱིད་ལ་ཐུག་བསྡད་ཡོད་རེད། ཡང་པའི་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་བཀོད་པ་པོ་འདྲ་པོ་ཅིག་བྱས། ཨ་ནི་སངས་རྒྱས་ཀྱིས་ག་རེ་གསུངས་པ་དེ་ཡིད་ཆེས་བྱེད་དགོས་རེད། སངས་རྒྱས་ཀྱིས་གང་བྱེད་རྒྱུ་ཡོད་མ་རེད་གསུངས་པ་དེ་སྐྱབས་སུ་མཆི་ཟེར་གཅིག་པོ་མ་ཡིན་པ། སངས་རྒྱས་ཀྱིས་བྱེད་གསུང་ཡ་དེ་ག་རེ་ཟེར་ན། ང་ཚོ་སེམས་པ་གུ་ཡངས་པོ་བྱས། བྱམས་སྙིང་རྗེ་ལ་སོགས་པ་རྒྱུད་ལ་སྐྱེ་གསུང་གི་ཡོད་རེད། དེ་ཚོ་བྱས་པ་ཡིན་ན་ང་རང་ཚོ་དངོས་གནས་དྲང་གནས་ཕན་ཐོགས་ཆགས་བསྡད་ཡོད་རེད། མ་བྱེད་གསུང་ཡ་དེ། སེམས་པ་ངན་པ་མ་བྱེད། བློ་སྦུག་སུབ་དོག་པོ་མ་བྱེད། དེ་དག་གི་དབང་གིས་ལས་ཀ་ངན་པ་མ་བྱེད། གཞན་ལ་གནོད་པ་མ་བྱེད་གསུང་གི་ཡོད་རེད། དེ་བྱས་པ་ཡིན་ན། སོ་སོར་མ་སྐྱིད་པ། སྤྱི་ཚོགས་ལ་མ་སྐྱིད་པ། ཚེ་འདི་ལ་གནོད་པ། ཚེ་ཕྱི་མར་གནོད་པ་རེད། རེད་བ། འདི་འདྲ་ཅིག་ཡིན་དུས། སངས་རྒྱས་ཀྱིས་ཇི་ལྟར་ལམ་བསྟན་པ་ནང་བཞིན་ང་ཚོ་བྱེད་ཐུབ་པ་རེད། འདི་འདྲ་ཅིག་བྱེད་མཁན་ཅིག་ལ་ནང་པ་ཡག་པོ། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡག་པོ་ཆགས་ཀྱི་ཡོད་རེད། འདི་འདྲ་ཡིན་དུས་ང་ཚོ་དང་པོ་དེ། སོ་སོས་ཉམས་ལེན་བྱ་ཡ་ཟེར་ནའི་འདྲ། ཆོས་བྱ་ཡ་ཟེར་ནའི་འདྲ། འདི་ཡག་པོ་ཞིག་ཡོང་བ་ལ་ཡ་ག་རེ་དགོས་རེད། སྐྱབས་འགྲོ་ཡག་པོ་དགོས་རེད། སྐྱབས་འགྲོ་ཡག་པོ་མེད་ན་ཉམས་ལེན་ཡག་པོ་ཡོང་གི་མ་རེད། དེ་ཡིན་དུས་སྐྱབས་འགྲོ་ཡག་པོ་དགོས་རེད་བ། དེ་ཡང་སྐྱབས་འགྲོ་ཟེར་ཡ་དེ་ག་རེ་ཟེར་ན་སེམས་གཏིང་ནས་ཡིད་ཆེས་ཤིག་དགོས་རེད་བ། སེམས་གཏིང་ནས་ཡིད་ཆེས་དགོས་རེད་མ་གཏོགས་ཁ་ནས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ནས་འདོན་ཐུབ་པ་ཙམ་གྱིས་སྐྱབས་འགྲོ་ཡག་པོ་ཆགས་ཀྱི་མ་རེད། ཁ་སང་དེ་བ་ཞུས་པ་ནི་སྐྱབས་འགྲོ་ཡག་པོ་དགོས་པ་ལ་འཇིགས་པ་དང་དད་པ། འཁོར་བའི་སྡུག་བསྔལ་ལ་ཡ། འཇིགས་པ་ཟེར་ནའི་རེད། འཁོར་བའི་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ཤེས་ནས་ད་གང་དྲག་བསམ་པའི་ཚོར་བ་ཅིག་དང་། འཁོར་བའི་སྡུག་བསྔལ་དེ་དག་ལས་བྲལ་ཡག་ལ། འཁོར་བའི་ནང་གི་མ་སྐྱིད་པ་དེ་ཚོ་བྲལ་ཡག་ལ་ཡ་ད་རེ་བ་བཅོལ་ས་དེ་སྐྱབས་གནས་དཀོན་མཆོག་གསུམ་རེད་ཤག་སྐྱབས་གནས་དཀོན་མཆོག་གསུམ་ལ་ཨ་ནི་དེ་སོ་སོ་འཁོར་བའི་སྡུག་བསྔལ་དེ་ཚོ་སེལ་ཡག་གི་ནུས་པ་དེ་ད་དེ་ལ་སྐྱབས་བཅོལ་ན་དངོས་གནས་དྲང་གནས་འདུག་བསམ་པའི་ཡིད་ཆེས་ཀྱི་དད་པ་ཞིག་དགོས་ཀྱི་ཡོད་རེད་བ། སེམས་གཏིང་ནས་དགོས་ཀྱི་ཡོད་རེད། རེད་བ། སྔོན་མ་བཀའ་གདམས་པའི་བླ་མ་ཚོ་གིས་གསུང་གི་ཡོད་རེད། སྐྱབས་འགྲོ་བསགས་ཡ་དེ་ཚོ་དད་པ་ཡིད་ཆེས་བརྟན་པོ་དགོས་རེད། ད་སྔོན་མ་ག་རེ་ཟེར་ན་ཐེངས་གཅིག་ཨ་མ་ལགས་གཅིག་དང་། ཨ་ནི་ད་ཕལ་ཆེར་བུ་ཞིག་མེད་འགྲོ། སྤུ་གུ་ཞིག་ཡོད་ཟེར་བ། ཁོ་གཉིས་གཉིས་ཀྱིས་དགེ་འདུན་པ་དེ་འདྲའི་ཞབས་བརྟན་དེ་འདྲ་ཞུས་པ་རེད། ད་སྔོན་མ་སྔོན་མ་ད་དཔེ་ལོ་ཕལ་ཆེར་800 900་གོང་གི་སྐྱེས་བུ་དེ་ཚོ་དམ་པ་དེ་ཚོ་གསུངས་གནང་ཡོད་རེད། གདན་འདྲེན་ཞུས་པ་རེད། གདན་འདྲེན་ཞུས་ནས་དེ་ནས་དགེ་འདུན་པ་ཚོ་ཕེབས་ཡོང་དུས་ཨ་མ་ལགས་ཀྱིས་དཔེ་ཞེ་པོ་གུས་པ་བྱས། ད་ངས་དཔེ་ཆིབས་བསྒྱུར་གནང་པ་ཞེ་པོ་ཡག་པོ་ཕེབས་པ་ཡག་པོ་ཞེ་པོ་བྱུང་སོང་། ད་དཔེ་སྐྱོན་ནས་སྐལ་པ་བཟང་པོ་བྱུང་། ཞེ་པོ་ཞིག་ཡག་པོ་བྱུང་ལབ། ད་དེ་འདྲས་ཞིག་ལ་ཨ་མ་ཐབ་ཚང་ནང་ལ་ཡ་ད་དགེ་འདུན་ལ་ཕུལ་ཡ་གསོལ་ཇ་བཟོ་དགོས་ཡོད་ནའི་འདྲ། ཞལ་ལག་བཟོ་དགོས་ཡོད་ན་བཟོ་ག་འགྲོ་དགོས་རེད་བ། བཟོ་ག་འགྲོ་དགོས་དུས་སྤུ་གུ་བུ་དེ་ལ་མངགས་ནས་ཨོ། གྲྭ་པ་དེ་གིས་རྐུ་མ་རྒྱག་གི་འདུག་ལྟ་ཤོག་མངགས་པ་རེད། ད་མདུན་ལ་ཨོ་ད་དེ་གང་མི་ཟད་བསོད་ནམས་ཆེན་པོ་ཡིན་ཞུ་ལབ། ད་ཡིན་ན་ཡང་སྤུ་གུ་ལ་ཡང་མངགས་པ་རེད། ཡི་གེ་ཡག་པོ་ལྟ། དེ་ནས་དེ་རྐུ་མ་རྒྱག་གི་འདུག་ལྟ། དེ་ནས་སྤུ་གུ་མཚན་མོ་རེ་སི་གི་སི་གི་སྐད་རྒྱག་གི་ཡོད་རེད། དེ་ནས་ཐབ་ཚང་ནང་ལ་ཨ་མ་ལ་སྐད་རྒྱག་ན་ཨ་མ་ལགས་ག་ས་ད་གྲྭ་པས་རྐུ་མ་རྒྱག་གི་མི་འདུག་ཟེར། དེ་མེད་དཔེ་ཆ་ཁོ་རང་ན་ཡོད་རེད། ད་དེ་འདྲས་བྱས་ནས་འོ་འདི་འདྲས་འདྲ་བོ་བྱེད་ཀྱི་ཡོད་མ་རེད། འོ་ཡ་ད་འདི་འདྲ་ཡིན་པ་རེད། ཡ། ད་སྐྱབས་འགྲོ་འདི་དགོས་ཀྱི་ཡོད་རེད། ད་དེའི་སྒང་ལ་ཡ། ད་བྱང་ཆུབ་ཀྱི་སེམས་ཟེར་གྱི་རེད་བ། དངོས་གནས་སེམས་ཅན་ཐམས་ཅད་ལ་སྙིང་རྗེ་ཅིག་བྱས་ནས། འདི་ནས་ད་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཅིག་ཐོབ་པར་བྱེད། སངས་རྒྱས་གོ་འཕང་ཐོབ་ཡ་ལ་ཡ། ང་རང་ཚོ་ཐོབ་པར་བྱེད་བསམ་པ་ཙམ་གྱིས་འགྲིག་གི་མ་རེད། ཐོབ་ཡ་ལ་ཡ། སངས་རྒྱས་གོ་འཕང་ཐོབ་ཡ་གི་རྒྱུ་ཚོགས་སྒྲུབ་དགོས་རེད། བསོད་ནམས་བསགས་དགོས་རེད། ཆོས་ཉམས་ལེན་བྱེད་དགོས་རེད། འདི་ལ་ཡ། ཨ་ནི་གཅིག་ནས་དལ་འབྱོར་གྱི་ལུས་རྟེན་དེ་རྩ་ཆེན་པོ་རེད། དེའི་ཐོག་ལ་དལ་འབྱོར་ལུས་རྟེན་རྩ་ཆེན་པོའི་ཐོག་ལ་ཡ་ཆོས་སྒྲུབ་ཡ་དེ་གལ་ཆེན་པོ་ཡིན་དུས། ད་འདི་འདྲ་བའི་ང་རང་ཚོའི་འགལ་རྐྱེན་བར་ཆད་མི་མཐུན་ཕྱོགས་མང་པོ་ཡོད་རེད། དེ་ཚོ་སེལ་ཡ་ལ་ཡ་ལྷག་པའི་ལྷ་མཆོག་ཅིག་ལ་བསྟེན་དགོས་རེད། ལྷག་པའི་ལྷ་མཆོག་རྟ་མགྲིན་ལ་སོགས་པ་ད་ཞེ་པོ་ཅིག་གལ་ཆེན་པོ་རེད། ནུས་པ་ཆེན་པོ་ཡིན་པ་རེད། དེ་ཙམ་དུ་མ་ཟད་པའི་ད་རྟ་མགྲིན་གྱི་ཆོས་སྐོར་ཉམས་ལེན་བྱས་ནས་བར་ཆད་སེལ་གཅིག་པོ་གི་མ་རེད། རེད་པ། ཆོས་ཉམས་ལེན་ཟབ་པོ་བྱེད་ཡ་མང་པོ་ཞེ་དྲག་ཡོད་རེད། ད་འདི་འདྲས་ཀྱི་ཆེད་དུ་ཡིན་བསམ་པ་ཅིག་དགོངས་པ་བཞག་ཡ་ཅིག་དང་། རེད་པ། དེ་བཞིན་དུ་སྔོན་མ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡ་སློབ་མ་ ཞང་ན་ཆུང་སྟོན་པ་སྐྱུ་ར་སྟོན་པ་ལྷ་ཚང་སྟོན་པ་ཟེར་ནས་ཁོང་ཚོ་གསུམ་གྱིས་ཡ་ད་བཀའ་འདྲི་འདི་འདྲ་མང་པོ་ཞུས་པ་རེད། བཀའ་འདྲི་ཞུས་ནས་མཐའ་མ་དེ་ལ་ཡ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ག་རེ་གསུངས་པ་རེད་ཟེར་ན། ད་རྙོག་དྲ་ཚ་པོ་ཞེ་དྲག་སྐད་ཆ་དྲི་དགོས་མ་རེད། གལ་ཆེ་ཤོས་དེ་ཚེ་འདི་ལ་སྙིང་པོ་ལེན་དགོས་རེད་ཟེར་ནས་གསུངས་པ་རེད། ད་དེའི་ནང་ནས་ཨ་ནི་པའི་ཞང་ན་ཆུང་ག་རེ་ཟེར་ན་ཆུང་སྟོན་པ་ཡིན་ནའི་ཅིག་ཡ་ཞུས་པ་རེད། སྙིང་པོ་ག་འདྲས་ལེན་དགོས་རེད། རེད་པ། ཇོ་བོ་རྗེ་གིས་མར་བཀའ་ག་རེ་གནང་པ་རེད་ཟེར་ན། ཚེ་ལ་ལོང་མེད་པས། མི་ཚེ་འདི་ཐུང་ཐུང་རེད་ད། ད་པའི་གཉའ་ས་ཀོ་ས་ཞེ་དྲག་བྱེད་རྒྱུ་ཡོད་མ་རེད། སྙིང་པོ་ལེན་དགོས་རེད། སྙིང་པོ་ཇི་ལྟར་ལེན་ཟེར་ནས་ཞུས་པ་རེད། དེ་ཞུས་ཡོང་དུས་ཙམ་པ་ལ་ཡ་མ་སེམས་ཅན་ཐམས་ཅད་ལ་བྱམས་སྙིང་རྗེ་གི་བྱང་ཆུབ་ཀྱི་སེམས་སྒོམས། རྒྱུན་དུ་ནས་མ་སེམས་ཅན་ཐམས་ཅད་ལ་བྱམས་པ་སྒོམ། སྙིང་རྗེ་སྒོམ། བྱང་ཆུབ་ཀྱི་སེམས་སྒོམས། རྒྱུན་དུ་ནས་མདོར་བསྡུས་པ་ཡིན་ན། བསམ་བློའི་ནང་ལོགས་ལ་ཡ་སེམས་ཅན་གཞན་དང་གཞན་ལ་སྙིང་རྗེ་སྐྱེ་ཐུབ་པ་ཞིག་བྱེད་དགོས་རེད། བྱམས་པ་སྐྱེ་ཐུབ་པ་ཞིག་བྱེད་དགོས་རེད། བྱང་ཆུབ་ཀྱི་སེམས་དང་འབྲེལ་བའི་འདི་འདྲས་ཅིག་གི་བསམ་བློ་ཅིག་དང་འཁོར་ཐུབ་པ་ཞིག་བྱེད་དགོས་རེད། རེད་པ། ད་དེ་དངོས་གནས་དྲང་གནས་ང་རང་ཚོ་ཅིག་ཀུན་སློང་ཟེར་ནའི་འདྲ། ཆོས་ཉམས་ལེན་བྱེད་པའི་སྐབས་ཀྱི་ཀུན་སློང་ཟེར་ནའི་འདྲ། ད་འདི་འདྲས་ཅིག་བྱུང་བ་ཡིན་ན་ཧ་ལས་པའི་གལ་ཆེན་པོ་རེད། ཀུན་སློང་ཙམ་དུ་མ་ཟད་པའི་དངོས་གཞི་ཡིན་ནའི་འདྲ། མཇུག་ཡིན་ནའི་འདྲ། རྒྱུན་དུ་ཀུན་སློང་བསམ་བློ་འདི་འདྲས་ཅིག་གི་ཐོག་ནས་བྱུང་བ་ཡིན་ན་ད་ཞེ་པོ་ཅིག་རླབས་ཆེན་པོ་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམས་བྱས། དེ་རྣམས་ཀྱི་དོན་དུ་ཚོགས་གཉིས་བསགས་པ་ལ་འབད། སེམས་ཅན་གཞན་གྱི་ཆེད་དུ་བསོད་ནམས་ཀྱི་ཚོགས་བསགས་པ་ལ་འབད། རེད་པ། ད་བསོད་ནམས་ཀྱི་ཚོགས་ཟེར་དུས་སྦྱིན་པ་བཏང་ཡག་དང་ཚུལ་ཁྲིམས་སྲུང་ཡག་དང་བཟོད་པ་སྒོམ་ཡག་དང་མཆོད་པ་ཕུལ་ཡག་དང་། ད་དེ་ཚོ་ཚང་མ་གཟུངས་སྔགས་བགྲང་ཡག་སྔགས་བགྲང་ཡག་ཁ་འདོན་བྱེད་ཡག་འདུག་པ། དེ་ཚང་མ་བསོད་ནམས་བསགས་ཡག་ཆགས་ཀྱི་ཡོད་རེད། ད་ཚོགས་གཉིས་ཟེར་དུས་བསོད་ནམས་གཅིག་པོ་མ་རེད། ཡེ་ཤེས་ཀྱི་ཚོགས་ཡོད་རེད། ད་ཡེ་ཤེས་ཀྱི་ཚོགས་ཟེར་དུས་ཙམ་པ་ལ་ཨ་ནི་པའི་ཆོས་ཀྱི་སྙིང་དོན་སྟོང་པ་ཉིད་ཟེར་ཡག་དང་བདག་མེད་པ་ཟེར་ཡག་དང་དེ་ཚོ་ལ་ཡ་བསམ་བློ་བཏང་སྒོམ་བརྒྱབ། དེ་ཚོ་ཡེ་ཤེས་དེ་ཚོ་བསམ་བློ་བཏང་འདུག་བྱས་ཡིན་དུས་སྒོམ་ཡིན་དུས་ཡེ་ཤེས་ཀྱི་ཚོགས་བསགས་ཀྱི་ཡོད་རེད། དེ་ཡིན་དུས་སེམས་ཅན་ཐམས་ཅད་དེ་རྣམས་ཀྱི་དོན་དུ་ཚོགས་གཉིས་བསགས་པ་ལ་འབད། ད་རྒྱུན་དུ་ནས་བསོད་ནམས་བསགས་དགོས་རེད། ཡེ་ཤེས་ཀྱི་ཚོགས་བསགས་དགོས་རེད། དེ་ལས་བྱུང་བའི་དགེ་བའི་རྩ་བ། རང་དང་གཞན་གྱི་ཐུན་མོང་དུ་རྫོགས་བྱང་གི་དོན་དུ་བསྔོ་ཟེར་བྱས་ནས། བྱམས་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་སྒོམ་ཡག་རེད། གཞན་གྱི་ཆེད་དུ་བསོད་ནམས་བསགས་ཡག་རེད། དེ་འདྲ་ག་ཚད་བྱས་པ་ཡིན་ན་ཡང་། སོ་སོ་རང་ཉིད་ཡིན་ན་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ལ་བསྔོ། སེམས་ཅན་གཞན་ཡིན་ན་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ལ་བསྔོ། རེད་པ། ད་འདི་ནི་ཧ་ལས་པ་རེད་དོ། འདི་ན་སྡོམ་ཆེན་པོ་ཞེ་པོ་ཅིག་རེད་དོ། འདིའི་སྒང་ལ་དེ་ཐམས་ཅད་རང་བཞིན་གྱིས་སྟོང་པ་མཚན་ཉིད། ག་རེ་ཟ། རྨི་ལམ་སྒྱུ་མ་ལྟ་བུ་ཤེས་པར་གྱིས་བྱས་ནས། ད་སྟོང་ཉིད་རང་བཞིན་གྱིས་གྲུབ་པའི་སྟོང་པ་བསམ་བློ་བཏང་སོང་། ད་འདི་ནང་ནས་ཆོས་ཉམས་ལེན་ཚང་མ་འདུས་བསྡད་ཀྱི་འདུག་ཧ་ལས་པ་རེད་དོ། དེ་ཡིན་དུས་ཙམ་པ་ལ་ད་དང་པོ་ག་རེ་གསུངས་ཡོད་ཟེར་ན་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་བྱས་ནས་གསུངས་ཡོད་རེད། ང་ཚོ་བྱང་ཆུབ་ཀྱི་སེམས་དང་འདི་ཚོ་ཞེ་པོ་ཅིག་གི་ཟབ་མོ་དང་འདི་འདྲ་ཅིག་རེད་པ། སྤྱིར་བཏང་ང་ཚོ་པའི་གཞན་ནས་འདི་འདྲ་ཅིག་བྱང་ཆུབ་ཀྱི་སེམས་ཟེར་ཡག་གི་འདི་འདྲ་གི་གཏམ་སྨྲ་རྒྱུ་ཡོད་པ་གོ་རྒྱུ་ཡོད་པ་དེ་ཡང་སྐལ་པ་བཟང་པོ་རེད། འཇོན་ནས་མ་འཇོན་ནས་འདི་འདྲ་ཅིག་གི་བག་ཆགས་བཞག་ཡག་དེ་ཡང་ཧ་ལས་པའི་སྐལ་པ་བཟང་པོ་རེད། དེ་ལས་ཡིན་ན་ཡང་བྱང་ཆུབ་སེམས་ཉམས་ལེན་རྣལ་མ་ཅིག་ཡོང་བ་ལ་གཞི་རྩ་རེད་དེ་བྱམས་སྙིང་རྗེ་དེ་ཚོ་གལ་ཆེན་པོ་ཞིག་རེད་པ། བསམ་བློའི་ནང་བྱམས་པ་དང་སྙིང་རྗེ་དང་དེ་ཚོ་ཞེ་དྲག་གི་དགོངས་པ་བཞེས་མ་ཐུབ། བྱང་ཆུབ་ཀྱི་སེམས་ཉམས་ལེན་གཏིང་ཟབ་པོ་དང་ཡོང་ཡ་དཔེ་ད་སྤྲོས་བྲལ་རེ་ཞིག་རེད། རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་བྱམས་སྙིང་རྗེ་འདི་ཉིད་རྒྱུད་ལ་མ་སྐྱེས་པའི་བྱང་ཆུབ་སེམས་རྣལ་མ་རྒྱུད་ལ་མི་སྐྱེ་བའི་ཐེག་པ་ཆེན་པོའི་ཉམས་ལེན་ཐམས་ཅད་ཀྱི་རྩ་བ་འདི་ཉིད་བསྐྱེད་པ་ལ་འབད་པར་བྱའོ་ཟེར་ནས་འདི་གསུངས་པ་ནང་བཞིན་ཆགས་བསྡད་ཡོད་རེད། རེད་པ། དེ་ཡིན་དུས་ཨ་ནི་སྐྱབས་འགྲོས་ཟིན་པ་གཅིག་དང་ཨ་ནི་བསམ་པ་སེམས་བསྐྱེད་བཅོས་མ་ཚུན་ཆད་ཀྱིས་ཟིན་པ་གཅིག་ཨ་ནི་འདུག་གནང་རོགས་གནང་ཨ། ཡ། ད་འདི་འདྲ་ཡིན་དུས་ཙམ་པ་ལ་ཡ། རྗེས་གནང་ཞུ་བ་ལ་སློབ་མའི་ངོས་ནས་རྗེས་གནང་གནང་རོགས་གནང་ཟེར་ནས་གསོལ་བ་བཏབ་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་གསོལ་བ་བཏབ་ཡ་ཚིག་འདི་རྗེས་ཟློས་གནང་ཤོག་ཨ། ཀུན་མཁྱེན་ཡེ་ཤེས་ཕུང་པོ་ཅན། སྲིད་པའི་འཁོར་ལོ་རྣམ་སྦྱོང་བ། དེ་རིང་བཤད་པའི་རིན་ཆེན་གཏེར། གཙོ་བོས་བདག་ལ་བཀའ་དྲིན་སྩོལ། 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 འོ་ཡ། ད་འདི་བྱས། ད་ད་གིན་ཞུས་པ་ནང་བཞིན་གྱི་ཀུན་སློང་། སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་པར་བྱ་བསམ་པའི་དགོངས་པ་བཞེས། དེའི་ངང་ནས། འོ་ད་ད་ལྟ་དེ་ང་ཚོ་རྗེས་གནང་ཞུ་ས་གི་ཆོས་ཚོགས་དེ་ཡང་ཨ་ནི་རྟ་མགྲིན་གྱི་ད་ཡེ་ཤེས་རང་སྣང་དུ་གྲུབ་པའི་གཞལ་ཡས་ཁང་ཅིག་ཡིན་བསམ་པ་ཅིག་དགོངས་པ་བཞེས་ཡ་བྱས། ཨ་ནི་དེའི་སྒང་ལ་ཡང་ང་རང་ཚོའི་མདུན་དུ་ད་དེ་མདུན་དུ་ཨ་ནི་རྟ་མགྲིན་གསང་སྒྲུབ་བྱས་ནས་དངོས་སུ་བཞུགས་ཡོད་བསམ་པ་ཅིག་དགོངས་པ་བཞེས་ཨ། རྟ་མགྲིན་གསང་སྒྲུབ་ཟེར་དུས། ཡ་ཡ། ད་རྟ་མགྲིན་གསང་སྒྲུབ་ཟེར་དུས་སྐུ་མདོག་དམར་པོ་རེད། སྐུ་མདོག་དམར་པོ་བྱས། ཨོ་ཡ། སྐུ་མདོག་དམར་པོ་བྱས། དེ་ནས་སྐུ་མདོག་དམར་པོ་བྱས་ནས་ཞལ་གསུམ་ཡོད་རེད། ཞལ་གསུམ། ཞལ་རས་གསུམ་བྱས། ཞལ་རས་གསུམ་བྱས། དེ་ནས་ཕྱག་དྲུག་ཨ་ནི་ཞབས་བརྒྱད་ཡོད་རེད། ཞབས་བརྒྱད་བྱས་ནས། དེ་ནས་ཞལ་གསུམ་ཡོད་པའི་ནང་གི་ལྷ་མང་ཆེ་སྐུ་མདོག་དམར་པོ་ཡིན་ན་དབུས་ཀྱི་ཞལ་རྩ་ཞལ་ཟེར་གྱི་རེད་བ། རྩ་བའི་ཞལ་ཟེར་དུས་ཞལ་གཙོ་བོ་འདི་རེད་བ། དཀྱིལ་གྱི་ཞལ་འདི་རྩ་ཞལ་ཟེར་གྱི་རེད། སྐུ་མདོག་དམར་པོ་ཡིན་ན་རྩ་ཞལ་མང་ཆེ་དམར་པོ་ཡོང་གི་རེད། ལྷ་མང་ཆེ་སྐུ་མདོག་ལྗང་གུ་རེད་བཞིན་པ་ཡིན་ན་རྩ་ཞལ་དེ་ཡང་ལྗང་གུ་འདྲ་བོ་ཡོང་གི་རེད། འདི་བྱས། དེ་ཡིན་དུས་སྐུ་མདོག་དམར་པོ་ཡིན་དུས་ཙམ་པ་ལ་ཡ་རྩ་བའི་ཞལ་དེ་དམར་པོ་བྱས། དེ་ནས་གཡས་ཀྱི་ཞལ་དེ་ལྗང་གུ། གཡོན་གྱི་ཞལ་དེ་དཀར་པོ་བྱས་ནས་ཞལ་གསུམ་འདི་འདྲ་ཡིན་པ་རེད། འོ་ཡ། དེ་བྱས། ད་དེ་ནས་ཞལ་རེ་རེ་ལ་ད་སྤྱན་གསུམ། སྤྱན་གསུམ་ལ་སོགས་པ་འདུག་ཡོད་པ་བྱས། ད་དེ་ཡིན་དུས་ཞལ་རེ་རེ། ད་ཞལ་རེ་རེ་ཡོད་རེད། འདིའི་སྒང་ལ་ཡ་ཨ་ནི་ང་ཚོ་རྟ་མགྲིན་ཟེར་དོ། རྟ་གི་མགྲིན་པ། རྟ་མགོ་རེ་རེ་ཡོད་དེ་གྱོ། རྟ་ལྗང་གུ་ལ་སོགས་པ་རེ་རེ་ཡོད་པ་ཅིག་བྱས། ཡང་ད་དེ་ནས་ད་ཕྱག་དྲུག་དེ། ད་རེ་རེ་ནས་ཞུ་མ་དགོས་བྱས། ད་གང་བྱས་འོང་། ཕྱག་མཚན་དེ་ཚོ་ཞུ་མ་དགོས་བྱས། ད་གང་བྱས་ཕྱག་དྲུག་ཡོད་པ་བྱས། ཞབས་བརྒྱད་ཡོད་པ་བྱས། གཡས་ལ་བཞི། གཡོན་ལ་བཞི། ཨ་ནི་ཞབས་ཀྱི་འོག་ལ་ཡ་ཨ་ནི་སྦྲུལ་དེ་འདྲས་མར་ཞབས་གནོན་ནས་ཡོད་པ་མནན་བསྡད་པ་བྱས། འོ་འདི་འདྲས་ཅིག་དགོངས་པ་བཞེས་ཤོག་ད་འདི་འདྲས་གང་བྱས་རྟ་མགྲིན་འདི་འདྲས་ཅིག་བྱས། དོན་ལ་འཕགས་པ་སྤྱན་རས་གཟིགས་ཡིན་པ། ཡི་དམ་གྱི་རྣམ་པ་ལ་ཡ་རྟ་མགྲིན་གྱི་སྐུར་བཞེངས་པ། འོ་འདི་འདྲས་ཅིག་རྟ་མགྲིན་གསང་སྒྲུབ་ཀྱི་སྐུར་བཞེངས་པ་ཞིག་དངོས་སུ་ཡོད་བསམ་པ་ཅིག་དགོངས་པ་བཞེས། དེ་ནས་དེའི་སྟེང་གི་ནང་པ་ལ་ཡ་ད་རྒྱལ་བ་ཡིད་བཞིན་ནོར་བུ་ལ་སོགས་པའི་ཨ་ནི་རྩ་བརྒྱུད་ཀྱི་བླ་མ་རྣམས་བྱས། ནས་གུ་རུ་རིན་པོ་ཆེ་ལ་སོགས་པ་ད་ད་ག་ནང་བཞིན་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་དངོས་སུ་བཞུགས་ཡོད་བསམ་པ་དང་། དེ་ཡི་མཐའ་སྐོར་དུ་ད་ཅིག་འཕགས་པ་སྤྱན་རས་གཟིགས་དང་བྱམས་འཇམ་དབྱངས་ལ་སོགས་པ་དང་། ད་གང་བྱས་རྗེ་བཙུན་སྒྲོལ་མ་ལ་སོགས་པ་དང་། ད་དེ་འདྲ་ཡི་བའི་སྐྱབས་ཡུལ་གཞན་དང་གཞན་དངོས་སུ་བཞུགས་ཡོད་བསམ་པའི་དགོངས་པ་བཞེས། ཨ་ནི་སྐྱབས་ཡུལ་དེ་དག་གི་དྲུང་དུ། སྐྱབས་ཡུལ་དེ་དག་གི་དྲུང་དུ་སོ་སོའི་ངོས་ནས་སྐྱབས་ཡུལ་དེ་དག་ལ་སྙིང་ཐག་པ་ནས་སྐྱབས་སུ་མཆི་བསམ་པའི་སྐྱབས་འགྲོ་བྱས། དེ་བཞིན་དུ་སོ་སོའི་ཚེ་ཐོག་མ་མེད་པ་ནས་བསགས་པའི་སྡིག་པ་ལ་སོགས་པ། ཚེ་འདི་ལ་ཡིན་པ་ཡིན་ན་ཡང་རང་སེམས་ཀྱི་གཞན་དབང་དུ་སོང་། སེམས་ཉོན་མོངས་པའི་གཞན་དབང་དུ་སོང་ནས་ད་ལས་ངན་པ་སྣ་ཚོགས་པ་ཞེ་པོ་ཅིག་བྱས་ཡོད་རེད། གྲངས་མེད་པ་བརྗོད་དུ་མེད་པ་ཅིག་བྱས་ཡོང་དུས། དེ་དག་ལ་འགྱོད་པ་སྔོན་དུ་སོང་བའི་ཐོག་ནས་སྐྱབས་ཡུལ་དེ་དག་གི་དྲུང་དུ་ཨ་ནི་སྡིག་པ་དེ་དག་བཤགས་བསམ་པ། ཕྱིན་ཆད་མི་བྱེད་འོ་བསམ་པའི་སྡོམ་སེམས། དེ་བཞིན་དུ་སྐྱབས་ཡུལ་དེ་དག་གི་མཛད་པ་ལ་ཡང་སྙིང་ཐག་པ་ནས་རྗེས་སུ་ཡི་རང་ཅིག་སྔོན་དུ་བཏང་བའི་ཐོག་ནས། ཨ་ནི་སོ་སོའི་ངོས་ནས་སོ་སོ་རང་ཉིད་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་བསམ་པ་ཅིག་བྱས། སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་རྒྱུ་ཚོགས་སྦྱིན་སོགས་ཕར་ཕྱིན་དྲུག་ལ་སོགས་པ་ལ་ཡང་འཇུག་པར་བྱེད་ཀྱི་ཡིན་བསམ་པའི་དགོངས་པ་ཅིག་བཞེས་ནས། བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡ་ཡིན། ད་ཁ་སང་དེ་བ་མང་པོ་ཞུས་པ་ནང་བཞིན་གྱི་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་དུས་མདོར་བསྡུས་ན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་དང་ཐོབ་ཡག་གི་རྒྱུ་ཚོགས་དང་བཅས་པ་ངས་སྒྲུབ་ཀྱི་ཡིན། བརྩོན་གྱི་ཡིན་བསམ་པའི་དམ་བཅའ་བཞག་ཡ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་བའི་དགོངས་པ་ཅིག་བཞེས་ཡ་བྱུང་བ་དེ་ཡང་དངོས་གནས་དྲང་གནས་ཀྱི་བསོད་ནམས་དཔག་ཏུ་མེད་པ་བསགས་ཡ་ཆགས་ཀྱི་ཡོད་རེད། བག་ཆགས་ཁྱད་དུ་འཕགས་པ་བཞག་ཡའང་ཆགས་ཀྱི་ཡོད་རེད། རེད་བ། དེ་འདྲ་ཡིན་དུས་ཨ་ནི་དགའ་བ་དང་སྤྲོ་བ་དང་བཅས་པའི་ཐོག་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་དེ་གའི་རྗེས་ཟློས་གནང་ཤོག་ཨ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ནས་གཉིས་པའི་རྗེས་ཟློས་ཡང་སྔར་བཞིན་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ད་ལན་གསུམ་པའི་རྗེས་ཟློས་ཡང་སྔར་བཞིན་མཛད་པར་ཞུ། ད་རྗེས་ཟློས་ཚར་བ་དང་མཉམ་དུ་ད་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་མ་མྱོང་ཡ་གལ་སྲིད་ཡོད་པ་ཡིན་ན། ཨ་ནི་སྡོམ་པ་ཐོབ་སོང་བསམ་པ་དང་། ད་མང་ཆེ་ཞུ་མྱོང་པ་རྐྱང་རྐྱང་རེད། རྒྱལ་བ་ཡིད་བཞིན་ནོར་བུ་ལ་སོགས་པའི་དྲུང་ནས་ཞུ་བའི་སྐལ་པ་བཟང་པོ་ཐོབ་པ་དེ་འདྲ་རྐྱང་རྐྱང་རེད། དེ་ཡིན་དུས་རྟོགས་པ་གོང་ནས་གོང་དུ་འཕེལ་སོང་བསམ་པ་ཡིན་ད། ལན་བསམ་པའི་རྗེས་ཟློས་ཡང་སྔར་བཞིན་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ཡང་ད་དེ་ནས་རྣམ་པ་ཚོ་ཅིག་རྟ་མགྲིན་ལ་སོགས་པའི་དབང་རེད། ད་དེ་འདྲ་ཅིག་ཐོབ་མྱོང་པ་དང་ཨ་ནི་སོ་སོ་ལྷར་སྐྱེ་ཡག་དང་དེ་འདྲའི་དགོངས་པ་བཞེས་མཁན་ཡིན་ན་ནི་དེ་སོ་སོ་རང་ཉིད་རྟ་མགྲིན་སྐྱེ་ཡག་བྱས། ད་དེ་འདྲ་མིན་པ་ཡིན་ན་སོ་སོའི་སྤྱི་གཙུག་ཏུ་ད་རྟ་མགྲིན་དངོས་སུ་བཞུགས་ཡོད་བསམ་ནས་དགོངས་པ་བཞེས་ཡག་ཡིན་ད་མ་མཐའ། ཨོཾ་བཛྲ་མིཏྟ་ཀུཎྜ་ནི་ཡ་ན་ཨོཾ་པདྨ་སམ་བྷ་ཝ་ཤུདྡྷ་སརྦ་དྷརྨ་སམ་བྷ་ཝ་ཤུདྡྷ། སྟོང་པ་ཉིད་དུ་གྱུར་སྟོང་པའི་ངང་ལས་པདྨ་དང་ཉི་མའི་གདན་ལ་ཁྱེད་རང་རྣམས་སེམས་ཧྲཱིཿ་དམར་པོ་ལས། ཁྱེད་རང་རྣམས་ཁྲོ་བོའི་རྒྱལ་པོ་རྟ་མགྲིན་སྐུ་མདོག་དམར་པོ་ཞལ་གསུམ་ཕྱག་དྲུག་རྩ་བའི་ཞལ་དམར་པོ་གཡས་ལྗང་བ་གཡོན་དཀར་བ་དབུ་གསུམ་གྱི་སྟེང་ན་རྟ་མགོ་ལྗང་ནག་གསུམ་མངོན་པར་འཕགས་ཏེ་རྟ་སྐད་འཚེར་བ། རྔོག་མའི་སེམས་ནི་མེ་སྟག་འཕྲོས་པས་ཚངས་པའི་འཇིག་རྟེན་ནས་དམྱལ་བའི་ཡན་ཆད་མེའི་དྲ་གུར་གྱིས་ཁེབས་པར་མཛད་པ། སྤྱན་གསུམ་པ་ཞལ་གདངས་པ་མཆེ་བ་གཙིགས་པ་ཕྱག་གཡས་ཀྱི་དང་པོ་ན་རྡོ་རྗེ། གཉིས་པ་ན་མདུང་རྩེ་གསུམ་པ། ཐ་མ་ན་རལ་གྲི། གཡོན་གྱི་དང་པོ་ན་སྡིགས་མཛུབ། བར་པ་ན་མདུང་ཐུང་། ཐ་མ་ན་རྒྱུ་མའི་ཞགས་པ་བསྣམས་པ། ཞབས་བརྒྱད་ཀྱིས་པད་ཟླའི་སྟེང་དུ་སྦྲུལ་བརྒྱད་མནན་པ། དབུ་རེ་རེ་ལ་མི་མགོ་སྐམ་པོ་ལྔ་ལྔའི་དབུ་རྒྱན་དང་། རློན་པ་50་དོ་ཤལ་ཅན། སྟག་ལྤགས་ཀྱི་ཤམ་ཐབས། མི་ལྤགས་ཀྱི་གཡང་གཞི། གླང་ཆེན་གྱི་མགོ་རྣོན། རུས་པའི་རྒྱན་དྲུག་ཁྲག་གི་ཐིག་ལེ། ཞག་གི་ཟོ་རིས། ཐལ་ཆེན་གྱི་ཚོམ་བུ། སྦྲུལ་ནག་གི་ཆུན་པོ་རྣམས་ཀྱིས་བརྒྱན་པ། བསྐལ་པ་བསྐལ་པའི་མེ་ལྟ་བུ་མི་ཕམ་ཚར་གཅོད་རྩུབ་པའི་རླུང་དཀྱིལ་ན་བཞུགས་པ། མགྲིན་པ་མན་ཆད་ནས་མཇིང་པ་ཡན་ཆད་ན་རང་དང་འདྲ་བའི་སྤྲུལ་པའི་ཁྲོ་བོའི་གདུག་པ་ཅན་མ་རུངས་པ་ཚར་གཅོད་པའི་རྣམ་པ་ཅན་དཔག་ཏུ་མེད་པ། ཁྲབ་ཀྱི་བྱང་བུ་དང་བསྡམས་པ། དཔྲལ་བ་ཨོཾ་མགྲིན་པ་ཐུགས་ཀར་ཧཱུྃ་གིས་མཚན་པར་གསལ་བའི་མོས་པ་མཛོད། ད་དེ་ནས་དེ་རྟེན་གཏོར་བྱས་ནས་གཏོར་མ་ཞིག་ཡོད་རེད། རྟ་མགྲིན་གྱི་གསང་སྒྲུབ་ཀྱི་རྩ་ཁ་ལ་མར་བཙུགས་བཞག་པའི་གཏོར་མ་ཞིག་ཡོད་རེད། འདི་ད་གིན་སྒྲུབ་ཞག་གི་སྐབས་ལ་ཡིན་ན་ཡང་རྟ་མགྲིན་ལ་བསྐྱེད་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་ཁྱེད་རང་ཚོ་གཏོར་མ་དེ་ཡང་རྟ་མགྲིན་གསང་སྒྲུབ་དངོས་ཡིན་བསམ་པ་ཅིག་དགོངས་པ་བཞེས་ཨ། རྟ་མགྲིན་སྐུ་མདོག་དམར་པོ་ཞལ་གསུམ་ཕྱག་དྲུག་ཞབས་བརྒྱད་པ་ཅིག་འོ་ཡ་དངོས་ཡིན་བསམ་པ་ཅིག་དགོངས་པ་བཞེས་ཨ། དེ་ནས་སློབ་དཔོན་རྗེས་གནང་བསྐུར་མཁན་བླ་མ་ད་གིན་བདག་བསྐྱེད་བཏང་ནས་རྟ་མགྲིན་ཡར་བསྐྱེད་བསྡད་ཡོད་རེད། དེ་ཡིན་དུས་བླ་མའི་སྙིང་ག་ལ་ཡ་ཡི་གེ་ཧྲཱིཿ་དམར་པོ་ཅིག་བྱས། ཧྲཱིཿ་དམར་པོའི་དེ་ལས་འོད་ཟེར་འཕྲོས་ནས་མདུན་དུ་བསྐྱེད་པའི་དཔལ་རྟ་མགྲིན་ལ་ཡ་གསང་སྒྲུབ་ལ་ཡ་འོད་ཟེར་དེ་ཕོག། དེ་འདྲ་བའི་དཔལ་རྟ་མགྲིན་དང་རྟ་མགྲིན་གྱི་མཐའ་འཁོར་ལ་ཡོད་པའི་སངས་རྒྱས་ལ་འོད་ཟེར་ཕོག་ནས་དེ་དག་གི་ཐུགས་རྒྱུད་བསྐུལ། པའི་ཐུགས་ཀྱི་རྒྱུད་བསྐུལ་ལྕག་འདྲ་བོ་ཞིག་བཏང་ནས། དེ་འདྲ་བའི་ཐུགས་རྒྱུད་བསྐུལ་བ་ལ་བརྟེན་ནས། མདུན་བསྐྱེད་ཀྱི་རྟ་མགྲིན་གྱི་ཐུགས་ཀ་དང་། ད་ག་ནང་བཞིན་གྱི་སྐྱབས་ཡུལ་གཞན་དང་གཞན་གྱི་ཐུགས་ཀ་ནས། དོན་ལ་ཡང་ཐུགས་གཉིས་སུ་མེད་པའི་ཡེ་ཤེས། ཁོང་རྣམ་པ་ཚོ་གི་མཁྱེན་པ་ཡིན་པ་གང་ཤེས་ལ་ཡ། རྣམ་པ་དེ་བཟོ་ལྟ་དེ་དཔལ་རྟ་མགྲིན་གསང་སྒྲུབ་ཀྱི་སྐུ་མདོག་ད་སྐུ་རྟ་མགྲིན་དམར་པོ་ཞིག་བསམ་བཏང་རེད་བ། རྟ་མགྲིན་དེ་འདྲ་བའི་གསང་སྒྲུབ་སྐུ་ཆེན་པོ། ད་འབྲིང་ང་ཆུང་ང་དེ་འདྲ་གི་དཔག་ཏུ་མེད་པ་ཅིག་གི་རྣམ་པ་ལ་ཡ་ཚུར་བྱུང་ནས། ཚུར་ཕེབས་ནས་ཨ་ནི་ཁྱེད་རང་ཚོ་གི་ཕྱོགས་ལ་ཡར་བྱོན་ནས། ཁྱེད་རང་ཚོ་གི་ལུས་ལ་ཡར་ཆར་པ་ཆེན་པོ་བབས་པ་བཞིན་དུ་ལུས་ལ་མར་ཞུགས། ཕོག། དེ་ནས་མར་ལུས་ནང་ལ་ཐིམ། འོ་ཡ་དེ་འདྲ་ཅིག་གྱུར་པའི་མོས་པ་མཛོད། མོས་པ་མཛོད། སློབ་དཔོན་ མདུན་གྱི་ཐུགས་ཀ་ནས་འོད་ཟེར་འཕྲོས་མདུན་བསྐྱེད་དང་། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱི་ཐུགས་ཀར་ཕོག་པས་ཐུགས་རྒྱུད་བསྐུལ། ཐུགས་ཀ་ནས་ཐུགས་གཉིས་སུ་མེད་པའི་ཡེ་ཤེས་ཡིན་པ་ལ་རྣམ་པ་རྟ་མགྲིན་གྱི་སྐུ་ཆེ་ཆུང་དཔག་ཏུ་མེད་པ་སྤྱན་དྲངས། ཁྱེད་རང་རྣམས་ཀྱི་ལུས་ལ་ཆར་ཆེན་པོ་བབས་པ་བཞིན་དུ་སིབ་སིབ་ཐིམ་པའི་མོས་པ་མཛོད། ཨོཾ་ཧྲཱིཿ་པདྨེ་ཏ་ཏྲེ་བཛྲ་ཏུཏྟཱ་ཧ་ཡ་གྲྀ་ཝ་ཧུ་ལུ་ཧུ་ལུ། ཨོཾ་ཧྲཱིཿ་པདྨེ་ཏ་ཏྲེ་བཛྲ་ཏུཏྟཱ་ཧ་ཡ་གྲྀ་ཝ་ཧུ་ལུ། ཨོཾ་ཧྲཱིཿ་པདྨེ་ཏ་ཏྲེ་བཛྲ་ཏུཏྟཱ་ཧ་ཡ་གྲྀ་ཝ་ཧུ་ལུ་ཧུ་ལུ། ཨོཾ་བཛྲ་ཧོཾ་པཾ་ཧོཿ། འོ་ཡ། དེའི་རྗེས་ད་དེའི་རྗེས་ལ་ཡ། དབང་བཞི་བྱིན་རླབས་ཀྱི་ཚུལ་དུ་ལེན་པ་ད། དབང་དངོས་གཞི་ལེན་ཡ་གང་ཡོད་མ་རེད། རྗེས་གནང་དང་དེ་ཚོ་ལ་ཡ་དབང་སྤྱིར་བཏང་ང་ཚོ་བླ་མེད་དང་དེ་ཚོ་ལ་ཡ་དབང་བཞི་ཟེར་ཞིག་ཡོད་རེད། བུམ་པའི་དབང་། རེད་བ། གསང་བའི་དབང་། ཤེས་རབ་ཡེ་ཤེས་ཀྱི་དབང་། ཚིག་གི་དབང་ཟེར་ནས་དབང་བཞི་དེ་འདྲ་ཡོད་པ་རེད། བུམ་པའི་དབང་ལ་སོགས་པ་དེ་འདྲ་ཞུ་དུས་གཙོ་བོ་དེ། ཨ་ནི། བླ་མེད་ཀྱི་ལམ་སྒོམ་ཡག་བསྐྱེད་རིམ་ཟེར་ཡག་སྒོམ་པ་ལ་དབང་བའི་ཆེད་དུ་བུམ་པའི་དབང་ཞུ་ཡག་དང་འདི་འདྲ་ཡིན་པ་དང་། ཨ་ནི་རང་གི་ལུས་ཀྱི་དྲི་མ་ལ་སོགས་པ་སྦྱང་ཡག་སྤྱིར་བཏང་དབང་དངོས་གཞི་དེ་ཞུ་གི་ཡོད་རེད་ད། འདི་ནས་གསང་བའི་དབང་དང་ཤེས་རབ་ཡེ་ཤེས་ཀྱི་དབང་དང་ཚིག་དབང་ཟེར་ཡག་དེ་རྫོགས་པའི་རིམ་པའི་ལམ་དེ་ལ་རིམ་པ་ཁ་ཤས་ཡོད་པའི་ནང་ནས་སྒྱུ་ལུས་ཡན་ཆད་སྒོམ་པ་དབང་བར་བྱེད་ཡག་དེ་གསང་དབང་། ཤེས་རབ་ཡེ་ཤེས་ཀྱི་དབང་སྒོམ་པར་བྱ་བ་ལ་ད། ཚིག་དབང་ལ་སོགས་ག་རེ་ཟེར། ཤེར་དབང་ལ་སོགས་པ་དང་ད་འདི་འདྲ་ཡིན་པ་རེད། ཨ་ནི། མདོར་བསྡུས་པ་ཡིན་ན་ཟུང་འཇུག་སྒོམ་པ་བྱེད་པ་ལ་ཚིག་དབང་ལ་སོགས་པ་འདི་འདྲ་བྱས། ད་དབང་དངོས་གཞི་གི་སྐད་ཆ་འདི་འདྲ་ཡིན་པ་རེད། ཨ་ནི། ད་ཡིན་ན་ཡང་། རྗེས་གནང་དང་འདི་ཚོའི་སྐབས་ལ་དབང་དངོས་གཞི་ཟེར་མཁན་ཡོད་མ་རེད། ཡིན་ནའི་དབང་བཞི་བྱིན་རླབས་ཀྱི་ཚུལ་དུ་ལེན་ས་ཅིག་འདི་འདྲ་ཡོད་པ་རེད། དེ་ཡིན་དུས་ད་འདི་ནས་མར་དབང་བཞི་བྱིན་རླབས་ཀྱི་ཚུལ་དུ་འབུལ་བར་བྱེད་པ་ཡིན་པས་དེ་ཡང་གསན་པར་ཞུ། ད་དང་པོ་བུམ་དབང་བྱིན་རླབས་ཀྱི་ཚུལ་དུ་ལེན་པ་རེད། འོ་ཡ། ད་དེ་ཡིན་དུས་སློབ་དཔོན་གྱི་དཔྲལ་བ་ལས་ཨོཾ་དཀར་པོ། སློབ་དཔོན་གྱི་དཔྲལ་བའི་ཨོཾ་དཀར་པོ་དེ་ལས། ཡང་། རྟ་མགྲིན་དཀར་པོ་སྐུ་མདོག་དཀར་པོ་ཅན་འདི་འདྲ་ཅིག་འཕྲོས། ཨ་ནི་རྟ་མགྲིན་དཀར་པོ་སྐུ་མདོག་དཀར་པོ་འདི་འདྲ་ཅིག་བྱུང་ནས། ཁྱེད་རང་ཚོ་གི་དཔྲལ་བ་ལ་ཨོཾ་ཅིག་གསལ་བཏབ་ནས་ཨོཾ་དེ་ལ་ཡ་ཅིག་ཐིམ་པའི་མོས་པ་གནང་ཤོག་ཨ། ཨོཾ་ཧྲཱིཿ་པདྨེ་ཏ་ཏྲེ་བཛྲ་ཏུཏྟཱ་ཧ་ཡ་གྲྀ་ཝ་ཧུ་ལུ་ཧུ་ལུ། ཨོཾ་ཧྲཱིཿ་པདྨེ་ཏ་ཏྲེ་བཛྲ་ཏུཏྟཱ་ཧ་ཡ་གྲྀ་ཝ། ཨོཾ་ཧྲཱིཿ་པདྨེ་ཏ་ཏྲེ་བཛྲ་ཏུཏྟཱ་ཧ་ཡ་གྲྀ་ཝ་ཧུ་ལུ་ཧུ་ལུ། ཧོཾ་ཕཊ། ཡ། ད་འདི་བུམ་དབང་བྱིན་རླབས་ཀྱི་ཚུལ་དུ་ལེན་པ། ད་འདི་མར་བསྡུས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 ་རྐྱང་རྐྱང་རེད། བུམ་དབང་བྱིན་རླབས་ཀྱི་ལེན་པ་བྱས། དེ་འདྲ་བའི་བུམ་དབང་བྱིན་རླབས་ཀྱི་ཚུལ་དུ་ཐོབ་པ་དེ་ལ་བརྟེན་ནས། སོ་སོ་རང་ཉིད་ཀྱི་ལུས་ཀྱི་སྐྱོན་ལ་སོགས་པ་དང་། ཨ་ནི་ཅིག་ལུས་ཀྱི་བར་ཆད་ལ་སོགས་པ་དེ་ཚོ་ཕར་བྱང་སོང་བསམ་པ་དང་། འོ་ཡ། ད་དེ་འདྲ་ཅིག་དགོངས་པ་བཞེས་ཨ། ཡང་སློབ་དཔོན་གྱི་མགྲིན་པ་ལས། མགྲིན་པ་ཟེར་ནས་མིད་པ་རེད་བ། མགྲིན་པ་ལས། མགྲིན་པ་ལས་ཡི་གེ་ཨ་དམར་པོ་ཅིག་འདུག་བྱས། འོ་ཡ། དེ་འདྲ་བའི་ཨ་དམར་པོ་དེ་ལས་ཨ་ནི་རྟ་མགྲིན་ཡང་སྐུ་མདོག་དམར་པོ་ཡིན་བསྟན་རྒྱུ་དེ་འདྲ་ཅིག་འཕྲོས། ཁྱེད་རང་ཚོ་གི་མགྲིན་པ་ལ་ཡ་ཨ་ཡིག་དམར་པོ་ཅིག་གསལ་བཏབ་ནས། དེ་འདྲ་བའི་ཨ་ཡིག་དམར་པོ་དེ་ལ་རྟ་མགྲིན་སློབ་དཔོན་གྱི་མགྲིན་པ་ནས་བྱུང་བ་དེ་ཚོ་ཁྱེད་རང་ཚོ་གི་མགྲིན་པའི་ཨ་ལ་ཐིམ་སོང་བསམ་པའི་མོས་པ་གནང་ཤོག་ཨ། ཡང་སློབ་དཔོན་གྱི་མགྲིན་པའི་ཨ་ལས་རྟ་མགྲིན་དམར་པོ་འཕྲོས་ཏེ་སློབ་མའི་མགྲིན་པའི་ཨ་ལ་ཐིམ་པས། ཁྱེད་རྣམ་པའི་མགྲིན་པའི་ཨ་ལ་ཐིམ་པའི་མོས་པ་མཛོད། ཨོཾ་ཧྲཱིཿ་པདྨེ་ཏ་ཏྲེ་བཛྲ་ཏུཏྟཱ་ཧ་ཡ་གྲྀ་ཝ་ཧུ་ལུ་ཧུ་ལུ། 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 ཧོཾ་ཕཊ། འོ་ཡ། ད་འདི་གི་གསང་དབང་ཐོབ། གསང་དབང་ཐོབ་པ་དེ་ཡི་སྟེང་སོ་སོའི་ངག་གི་ཨ་ནི་སྐྱོན་དང་འགལ་རྐྱེན་ལ་སོགས་པ་བྱང་སོང་བསམ་པ་བྱེད་བྱས། ནས་དེ་དང་མཉམ་དུ། དཔལ་རྟ་མགྲིན་གྱི་ངག་གི་བྱིན་རླབས། གསུང་གི་བྱིན་རླབས་ཐོབ་སོང་བསམ་པ་དང་། ད་གིན་ལུས་ཀྱི་བུམ་དབང་བསྐུར་བའི་སྐབས་ལ་རྟ་མགྲིན་གྱི་ད་ལུས་སྐུ་ཡི་བྱིན་རླབས་ལ་སོགས་པ་ཐོབ་སོང་བསམ་པ་ཡིན་ད། ད་དེའི་རྗེས་ལ་ཡང་ཤེར་དབང་བྱིན་རླབས་ཀྱི་ཚུལ་དུ་ལེན་པ་དེ། དེ་ཡང་གསན་པར་ཞུ། ད་སློབ་དཔོན་གྱི་ཐུགས་ཀ་ནས་ཧཱུྃ་སྔོན་པོ་ཅིག་བྱས། ཧཱུྃ་སྔོན་པོ་དེ་ལས་ཡང་ཧཱུྃ་སྔོ་ནག་དེ་ལས་རྟ་མགྲིན་སྔོ་ནག་མཐིང་ག་དེ་འདྲའི་སྤྲོས། ཨ་ནི་ཁྱེད་རང་ཚོ་གི་སྙིང་ག་ལ་ཧཱུྃ་སྔོ་ནག་ཅིག་གསལ་བཏབ་ནས་དེ་ལ་ཡང་སློབ་དཔོན་གྱི་ཐུགས་ཀ་ནས་སྤྲོས་པའི་རྟ་མགྲིན་དེ་ཐིམ་སོང་བསམ་པ་ཅིག་དགོངས་པ་བཞེས་ཨ། སློབ་དཔོན་གྱི་ཐུགས་ཀ་ནས་ཧཱུྃ་ཡིག་ལས་རྟ་མགྲིན་མཐིང་ག་སྤྲོས་ཏེ་སློབ་མའི་ཐུགས་ཀའི་ཧཱུྃ་ལ་ཐིམ་པའི་མོས་པ་མཛོད། ཨོཾ་ཧྲཱིཿ་པདྨེ་ཏྲ་རེ་བཛྲ་ཏྲཱུ་ཏྲ་ཧ་ཡ་ཏྲ་ཨོ་ལོ་ལོ། ཨོཾ་ཧྲཱིཿ་པདྨེ་ཏྲ་རེ་བཛྲ་ཏྲཱུ་ཏྲ་ཧ་ཡ་ཏྲ་ཨོ་ལོ་ལོ། ཨོཾ་ཧྲཱིཿ་པདྨེ་ཏྲ་རེ་བཛྲ་ཏྲཱུ་ཏྲ་ཨོ་ལོ་ལོ་ཧཱུྃ་ཕཊ། ད་དེ་གི་སོ་སོའི་ཡིད་ཀྱི་དྲི་མ་ལ་སོགས་པ་ཕར་སྦྱངས་སོང་བསམ་པ་བྱས། ཨ་ནི་དཔལ་རྟ་མགྲིན་གྱི་ཐུགས་ཀྱི་བྱིན་རླབས་ལ་སོགས་པ་ཞུགས་སོང་བསམ་པ་དང་། ཨ་ནི་ཅིག་རང་གི་སེམས་ལ་ཡ་ཅིག་བར་ཆད་སེམས་པ་མ་སྐྱིད་པ་ལ་སོགས་པ་ཅིག་སེམས་ཀྱི་ན་ཚ་ལ་སོགས་པ་དེ་ཚོ་བྱང་སོང་བསམ་པ་དང་། རྟ་མགྲིན་གྱི་ཐུགས་ཀྱི་བྱིན་རླབས་རྒྱུད་ལ་ཞུགས་སོང་བསམ་པའི་དགོངས་པ་བཞེས་ཨ། དེའི་སྒང་ལ་སོ་སོའི་སེམས་འདུལ་ཡག་གི་འགལ་རྐྱེན། ཆོས་སྒྲུབ་ཡག་གི་འགལ་རྐྱེན་དེ་ཚོ་ཡང་ཕར་བྱང་སོང་བསམ་པ་བྱས། འོ་ཡ། ད་དེ་ནས་སློབ་དཔོན་གྱི་ལྟེ་བ་ནས་ཨ་ནི་རྟ་མགྲིན་སྐུ་ཁ་དོག་སྣ་ཚོགས་པ་དཀར་པོ་སེར་པོ་དམར་པོ་ལ་སོགས་པ་དང་དཀར་སེར་དམར་ལྗང་ལ་སོགས་པ་རྟ་མགྲིན་ཁ་དོག་སྣ་ཚོགས་པ་ཅིག་བྱུང་། ཁྱེད་རང་ཚོ་གི་ལྟེ་བ་ལ་ཡར་ཐིམ་སོང་བསམ་པའི་དགོངས་པ་བཞེས། འོ་ཡ། སློབ་དཔོན་གྱི་ལྟེ་བ་ནས་རྟ་མགྲིན་ཁ་དོག་སྣ་ཚོགས་པ་འཕྲོས་པས་སློབ་མའི་ལྟེ་བ་ལ་ཐིམ་པའི་མོས་པ་མཛོད། ཨོཾ་ཧྲཱིཿ་པདྨེ་ཏྲ་རེ་བཛྲ་ཏྲཱུ་ཏྲ་ཧ་ཡ་ཏྲ་ཨོ་ལོ་ཧཱུྃ། ཨོཾ་ཧྲཱིཿ་པདྨེ་ཏྲ་རེ་བཛྲ་ཏྲཱུ་ཏྲ་ཧ་ཡ་ཏྲ། ཨོཾ་ཧྲཱིཿ་པདྨེ་ཏྲ་རེ་བཛྲ་ཏྲཱུ་ཏྲ་ཧ་ཡ་ཏྲ་ཨོ་ལོ་ཧོ་ལོ་ཧཱུྃ་ཕཊ། འོ་ཡ། ད་འདི་གི་ཚིག་དབང་བྱིན་རླབས་ཀྱི་ཚུལ་དུ་ཐོབ་པ་དེ་བྱས། ད་གིན་སྒང་ལ་ཡ་བུམ་དབང་གི་ད་བུམ་དབང་གསང་དབང་ཤེར་དབང་བྱིན་རླབས་ཀྱི་གསུམ་གྱི་ཐོབ་པ་དེ་གི་ལུས་ཀྱི་དྲི་མ། ངག་གི་དྲི་མ། ཡིད་ཀྱི་དྲི་མ། དྲི་མ་གསུམ་སོ་སོ་ནས་སྦྱང་ཡ་བྱས། ད་དེ་འདྲ་བའི་ཚིག་དབང་བྱིན་རླབས་ཀྱི་ཚུལ་གྱིས་ཐོབ་པ་དེ་གིས་ཨ་ནི་དུག་གསུམ་དེ་དག་གིས་བཞག་པའི་བག་ཆགས་དང་བཅས་པ། ནུས་པ་དང་བཅས་པ་དེ་ཐམས་ཅད་ཕར་བྱང་སོང་བསམ་པ་དང་། དེ་བཞིན་དུ་ཨ་ནི་རྟ་མགྲིན་ལྷ་ཚོགས་དེ་དག་གི་སྐུ་གསུང་ཐུགས་གསུམ་གྱི་བྱིན་རླབས་ཅིག་ཅར་དུ་ཐོབ་སོང་བསམ་པ་དང་། འོ་འདི་འདྲའི་དགོངས་པ་བཞེས་ཡིན་ད། ཡ། ད་འདིའི་རྗེས་ལ་ཡ་ཨ་ནི་བཟླས་ལུང་ཡིན་པ་རེད། སློབ་དཔོན་གྱི་ཐུགས་ཀ་ནས་སློབ་དཔོན་ཐུགས་ཀའི་ཧྲཱིཿ་ཡིག་དེ་ལས་འོད་ཟེར་འཕྲོས་ནས་ཡང་མདུན་དུ་བསྐྱེད་པའི་དཔལ་རྟ་མགྲིན་ཕོག་དཔལ་རྟ་མགྲིན་ཐུགས་རྒྱུད་བསྐུལ། འོ་ཡ། འདི་ཐུགས་རྒྱུད་བསྐུལ་ནས་མདུན་དུ་དཔལ་རྟ་མགྲིན་གྱི་ཐུགས་ཀ་ལ་ཡ་ཧྲཱིཿ་ཡིག་ཧྲཱིཿ་ཡིག་གི་མཐའ་ལ་ཡ་ཨོཾ་པདྨེ་ཏྲ་རེ་བཛྲ་ཏྲཱུ་ཏྲ་ཧུ་ལུ་ཧ་ཡ་གྲྀ་ཝ་ཧུ་ལུ་ཧུ་ལུ་ཧཱུྃ་ཕཊ་ཟེར་ཡ་གི་སྔགས་ཀྱི་ཕྲེང་བ་དམར་པོ་ཅིག་གིས་བསྐོར་བ་ཞིག་བྱས། དེ་འདྲ་བའི་བསྐོར་བ་དེ་ལས་གཉིས་པ་ཞིག་དེ་འདྲ་པོ་ཅིག་གཉིས་པ་ཅིག་རང་འདྲ་གཉིས་པ་ཅིག་བྱུང་ནས། འོ་ཡ། ད་ཁྱེད་རང་ཚོའི་ཕྱོགས་ལ་འདུག་སྔགས་ཀྱི་ཕྲེང་བ་བྱུང་ནས་ཁྱེད་རང་ཚོ་གི་ཞལ་ནས་མར་ཞུགས། ཁྱེད་རང་ཚོའི་ཐུགས་ཀ་ལ་ཡ་སྙིང་ག་ལ་ཡ་ཉི་མའི་གདན་ཅིག་བྱས། ཉི་མའི་གདན་གྱི་སྟེང་དུ་ཧྲཱིཿ་དམར་པོ་ཞིག་ཡར་ལངས་སྟབས་ཡོད་པ་བྱས། དེའི་མཐའ་ལ་ཡ་ཨོཾ་ཧྲཱིཿ་པདྨེ་ཏྲ་རེ་བཛྲ་ཏྲཱུ་ཏྲ་ཧ་ཡ་གྲྀ་ཝ་ཧུ་ལུ་ཧུ་ལུ་ཧཱུྃ་ཕཊ་ཟེར་གྱི་དེ་འདྲའི་གི་སྔགས་ཀྱི་ཕྲེང་བ་བསྐོར་བ་ཅིག་གསལ་བཏབ་ནས་དེ་ལ་ཡ་ཐིམ་སོང་བསམ་པ་ཅིག་དགོངས་པ་བཞེས་ཨ། འོ་ཡ། ད་འདི་རྗེས་ཟློས་གནང་ཤོག་བཟླས་ལུང་ཡིན་ད། ནམ་རྒྱུན་རྟ་མགྲིན་ཡང་གསང་ལ་སོགས་པ་ད་འདི་ལ་ཡ་ཨོཾ་ཧྲཱིཿ་བཛྲ་ཏྲཱུ་ཏྲ་ཧ་ཡ་གྲྀ་ཝ་ཧུ་ལུ་ཧུ་ལུ་ཧཱུྃ་ཕཊ་ཟེར་བཞིན་པ་སྔགས་འདི་ཚང་མས་མཁྱེན་གྱི་རེད། ད་འདི་ལ་ཡ་སྣོན་པ་རེ་ཞིག་བལྟས་ཟེར་ཞེས་ཨོཾ་ཧྲཱིཿ་པདྨེ་ཏྲ་རེ་བཛྲ་ཏྲཱུ་ཏྲ་ཧ་ཡ་གྲྀ་ཝ་ཧུ་ལུ་ཧུ་ལུ་ཧཱུྃ་ཕཊ་ཟེར་བ། ནམ་རྒྱུན་ཨོཾ་ཧྲཱིཿ་བཛྲ་ཏྲཱུ་ཏྲ་ཧ་ཡ་གྲྀ་ཝ་ཧུ་ལུ་ཧུ་ལུ་ཧཱུྃ་ཕཊ། རྟ་མགྲིན་གསང་སྒྲུབ་འདི་ལ་ཨོཾ་ཧྲཱིཿ་པདྨེ་ཏྲ་རེ་སྣོན་པ་དེ་རེད། པདྨེ་ཏྲ་རེ་བཛྲ་ཏྲཱུ་ཏྲ་ཧ་ཡ་གྲྀ་ཝ་ཧུ་ལུ་ཧུ་ལུ་ཧཱུྃ་ཕཊ་ཟེར་རེད། འོ་ཡ། ད་འདི་རྗེས་ཟློས་གནང་ཤོག་ཨོཾ་ཧྲཱིཿ་པདྨེ་ཏྲ་རེ་བཛྲ་ཏྲཱུ་ཏྲ་ཧ་ཡ་གྲྀ་ཝ་ཧུ་ལུ་ཧུ་ལུ་ཧཱུྃ་ཕཊ། ཨོཾ་ཧྲཱིཿ་པདྨེ་ཏྲ་རེ་བཛྲ་ཏྲཱུ་ཏྲ་ཧ་ཡ་གྲྀ་ཝ་ག་རུ་ཧུ་ལུ་ཧུ་ལུ་ཧཱུྃ་ཕཊ། ཨོཾ་ཧྲཱིཿ་པདྨེ་ཏྲ་རེ་བཛྲ་ཏྲཱུ་ཏྲ་ཧ་ཡ་གྲྀ་ཝ་ཧུ་ལུ་ཧུ་ལུ་ཧཱུྃ་ཕཊ། ད་དེ་ནས་ཁ་ཤས་ཀྱིས་འདི་ལ་ཧྲཱིཿ་པདྨེ་ཏྲ་རེ་བཛྲ་ཏྲཱུ་ཏྲ་ཧ་ཡ་གྲྀ་ཝ་ཟེར་གྱི་འདུག་གྲྀ་ཝ། ཁ་ཤས་ཀྱིས་གྲྀ་ཝ་ཟེར་གྱི་འདུག་ད་དེ་གསུང་སྟངས་ཁ་ཤས་གསུང་སྟངས་རེ་རེད། ད་དངོས་གནས་བྱས་ན་གྲྀ་ཝ་མིན་འགྲོ། ད་ཁ་ཤས་ཧྲཱིཿ་པདྨེ་ཏྲ་རེ་བཛྲ་ཏྲཱུ་ཏྲ་ཧ་ཡ་གྲྀ་ཝ་ཧུ་ལུ་ཧུ་ལུ། ཁ་ཤས་གྲྀ་ཝ་གསུང་གི་རེད། ད་འདུག་སེ་བྱས། འདི་རྗེས་ཟློས་བྱས། ད་དེ་ནས་འདི་གསུང་རིང་ང་ཞིག་འདུག་དེ་རྗེས་ཟློས་ཅིག་གནང་ཤོག་ཨ། ཨོཾ་ཧྲཱིཿ་པདྨེ་ཏྲ་རེ་བཛྲ་ཏྲཱུ་ཏྲ་ཧ་ཡ་གྲྀ་ཝ་ཧུ་ལུ་ཧུ་ལུ་ཧཱུྃ་ཕཊ། ཁཾ་རཀྵ་ས་མ་ཡ་ཙ། ཁཾ་རཀྵ་ས་མ་ཡ་བྷྱོ། ཁཾ་རཀྵ་ས་མ་ཡ་ཟློག་ཁཾ་རཀྵ་ས་མ་ཡ་གཏུབ། ཁཾ་རཀྵ་ས་མ་ཡ་བྱེར། ཁཾ་རཀྵ་ ས་མ་ཡ་སྦས། ཁམས་ར་ཁྱ། ས་མ་ཡ་སྦུས། ཁམས་ར་ཁྱ། ས་མ་ཡ། སྦས་སྦུས། ཕས་ཡ། འབྱུང་པོ་མ་ར་ཡ། ཛ་ཛ། ཨོཾ་ཧྲཱིཿ་པདྨེ་ཏ་ཏྲེ། བཛྲ་ཀྲོ་དྷ། ཧ་ཡ་གྲཱི་བ། ཧུ་ལུ་ཧུ་ལུ། ཧཱུྃ་ཕཊ། ཨོཾ་བཛྲ། མདུན་ཕྱོགས། ཏིང་ངེ་ཛ་ཛ། ས་མ་ཡ་དམ། ཡ་ད་འདི་གཅིག་གིས་བྲིས་པ་བྱས། འོ་ཡ་སྔགས་ཀྱིས་བྱིན་གྱིས་བརླབ་བོ། ད་འདི་ཚར་བ་བྱས། ད་འདིའི་རྗེས་ལ་གཏོར་དབང་དེ་བྱིན་ད། གཏོར་མ་དེ་ནང་ཕེབས་ཤོག་ཡ། ཡ་ད་འདི་གཏོར་མ་འདི་དཔལ་རྟ་མགྲིན་གསང་སྒྲུབ་དངོས་ཡིན་བསམ་པ་ཅིག་དགོངས་པ་བཞེས་ཨ། གཏོར་མ་འདི་ཉིད་དཔལ་རྟ་མགྲིན་དངོས་སུ་མོས་ལ། དེ་ལ་མོས་གུས་གདུང་ཤུགས་དུང་དུང་བ་བྱས་པས་ཁྱེད་རྣམས་ཀྱི་སྤྱི་བོར་བྱོན། རྒྱུད་བྱིན་གྱིས་བརླབས་པ་ཡིན་སྙམ་པའི་མོས་པ་མཛོད། རྗེ་བཙུན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་ཀྱིས་བྱིན་གྱིས་རློབས་ཤིག་ཁྱད་པར་དཔལ་རྟ་མགྲིན་ལྷ་ཚོགས་འཁོར་དང་བཅས་པ་རྣམས་ཀྱིས་བྱིན་གྱིས་རློབས་ཤིག་ཁྱེད་རྣམས་ལ་མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་སྐྱོབ་པའི་ནུས་མཐུ་བསམ་གྱིས་མི་ཁྱབ་པ་མངའ་བ་ལགས་པ། སློབ་མ་འདི་རྣམས་ཀྱི་ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ་སོགས་འགལ་རྐྱེན་ཕྱི་ནང་བར་ཆད་ཐམས་ཅད་ཞི་བ་དང་། མཐུན་རྐྱེན་ཚེ་དང་བསོད་ནམས་དཔལ་འབྱོར་ཕུན་སུམ་ཚོགས་པ་ཐམས་ཅད་འཕེལ་ཞིང་རྒྱས་པ་དང་། མཆོག་དང་ཐུན་མོང་གི་དངོས་གྲུབ་ཐམས་ཅད་མྱུར་བ་མྱུར་དུ་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། འོ་ཡ་ད་འདི་གི་འདི་འདྲ་བའི་གཏོར་མ་དཔལ་རྟ་མགྲིན་དུ་གསལ་བ་འདི། ད་འདུག་འདིའི་ཐོག་ནས་བྱིན་གྱིས་བརླབས་པ་ལ་བརྟེན་ནས་འདི་འདྲ་བའི་རྟ་མགྲིན་དངོས་སུ་ཁྱེད་རང་ཚོ་གི་སྤྱི་བོ་ལ་བྱོན། ཨ་ནི་ཁྱེད་རང་ཚོ་ལ་མར་ཞུགས་ནས་སྤྱི་བོ་ནས་མར་ཞུགས། རང་གི་ལུས་ལ་མར་ཐིམ་ནས་དེ་ཐིམ་པ་དེ་གི་སྟེང་ནས་ཁྱེད་རང་ཚོ་གི་ལུས་ངག་ཡིད་གསུམ་དེ་ལ་དཔལ་རྟ་མགྲིན་གྱིས་བྱིན་གྱིས་བརླབས། བྱིན་གྱིས་བརླབས་པ་ཙམ་དུ་མ་ཟད་པས། དཔལ་རྟ་མགྲིན་གྱི་ལུས་ངག་ཡིད་གསུམ་དང་སོ་སོ་རང་ཉིད་ཀྱི་མདོར་བསྡུ་བ་ཡིན་ན་ད་ལུས་ངག་ཡིད་གསུམ་ལ་སོགས་པ་དབྱེ་བ་མེད་པ་འདྲ་བོ་ཅིག་མི་འབྲལ་བ་འདྲ་བོ་ཅིག་གྱུར་སོང་བསམ་པའི་དགོངས་པ་བཞེས་ཡིན་ད། འོ་ཡ་ད་འདི་ཡན་གྱི་འདི་རེད་ག་རེ་ཟ། རྟ་མགྲིན་ཡང་གསང་སྒྲུབ་ཀྱི་རྗེས་གནང་དུ་འབུལ་ཟིན་པ་ཡིན། ད་ད་ལྟ་དེ་རྗེས་གནང་འབུལ་ཡ་དེ་རིན་འབྱུང་བརྒྱ་རྩ་བྱས་ནས་དེ་འདྲ་བའི་རྗེས་གནང་གི་རིགས་མང་པོ་ཅིག་ལྷན་ཅིག་ཏུ་བསྒྲིགས་བཞག་མགྱོགས་ཀྱི་ཆོས་སྐོར་རྩ་ཆེན་པོ་ཞེ་པོ་ཅིག་ཡོད་རེད། འདི་ང་རང་ཡིན་པ་ཡིན་ན་ཡང་འདིའི་ཐོག་ནས་ཐོབ་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཆོ་ག་ཡིན་ན་ཡང་ད་ད་ལྟ་དེ་རྗེས་གནང་བསྐུར་ཡག་གི་ཆོ་ག་འདིའི་ཐོག་ནས་ཐོབ་ཡོད་རེད། དེ་ཡིན་དུས་རིན་འབྱུང་བརྒྱ་རྩའི་ནང་ལ་ཡོད་པའི་དེའི་ཐོག་ནས་མར་འབུལ་བ་ཡིན། དེ་བྱས་དེ་ཡིན་དུས་ད་ད་ལྟ་རྟ་མགྲིན་གསང་སྒྲུབ་ཀྱི་རྗེས་གནང་རིན་འབྱུང་བརྒྱ་རྩའི་ཐོག་ནས་ཞུ་ས་དེ། ད་ལྟ་སེ་ར་སྨད་ཀྱི་ད་ཞི་བར་གཤེགས་པ་སྐྱབས་རྗེ་དག་པ་རིན་པོ་ཆེ་བྱས་ནས་པའི་མཁན་ཟུར་བསམ་གྱིས་མི་ཁྱབ་པའི་སྐྱེས་བུ་དམ་པ་ཞིག་ཡོད་རེད། ཉམས་ལེན་པ། ཁོང་གི་སྐུ་མདུན་ནས་ངས་དེ་ཞུས་པ་རེད། ད་དེ་ཞུས་པའི་སྐབས་ལ་ཡ་ད་གཙོ་བོ་སྔོན་མ་ད་ལྟ་བླ་མ་ཁ་ཤས་ད་གང་ཚ་གླིང་རིན་པོ་ཆེ་ད་ང་ཚོ་བླ་མ་གཉིས་ཁ་ཤས་ཤིག་གཉིས་གསུམ་ཞིག་ལ་རྒྱལ་བ་ཡིད་བཞིན་ནོར་བུ་གིས་ད་རིན་པོ་ཆེ་ལ་མར་བཀའ་གནང་ནས་ཨ་ནི་པས་ད་གླིང་རིན་པོ་ཆེ་རེད། གླིང་རིན་པོ་ཆེ་རེད། ང་ཚོ་གྲས་ཁ་ཤས་བླ་མ་ཁ་ཤས་ཤོར་དེ་ཚོ་ལ་མར་གནང་ཤོག་བྱས་ནས་སྐྱབས་རྗེ་དག་པ་རིན་པོ་ཆེ་ལ་མར་རྒྱལ་བ་རིན་པོ་ཆེ་རང་གིས་བཀའ་གནང་། ང་ཚོ་ལ་ཡིན་ན་ཡང་དག་པ་རིན་པོ་ཆེའི་སྐུ་མདུན་ནས་རིན་འབྱུང་བརྒྱ་རྩ་ཞུས་བྱས་ནས་བཀའ་ཕེབས་ནས་དེ་འདྲའི་ཅིག་གི་ཐོག་ནས་ད་གཅིག་ནས་རྒྱལ་བ་རིན་པོ་ཆེ་གི་ད་ཐུགས་རྗེ་བཀའ་དྲིན་ཞུ་ནའི་འདྲ་བྱིན་གྱིས་བརླབས་པ་ཟེར་ནའི་འདྲ་འདི་འདྲའི་ཅིག་གི་ཐོག་ནས་རེད་ལ། ཨ་ནི་ཚོ་ད་ག་ནང་བཞིན་སྐྱབས་རྗེ་དག་པ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རིན་འབྱུང་བརྒྱ་རྩ་ཐོབ་པའི་སྐབས་ལ་ཡ་དེ་མཉམ་དུ་དེ་རྗེས་གནང་དེ་འདུག་སེ་ཐོབ་པ་ཞིག་ཡིན་ཟེར་དེ་ཞུ་ཡ་ཡིན། ད་དེ་འདྲ་ཞིག་མིན་འགྲོ་ས་ཆེ། ཡ་ཡ་ཡ། སྔོན་མ་ང་ཆུང་ཆུང་སྐབས་ལ་ཡ། ང་སྐྱེས་ས་ལྷ་ས་ལ་སྐྱེས་པ་རེད། དེ་བྱས་ཆུང་ཆུང་སྐབས་ལ་ལྷ་ས་གི་ཀུ་རུ་ཟམ་པ་ཟེར་ནས་ཟམ་པ་ཞིག་ཡོད་རེད། དེ་ཟམ་པའི་ཕར་ཕྱོགས་དེ་ལ་ཡ། བུམ་པ་རེད་ཟེར་ནས་ད་ནམ་རྒྱུན་བསང་བཏང་འདི་འདྲ་བྱེད་ཀྱི་རེད། ལྷག་པར་དུ་ལོ་གསར་ཚེས་པ་3་དང་འདི་འདྲ་ལ་ཡ་མི་ཚོ་བསང་བཏང་ག་འགྲོ་ས་དེ་ཡོད་ན་མེད་ན་ཞིག་རེད། འདི་ནས་ང་ཆུང་ཆུང་སྐབས་ད་ལོ་ཕལ་ཆེར་དྲུག་བདུན་ཞིག་མེད་བདུན་ཡིན་གྱི་རེད། ད་འདི་འདྲ་ཞིག་དྲུག་བདུན་ཞིག་སྐབས་ལ་ཡ། དེ་ཕྱིན་དེ་བསང་བཏང་བ་ངས་ཡར་རྒྱུག་མར་རྒྱུག་སྐད་རེ་རྒྱབ་ཅིག་མང་པོ་བྱས། ཨ་ནི་དགོང་དག་ཉལ་བསྡད་དུས། ད་གཉིད་ལམ་ཟེར་ནས་གཉིད་ལམ་ཟེར་མཁན་མ་རེད། ད་ཅིག་གི་སྣང་བ་ལ་ཡ་དཔེ་སྡིག་པ་རང་ཡ་འདྲ་བོ་ཞེ་པོ་མང་པོ་སླེབས་ཀྱི་འདུག་ལས་དེ་ནས་དཔེ་དེ་སྡིག་པ་རང་ཡ་དེ་ཚོ་དཔེ་སྨད་རྐང་པའི་ཕྱོགས་དུ་བ་ནས་མང་པོ་ཡོང་བསྡད་ཡོད། དེ་ནས་ངས་སྐད་རྒྱབ་དེ་དུས་ང་ནང་གི་མཆོད་ཁང་ནང་ཉལ་གྱི་ཡོད་རེད། ངའི་པཱ་ལགས་ཨ་མ་ལགས་བྱས། ང་ཚོའི་ནང་ལ་ཡང་སྤུན་ཀྱག་འགྲོ་དེ་ངའི་སྐུ་ཞབས་ཅིག་ཡོད་རེད། ཁོ་རང་ཡོད་རེད། ཨ་ནི་ཁོ་ཚོ་ཡར་ཡོང་། ངས་སྡིག་པ་རང་ཡང་འདུག་བྱས། ཁོ་ཚོས་ཉེས་ཆད་ཚང་མ་བརྡབ་པ་བཏང་ཅིག་ཞེ་པོ་བྱས། ཨེ་འདོད་ཅིང་གས་ཕེང་ཡང་མ་ཉེ་ཡང་མིག་བཙུམ་མི་འདུག་ཡང་སྡིག་པ་རང་ཡང་ར་བོ་ཡོང་གི་འདུག་རྐང་པ་འདུག་བ་སོར་རྒྱག་གི་ཡོད་པའི་བསམ་བློ་བྱས། ཨ་འདུག་བྱས་ཡང་སྐད་རྒྱབ། སྐུ་ཞབས་འདི་གཅིག་འདུག་བ་འདོན་ཅིག་བྱས། ཨེ་ཞེ་ཞེ་གས་ཕན་སྐད་མི་འདུག་འདི་ནས་འདི་སང་ཉིན་འདུག་བ་བྱས་ནས་ག་ལེ་ག་ལེ་ཐོགས་པ་ཐོན་བྱས། ལྟད་མོ་མན་ཆད་དེ་ལ་ཡ་ད་ཐོགས་པ་འབུར་ཏོག་ཆེན་པོ་ཞེ་པོ་དེ་ནས་ཐོན། རྐང་པའི་མཐིལ་དེ་བ་ཐོན། ད་ལྟ་དེ་བ་རྨ་ཆེ་དེ་དེ་ཡོད་འདི་ཡིན་དུས་གོམ་པ་བརྒྱབ་ནས་རྒྱབ་མ་ཐུབ། སྨན་ཁང་དེ་བ་ཁྲིད་བྱས་ནས་སྨན་ཁང་གིས་ཁྱད་ཕན་ཡ་མི་འདུག་འདི་དུས་བོད་ལྷ་ས་ལ་ཡ་རྩ་བ་ཁོང་ད་ལྟ་དགེ་བཤེས་སེང་གེ་ལགས་ཞུ་བ་ཞིག་ད་བའི་ཞེ་པོ་ཞིག་ཡང་མཁས་གྲུབ་གཉིས་ལྡན་ཞིག་རེད། ཁོང་སོག་རིགས་གང་ཤེས་སོག་པོ་རེད། སྔོན་མ་བོད་ལ་ཡ་59ང་ཚོ་བོད་རང་བཙན་མ་ཤོར་བའི་གོང་ལ་ཡ་སོག་པོའི་ཕྱོགས་ནས་གདན་ས་ཁག་ལ་དཔེ་ཆ་གཟིགས་ག་ཕེབས་ཀྱི་ཡོད་རེད་བ། འོ་འདི་འདྲས་ཅིག་བྱས། ཨ་ནི་ཁོང་བོད་ལ་བཞུགས་ནས་འདི་འདྲས་བྱས། ད་ང་ཡིན་ནའི་ཆུང་ཆུང་སྒང་ལ་དགེ་བཤེས་སེང་གེ་ལགས་མཇལ་ག་འགྲོ་ཡ་དང་དེ་དཔེ་དགའ་བོ་ཡོད། ཁོང་ཡིན་ན་ང་དཔེ་མཉེས་པོ་གནང་གི་རེད། ཡ་པང་ཁ་བཏབ། བྱི་རིལ་གནང་། བསྙེན་པ་གནང་། ང་ག་དུས་ཡིན་ནའི་དགེ་བཤེས་སེང་གེ་ལགས་མཇལ་ལབ་དུས་དཔེ་དགའ་བོ་ཡོད། ངའི་ཡི་གེ་དང་པོ་ང་ཚོ་བོད་ལ་བྱང་ཤིང་བྲིས་ཡ་ཤོར་བ། ཡི་གེ་དང་པོ་དང་པོ་ཁོང་གིས་ང་ཡི་གེ་འདུག་འགོ་བཙུགས་གནང་བསླབས་པ་རེད། ང་ལོ་6འདུག་བ། ཁོང་གི་སྐུ་མདུན་ནས་དགེ་བསྙེན་བསྒྲུབས་པ་རེད། བྱས། རིན་པོ་ཆེ་སྐུ་མདུན་ནས་འདི་བྱས་པ་རེད། རིན་པོ་ཆེ་ང་རྟ་མགྲིན་གྱི་སྔགས་ཀྱི་ལུང་དེ་གནང་སོང་བ། སྔགས་ལུང་གནང་། དེ་བྱས་ནས་ཁྱེད་རང་སོ་སོ་སོའི་སྔགས་འདོན་གསུངས། སྔགས་བགྲངས། དེ་བ་ཆུ་དེ་འདྲ་ལ་ཡ་སྔགས་དེ་བྱས། ཨ་ནི་ཆུ་སོ་སོ་སོ་དེ་བ་རྩ་སྔགས་བྱས་ཆུ་བྱས། དེ་བ་རྨ་དེ་བ་བྱུག་ཟེར་དེ་གསུངས་པ་ནང་ལ་ནང་མི་ལ་སྔགས། ཉི་མ་ཁ་ཤས་ནས་ཐོགས་པ་ཚང་མ་ཡལ་འགྲོ། ག་ལེ་ག་ལེ་གི་ཆགས་སོང་བ། གཞན་ཁྱོན་ནས་ཕན་གྱི་མི་འདུག་བྱས་ཙང་འདི་འདྲའི་འདྲ་བོ་ད་སྤྱིར་བཏང་ནམ་རྒྱུན་གྱི་རྟ་མགྲིན་ཟེར་ཡ་དེ་ཚོ་སྤྱིར་གནོད་པ་ད་ག་འདི་ནང་བཞིན་གྱི་ད་ཅིག་ཀླུ་ཡི་གནོད་པ་ལ་སོགས་པ་དང་ད་འདི་འདྲའི་ལ་ཞེ་པོ་ཅིག་ཕན་པོ་གསུང་གི་ཡོད་རེད་བ། འོ་འདི་འདྲ་ཞིག་ཡིན་པ་རེད། འོ་ཡ་ད་འདུག་སེ་བྱས་ན་བུད་ཟིན་པ་བྱས། ད་གལ་ཆེ་ཤོས་ཁ་སང་ཟླ་བ་ཞུས་པ་ནང་བཞིན་གྱི་ཡི་དམ་རྟ་མགྲིན་གྱི་བྱིན་རླབས་ཞུ་དགོས་ཀྱི་ཡོད་ནའི་རེད་བ། ལྷག་པ་ལྷ་མཆོག་གི་བྱིན་རླབས་ཞུ་དགོས་ཡོད་ནའི་ད་གལ་ཆེ་ཤོས་གཅིག་དེ་སོ་སོའི་ངོས་ནས་ཡིད་ཆེས་དང་དད་པ་རག་ལས་ཀྱི་རེད། དེ་ཙམ་དུ་མ་ཟད་པའི་རྒྱུན་དུ་ནས་སོ་སོའི་ངོས་ནས་ཆོས་དང་མཐུན་པ། དངོས་གནས་མི་ཚེ་བཟང་པོའི་ཐོག་ལ་སྐྱེལ། རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་དང་མཐུན་པ། སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་པ། རེད་བ། འདི་འདྲ་ཞིག་གནང་པ་ཡིན་ན། དེ་ནི་ལྷག་པ་ལྷ་མཆོག་དེ་ཚོ་གི་དངོས་གྲུབ་སྩོལ་གྱི་རེད། བྱིན་རླབས་གནང་གི་རེད་བ། དེ་ཡིན་དུས་ཙམ་པ་ལ་འདུག་གནང་རོགས་བྱེད་ཞེས་ཞུ་ཡ་ཡིན། ད་གལ་ཆེ་ཤོས་གཅིག་དེ་ང་རང་ཚོའི་མི་ལུས་རྩ་ཆེན་པོ་ཞེ་པོ་ཞིག་ཐོབ་བསྡད་ཡོད་རེད། མི་ལུས་ཐོབ་པའི་སྟེང་ལ་ཡ་སངས་རྒྱས་ཀྱི་བསྟན་པ་རྩ་ཆེན་པོ་འདི་འདྲས་ཅིག་མཇལ། མཇལ་བའི་ཐོག་ལ་ཡ་སངས་རྒྱས་ཀྱི་བསྟན་པ་རྩ་ཆེན་པོ་འདི་འདྲས་ཅིག་ང་ཚོ་ལ་ཡ་ལམ་སྟོན་གནང་མཁན་གྱི་དགེ་བའི་བཤེས་གཉེན་བླ་ན་མེད་པ་ད། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་རྒྱལ་བ་ཡིད་བཞིན་ནོར་བུ་འདི་འདྲ་ཅིག་ང་ཚོ་ཞལ་མཇལ་གསུང་ཐོས་བྱུང་ཡ་དངོས་གནས་སྐལ་བ་བཟང་པོ་བྱུང་བ་རེད། འདི་ཡི་ཐོག་ལ་ཡ་སོ་སོའི་ངོས་ནས་ཡིན་ན་ཡང་ཆོས་ལ་ཡ་དོན་གཉེར་ཅིག་སྐྱེས་པ། དད་པ་དང་འདི་འདྲ་ཅིག་ཡོད་པ་དེ་ཡང་ཞེ་དྲག་གི་སྐལ་བ་བཟང་པོ་རེད། ད་འདི་འདྲའི་ཅིག་གི་གོ་སྐབས་རྩ་ཆེན་པོ་དེ་ཡོད་པའི་ཐོག་ལ་ཡ། ད་ང་ཚོ་དངོས་གནས་དྲང་གནས་ཚེ་ཕྱི་མ་ཕན་ཆད། དེ་ནས་ཕར་ཆད་པ་ཡིན་ན་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་འདི་འདྲའི་ཅིག་གི་སྒྲུབ་པའི་གི་ང་རང་ཚོ་ངོས་ནས་གཞི་ཅིག་བསྐྲུན་དགོས་ཡ་དེ། ད་སོ་སོའི་དོན་དག་རེད་ཟེར་བ། དངོས་གནས། གང་ལྟར་ང་རང་ཚོའི་སྐྱེ་བ་འདི་ནས་འདུག་བྱས་ནས་ད་རིང་གི་སྐྱེ་བ་འདི་གཅིག་པོ་མ་རེད། མུ་མཐུད་ནས་སྐྱེ་བ་བླང་དགོས་རེད། རེད་བ། སྐྱེ་བ་བླང་དགོས་དུས་ཙམ་པ་ལ་ཡ་ད། མ་འོངས་པ་ལ་ཡ་ཕན་ཡ་དེ་ག་རེ་ཡོད་རེད་ཟེར་ན། ཚེ་འདི་ལ་ཡ་ཆོས་ཅིག་བསྒྲུབས་ཡོད་ན། ཤེས་རྒྱུད་དེ་ལ་བཟང་པོའི་བག་ཆགས་ཅིག་བཞག་ཡོད་ན། ཆོས་ཀྱི་བག་ཆགས་ཅིག་བཞག་ན། བསོད་ནམས་ཅིག་བསགས་ན། དགེ་བ་ཅིག་བསྒྲུབས་ན་ད་འདི་ཕན་གྱི་རེད་བ། དེ་ཡིན་དུས་རང་དོན་རང་གཅེས་ཀྱི་ཐོག་ནས་ཨ་ནི་གང་ཐུབ་ཀྱིས་དངོས་གནས་ཀྱི་གོ་སྐབས་རྩ་ཆེན་པོ་འདི་ཨ་ནི་ཆུད་ཟོས་དུ་མ་འགྲོ་བ་ཞིག་གནང་རོགས་བྱེད་ཅེས་ཞུ་བ་ཡིན། དལ་འབྱོར་ད་གང་བྱས་དལ་འབྱོར་རྟེན་ནི་རྙེད་པར་ཤིན་ཏུ་དཀའ་ཟེར་ནས་མགོན་པོ་ཀླུ་སྒྲུབ་ཁ་ས་རྒྱལ་སྲས་ཞི་བ་ལྷས་གསུངས་ཡོད་རེད་བ། སྐྱེས་བུའི་དོན་གྲུབ་ཐོབ་པར་འགྱུར་བ་ལ། གལ་ཏེ་དེ་ལ་ཕན་པ་མ་བྱུང་ན། ཕྱིས་ནས་ཡང་དག་འབྱོར་བ་ག་ལ་ལགས། གསུངས་པ་ནང་བཞིན་འདི་ཆགས་བསྡད་ཡོད་རེད། འདི་ཚོ་ཐུགས་ལ་བཞག་རོགས་བྱེད་ཞུ་བ་གཅིག་དང་། འདིའི་སྒང་ལ་ཡ་ད་མ་གཞི་ཁ་སང་འདི་བ་ཞུས་པ་ཡིན། ད་མང་ཆེ་ཕེབས་ཡོད་རེད། ང་རང་ཚོ་ད་བོད་ཁ་བ་གངས་ཅན་པ་ཟེར་ཞིག་དེ་འདྲ་ཅིག་མི་རིགས་ལ་སྐྱེས་བསྡད་ཡོད་རེད། གཅིག་ནས་སྐྱེས་པ་དེ་གིས་ང་རང་ཚོ་དངོས་གནས་ཀྱི་བསོད་ནམས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། གོ་སྐབས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། རེད་བ། སངས་རྒྱས་ཀྱི་བསྟན་པ་རྩ་ཆེན་པོ། རིག་གཞུང་རྩ་ཆེན་པོ་དེ་ང་ཚོ་བདག་པོ་རྒྱབ་ཡག་གི་དེ་ལ་ཞབས་ཕྱི་སྒྲུབ་ཡག་གི་ང་ཚོ་ལ་ཡ་གོ་སྐབས་ཅིག་བྱུང་བ་རེད། ཕྱོགས་གཅིག་ནས་སྐལ་བ་བཟང་པོ་རེད། ཕྱོགས་གཅིག་ནས་འགན་ཆེན་པོ་ཞེ་དྲག་རེད། དེ་འདྲ་ཡིན་དུས་ག་ཚོད་ཐུབ་ཐུབ་ཀྱིས་བོད་པ་ཡིན་ཟེར་ཡ་གི་དེ་འདྲ་ཞིག་ཙམ་མ་ཡིན་པ། དངོས་གནས་བོད་པ་མིང་དོན་མཚུངས་པ་ཅིག་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད། བོད་པ་མིང་དོན་མཚུངས་པ་དགོས་ཡ་ལ་ཡ་ད་གལ་ཆེ་ཤོས་དེ་ད་ལྟའི་སྐབས་ཀྱི་ང་རང་ཚོའི་ཆོས་དང་རིག་གཞུང་ཆབ་སྲིད་གང་ཅིའི་ཐད་ལ་ཛ་དྲག་པོ་ཡིན་པ་དེ་ཛ་དྲག་པོ་ངོས་འཛིན་གྱི་ཐོག་ནས། ད་ང་རང་ཚོ་སོ་སོའི་ངོས་ནས་ག་རེ་བྱེད་ཐུབ་པ་འདུག་བོད་སྤྱི་པ་ལ་ཞབས་ཕྱི་ག་རེ་སྒྲུབ་ཐུབ་པ་འདུག་རྒྱལ་བ་རིན་པོ་ཆེའི་དགོངས་བཞེད་སྒྲུབ་པ་ཡ་ལ་ག་རེ་བྱེད་ཐུབ་པ་འདུག་བོད་པའི་རིག་གཞུང་དང་བཅས་པ་བསྟན་པ་ཆབ་སྲིད་དང་བཅས་པ་ལ་ག་རེ་ཞབས་ཕྱི་སྒྲུབ་ཐུབ་པ་འདུག་འདི་གཅིག་སོ་སོའི་ཐུགས་ལ་བཞག་པའི་ཐོག་ནས། སེམས་ཀྱི་དབུས་ལ་བཞག་པའི་ཐོག་ནས་གང་ཐུབ་ཀྱིས་སོ་སོའི་ནུས་པས་འཇོན་ཚོད་ཀྱིས་རེད་བ་ཞིག་གནང་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། ང་ཚོ་དངོས་གནས་དྲང་གནས་ཀྱི་ཅིག་མི་རིགས་ཀྱི་ལ་རྒྱ་ཟེར་ཞིག་ཡོད་རེད་བ། དེ་ཞེ་པོ་གལ་ཆེན་པོ་རེད་ཟེར་བསམ་གྱི་ཡོད་ང་ག་དུས་ཡིན་ནའི། ད་ཕྱོགས་གཅིག་ནས་ང་རང་ཚོ་ད་ལྟའི་སྐབས་ལ་ཡིན་ན་ཡང་གནས་སྟངས་ཛ་དྲག་པོ་ཅིག་གི་འོག་ནས་ལྟོས་ས་ལྟོས་ཕྱོགས་ཀྱི་གང་ཅིའི་ཐད་ནས་ཡག་ཐག་ཆོད། ཆོས་དང་རིག་གཞུང་དང་བཅས་པ་རེད། གང་ཅིའི་ཐད་ནས་ད་ལྟ་ཡིན་ན་ཡང་མ་ཉམས་པ་ཅིག་དང་། འཛམ་བུ་གླིང་འདིའི་ཐོག་ལ་གསོན་པོ་གནས་ཡ་ཅིག་དང་། མ་འོངས་པ་ཡིན་ན་ཡང་རེ་བ་ཆེན་པོ་ཅིག་གི་ཐོག་ལ་གནས་བསྡད་ཡོད་རེད། ད་འདི་འདྲ་ཅིག་གནས་པ་དེ་རྒྱལ་བ་ཡིད་བཞིན་ནོར་བུ་རེད། མི་ཐོག་གོང་མ་རྣམ་པ་ཚོ་རེད། ད་ལྟའི་སྐབས་ཀྱི་གཞིས་བྱེས་གཉིས་སུ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མས་སྐུ་ལས་བསྐྱོན་ནས་དངོས་གནས་དྲང་གནས་འདི་འདྲ་ཅིག་གྲུབ་འབྲས་ཐོན་པ་རེད། རྩ་བ་ཉིད་ད་ག་ཞུ་ར་ཧ་ལས་པའི་གཟི་བརྗིད་རེད་ལ་གྲུབ་འབྲས་ཆེན་པོ་ཅིག་རེད། དེ་ཡིན་དུས་ད་ང་ཚོ་འདི་འདྲའི་གྲུབ་འབྲས་ཐོན་ཡོད་བྱས་ནས་བཞུགས་བསྡད་པ་མ་ཡིན་པ། ང་ཚོ་འགྲོ་བ་མི་ལ་ཡ་སྐྱོན་ཆེན་པོ་ཟེར་ནའི་འདྲ། ལྷོད་ཡངས་ཆེན་པོ་གཅིག་དེ། ད་ཅིག་གྲུབ་འབྲས་འདྲ་བོ་དང་། ཡར་རྒྱས་ཀྱི་རྣམ་པ་ག་ལ་གང་འཚམ་ཞིག་སླེབས་ཡོང་དུས་ཙམ་པ་ལ་ང་ཚོ་ལྷོད་ཡངས་ཤོར་ཡ་ཅིག་ང་རང་ཚོ་འགྲོ་བ་མི་ལ་གོམས་གཤིས་དེ་འདྲ་ཞིག་ཡོད་རེད་བ། སྐྱོན་ཟེར་ནས་དེ་འདྲ་ཞིག་ཡོད་རེད། དེ་ཡིན་དུས་ང་ཚོ་ལྷོད་ཡངས་རྩ་བ་ཉིད་ནས་མ་ཤོར་བ་བྱས། སྔར་བཞིན་དུ་སྔར་ལས་ལྷག་རིག་པ་སྒྲིམ་རོགས་བྱེད་ཅེས་འདི་ཞུ་གི་ཡོད། ད་འདིའི་སྒང་ལ་ཡ་ད་དེ་རྣམ་པ་ཚོ་དེ་ཕེབས་བསྡད་མཁན་མང་པོ་ཅིག་འདི་ན་ཕེབས་བསྡད་མཁན་མང་པོ་ཅིག་ཨ་རི་ལ་སྐྱེས་བསྡད་མཁན་ཡོད་མ་རེད། རེད་བ། ད་གཞོན་སྐྱེས་ཁ་ཤས་ཨ་རི་དེ་ཕེབས་བསྡད་མཁན་སྐྱེས་བསྡད་ཡོད་རེད། མང་པོ་ཅིག་རྒྱ་གར་ནས་ཕེབས་པ། ཡང་བལ་ཡུལ་ཕྱོགས་ནས་ཕེབས་པ། རེད་བ། ས་གནས་གཞན་ནས་ཕེབས་པ་དེ་འདྲ་ཆགས་ཡོད་རེད། དེ་ཨ་རི་ལ་བ་ཕེབས་ཡ་དེ་ཡང་གཙོ་བོ་གཅིག་དེ། ད་སོ་སོའི་ཁྱིམ་ཚང་ལྷག་པར་དུ་སྤུ་གུ་བུ་ཕྲུག་རྣམ་པ་ཚོ་མ་འོངས་པའི་རེ་བ་བརྒྱབ་ས་སོན་རྩ་ཚོ་ཅིག་ཡག་པོ་ཅིག་བྱུང་རོགས་བྱས་ན་བསམ་ནས་དེ་ཕེབས་པ་ཅིག་རེད། སོ་སོ་སྐྱིད་པོ་བྱུང་ན་བསམ་ནས་ཕེབས་མཁན་ཅིག་ཞེ་དྲག་ཡོད་མ་རེད་བ། ཨ་རི་ལ་ཕེབས་ནས་སྐྱིད་ཉལ་རྒྱག་ཡ་མེད་པ་དེ་མཁྱེན་གྱི་རེད་བ། དཀའ་ལས་རྒྱག་དགོས་ཡོད་རེད། དེ་མཁྱེན་གྱི་ཡོད་རེད། ཡིན་ནའི་མཁྱེན་བཞིན་དུ་དཀའ་ལས་ཡོད་པ་ཤེས་བཞིན་དུ་དེ་ཡོང་ཡ་འདི་སོ་སོའི་ཁྱིམ་ཚང་དང་ལྷག་པར་དུ་མ་འོངས་པའི་སོན་རྩ་སོ་སོའི་བུ་ཕྲུག་དང་བཅས་པ་མདུན་ལམ་ཡག་པོ་ཅིག་དང་། སྐྱིད་པོ་ཅིག་བྱུང་ན་བསམ་ནས་ཕེབས་པ་ཅིག་རེད། འདིའི་ཆེད་དུ་ཨ་ནི་ནང་མི་དང་ཕ་མ་དང་ཚང་མས་དངོས་གནས་སྐུ་ལས་སྐྱོན་གྱི་ཡོད་རེད། ད་སྐུ་ལས་སྐྱོན་པ་དང་མཉམ་དུ་གལ་ཆེ་ཤོས་ཅིག་དེ་སྤུ་གུ་བུ་ཕྲུག་ཡག་པོ་ཡོང་ཡ་ལ་ཡ་སྤུ་གུ་བུ་ཕྲུག་གི་ཆེད་དུ་ཅིག་ཁང་པ་ཡ་ཉོ་ཐུབ་པ་ཅིག་དང་། སྤུ་གུ་བུ་ཕྲུག་ལ་ཡ་བསྡད་ས་དང་ཅིག་དུག་ལོག་ཡག་པོ་ཅིག་དང་། རེད་བ། ཅིག་ཁྲ་ཁྲ་སིལ་སིལ་ཅིག་མཐུན་རྐྱེན་སྦྱར་ཐུབ་པ་འདི་ཙམ་གྱིས་འགྲིག་ཡ་ཟེར་མཁན་མི་འདུག་བ། ད་ད་རིང་ཁ་སང་ནུབ་ཕྱོགས་ཀྱི་ལུང་པའི་ནང་ལོགས་ལ་ཡ་ང་རང་ཚོ་གཞོན་སྐྱེས་ཁ་ཤས་སྤྱོད་ལམ་གྱི་ཆ་ནས་ཅིག་ཐ་མག་ཉལ་ཐ་དེ་འདྲའི་འཐེན་ཡག་དང་། ད་ག་ནང་བཞིན་གྱི་ཁྲིམས་འགལ་བྱས་ནས་བཙོན་ཁང་ནང་ཚུད་བསྡད་ཡ་དེ་འདྲའི་ཅིག་ཡོད་པ་དེ་གོ་ཡོང་གི་འདུག་བ། དེ་འདྲ་ཡིན་དུས་ད་དེ་ཚོ་དངོས་གནས་ཀྱི་སོ་སོའི་ཁྱིམ་ཚང་ལ་བསམ་བློ་བཏང་ནས་ད་དཔེ་བློ་ཕངས་པོ་རེད། ང་རང་ཚོ་བོད་མི་རིགས་སྤྱི་ལ་བསམ་བློ་བཏང་ནས་ང་ཚོ་མ་འོངས་པའི་རེ་བ་བརྒྱབ་སའི་སོན་རྩ་ཅིག་དེ་ནང་ནས་རང་དབང་ལུང་པའི་ནང་ལ་ཡོད་པའི་སོན་རྩ་ཅིག་འཕྲོ་བརླག་འགྲོ་གི་ཡོད་རེད། དེ་འདྲས་ཅིག་འཕྲོ་བརླག་ཕྱིན་པ་ཡིན་ན། མ་འོངས་པའི་བུ་ཕྲུག་གི་ཆེད་དུ་མདུན་ལམ་ཡག་པོ་ཅིག་ཆེད་དུ་ཡོང་ཡག་གི་དམིགས་ཡུལ་དེ་ཡང་དམིགས་ཡུལ་མ་འགྲུབ་པ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཕ་མའི་ངོས་ནས་སྤུ་གུ་ལ་ཡ་མཐུན་རྐྱེན་སྦྱར་ཡག་དེ་ཚོ་ཨ་ཅང་ཅང་གལ་ཆེན་པོ་ཡིན་ད་ཡིན། ཡིན་ནའི་དེ་དང་མཉམ་དུ་སྤུ་གུ་ལ་ཡ་བཟང་པོའི་སློབ་གསོ་བཏང་པ་ཅིག་རང་མི་རིགས་ཀྱི་ཐུན་མོང་མ་ཡིན་པའི་དངོས་གནས་སློབ་གསོ་བཟང་པོ་དང་གོམས་གཤིས་བཟང་པོ་མང་པོ་ཞེ་དྲག་ཡོད་རེད། དེ་ཚོ་མར་སྤུ་གུ་ལ་འཇགས་ཐབས་ཅིག་དེ་ངེས་པར་ཐུགས་ལ་བཞག་རོགས་བྱེད། དེ་འདྲས་ཡིན་དུས་ཙམ་པ་ལ་ཕ་མའི་ངོས་ནས་འདི་འདྲས་ཅིག་བཞག་པ་ལ་ཡ་དུས་ཚོད་བཏང་དགོས་རེད། དེ་འདྲས་ཡིན་དུས་ད་དེ་ལུང་པ་ཨ་རི་དང་དུ་བ་བྲེལ་བ་ཚ་པོ་ཞེ་དྲག་ཡོད་རེད། ཡིན་ན་ཡང་ཕ་མ་གང་ཡང་རུང་བ་གཅིག་གི་ནང་ནས་གཉིས་ཆར་གྱི་དུས་ཚོད་བཏང་མ་ཐུབ་ནས་གཅིག་གིས་ད་སྤུ་གུ་ཆུང་ཆུང་གསོ་སྐྱོང་བྱེད་པའི་དུས་ཚོད་དེ་གལ་ཆེན་པོ་བརྩིས་ནས། ད་དེའི་སྤུ་གུ་གསོ་སྐྱོང་བྱེད་པའི་དུས་ཚོད་ངེས་ཅན་གཅིག་གི་ནང་ལོགས་ལ་ཡ། སྤུ་གུ་ལ་ཡ་སློབ་གསོ་བྱེད་ཡ་དང་། སྤུ་གུ་ལ་ཡ་རང་མི་རིགས་ཀྱི་རིག་གཞུང་རྒྱུས་མངའ་འདི་འདྲས་ཀྱི་བྱེད་ཡག་གི་དུས་ཚོད། རང་མི་རིགས་ཀྱི་སྐད་ཡིག་ལྷག་པར་དུ་ང་ཚོ་འདི་ག་ཉེན་ཁ་ཆེ་ཤོས་གཅིག་དེ། ང་ཚོ་རིག་གཞུང་སྤྱི་དང་ལྷག་པར་དུ་རིག་གཞུང་གི་རྩ་བ་སྐད་དང་ཡི་གེ་དེ་དཀའ་ངལ་ཆེན་པོ་ཞེ་དྲག་རེད། སྤྱིར་བཏང་ང་རང་ཚོ་གི་སྐད་ཡིག་འདི་ཉེན་ཁ་ཆེན་པོ་ཞེ་པོ་ཅིག་སྒང་ལ་བསྡད་དེ་ཡོད་རེད། ཉེན་ཁ་ཡོད་དེ་གཅིག་དེ་ཆབ་སྲིད་ཀྱི་ཆ་ནས་ཉེན་ཁ་ཡོད་རེད། ཉེན་ཁ་ཡོད་སྟངས་དེ་རྒྱ་ནག་དམར་པོའི་གཞུང་གིས་ང་རང་ཚོ་སྐད་ཡིག་མེད་པ་བཟོ་ཡ་ལ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ག་ཚད་བྱེད་ཀྱི་འདུག་ད་ལྟ་བར་དུ་ག་ཚད་བྱས་པ་རེད། ད་ལྟ་ཡིན་ན་ཡང་ད་སྔར་ལས་ལྷག་པའི་འཆར་གཞི་ངན་པ་ཟེར་ནས་གཏིང་ནག་པོ་ཅིག་གི་ཐོག་ནས་བོད་ལ་ཡང་སྐད་ཡིག་མེད་པ་བཟོ་གི་འདུག་བཅའ་སྡོད་སློབ་གྲྭ་ཟེར་ཡ་དང་འདི་འདྲས་བཙུགས་ནས་སྤུ་གུ་བུ་ཕྲུག་ཚོ་ཕ་མའི་འཁྲིས་ལ་མ་བཞག་ནང་ལ་མ་བཞག་ཁྱིམ་ཚང་ལ་མ་བཞག་བོད་པའི་རིག་གཞུང་བེད་སྤྱོད་བྱེད་ས་ཁོར་ཡུག་ཅིག་ནང་མ་བཞག་ནས་སློབ་གྲྭའི་ནང་ལ་བཞག་ནས་རྒྱ་མི་རིགས་ཀྱི་རིག་གཞུང་ལྟ་བ་སྐད་ཡིག་དང་བཅས་པ་ཏོག་ཙམ་གསོ་སྐྱོང་བྱས་ནས་ཉེན་ཁ་ཆེན་པོ་ཞེ་པོ་ཅིག་སྒང་ལ་བསྡད་བསྡད་ཡོད་རེད། དེ་ཙམ་དུ་མ་ཟད་པའི་ང་ཚོའི་སྐད་ཡིག་གི་བེད་སྤྱོད་བྱ་ཡག་གི་ཁོར་ཡུག་དེ་ཆུང་རུ་བཏང་ནས། ཚོང་གི་ཐོག་ནས། དཔལ་འབྱོར་གྱི་ཐོག་ནས། དྲ་རྒྱའི་ཐོག་ནས། ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཀྱི་ཐོག་ནས་ཁོར་ཡུག་དེ་ཆུང་རུ་གཏོང་གི་འདུག་བ། མཚམས་མཚམས་བོད་ནང་ལོགས་ལ་ཁ་སང་འདུག་བ། དེ་སྔོན་འདུག་བ། གནས་ཚུལ་དེ་འདྲའི་གོ་ཡ་འདུག་བ། གཞས་ཀྱི་འགྲན་བསྡུར་དང་འདི་འདྲས་ཅིག་བྱས་པའི་སྐབས་ལ་ཡ། འགྲན་བསྡུར་གྱི་བརྒྱ་ཆ་སྤྲད་མཁན་རེད། དེ་ཚོ་མང་པོ་ཅིག་བོད་སྐད་དེ་ཚོ་ཡག་པོ་ཞེ་པོ་ཡོད་རེད། དེ་ལས་བོད་སྐད་རྐྱང་རྐྱང་གི་སྐད་ཆ་བཤད་པ་ཡིན་ན་ཁོ་ཚོ་ཐད་གཏོང་ད་དེ་བ་ཡིན་ན་ལའིབ་ཟེར་རོ། ལའིབ་གཏོང་གི་ཡོད་རེད། ཐད་གཏོང་བྱེད་ཡ་དེ་ཚོ་ཁོ་རང་ཚོ་གི་ཐད་གཏོང་གི་ད་ཚོགས་པ་ཨིན་ཇི་གི་ད་འདི་ཀམ་པ་ནི་ཡོད་རེད་བ། ཀམ་པ་ནི་དེ་འདྲ་གི་ཐད་གཏོང་བཀག་གི་འདུག་ཟེར་གི་འདུག་ད་དེ་ཚོ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཀྱི་ཐོག་ནས་སྐད་ཡིག་ཁོར་ཡུག་དེ་ཆུང་དང་མེད་པ་བཟོ་ཐབས་བྱེད་ཀྱི་འདུག་དེ་ཡིན་དུས་ང་ཚོ་ཆབ་སྲིད་ཀྱི་ཆ་ནས་ཞེ་དྲག་གི་ཉེན་ཁ་ཆེན་པོ་རེད། དེ་བཞིན་དུ་དཔལ་འབྱོར་གྱི་ཆ་ནས་ཡིན་པ་ཡིན་ན་ཡང་ཉེན་ཁ་ཆེན་པོ་ཆགས་བསྡད་ཡོད་རེད། ང་ཚོ་མང་པོ་ཅིག་སློབ་སྦྱོང་བྱེད་ཡག་དང་མང་པོ་ཅིག་སོ་སོའི་ལས་ཀ་དང་ཁེ་ཕན་དང་དཔལ་འབྱོར་འཚོལ་སྒྲུབ་ལ་དམིགས་ནས་བྱེད་ཀྱི་ཡོད་རེད་བ། འདི་འདྲ་ཅིག་བྱས་པའི་སྐབས་ལ་སྐད་ཡིག་འདི་ཡི་ཐོག་ནས་དཔལ་འབྱོར་དང་ལས་ཀ་དང་འདི་འདྲས་ཀྱི་ཡོང་ཡག་གི་ཁོར་ཡུག་རྒྱ་ཆེན་པོ་མེད་པ་ཡིན་ཙང་འདིའི་ཆ་ནས་དཀའ་ངལ་ཅིག་ཡོད་རེད། དེ་བཞིན་དུ་རིག་གཞུང་དང་སྤྱི་ཚོགས་གཞན་གྱི་ཤུགས་རྐྱེན་གྱི་ཆ་ནས་དཀའ་ངལ་ཡོད་རེད། བོད་ནང་ལོགས་ཡིན་ན་ཡང་གཞིས་ལུས་སྤུན་ཟླ་མང་པོ་ཞིག་ད་ལྟ་བོད་ཀྱི་དོན་རྐྱེན་ཞུས་པ་ནང་བཞིན་གྱི་རྒྱ་ཡི་སྤྱི་ཚོགས་རེད། རྒྱ་ཡི་ཁོར་ཡུག་དང་དེ་འདྲ་ཞེ་པོ་ཅིག་གི་འོག་ནས་དཀའ་ངལ་ཡོད་རེད་ལ། ཕྱི་རྒྱལ་ལ་ཡོད་མཁན་ཚོ་ཡིན་ནའི་བྱེས་ལ་ཡོད་མཁན་ཚོ་ཡིན་ན་ཡང་མི་རིགས་གཞན་དག་གི་ནང་ལོགས། སྤྱི་ཚོགས་གཞན་ཅིག་གི་ནང་ལོགས། རིག་གཞུང་གི་ཁོར་ཡུག་གཞན་ཅིག་གི་ནང་ལོགས་ལ་ང་ཚོ་གྲངས་ཉུང་ནང་གི་གྲངས་ཉུང་གི་སྤྱི་ཚོགས་ཅིག་ཆགས་བསྡད་དུས། རིག་གཞུང་གཞན་སྤྱི་ཚོགས་གཞན་གྱིས་ང་ཚོའི་རིག་གཞུང་དེ་ལ་ཧ་ལས་པའི་ཤུགས་རྐྱེན་དེ་འདྲས་ཅིག་ཡོད་པ་ཡིན་དུས་ང་ཚོ་དངོས་གནས་ཀྱི་ཉེན་ཁ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཉེན་ཁ་ཡོད་པ་ཡིན་དུས་ཉེན་ཁ་འདི་གི་འོག་ནས་ང་ཚོ་ཧུར་ཐག་འབད་ཐག་རིག་པ་སྒྲིམ་དགོས་ཡ་ཅིག་གལ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ། ད་ང་ཚོ་རིག་གཞུང་འདི་ཁ་སང་འདྲ་བ་ཞུས་པ་ནང་བཞིན་གྱི། ཕ་མའི་ངོས་ནས་མི་ཐོག་རྒན་པའི་ངོས་ནས་ནང་མིའི་ངོས་ནས། ཅིག་སྤུ་གུ་བུ་ཕྲུག་ཚུན་ཆད་ནས་རིག་གཞུང་རྒྱུས་མངའ་ཡོད་པ། སྐད་ཡིག་ཤེས་པ་ཅིག་ང་ཚོ་གསོ་སྐྱོང་བྱེད་དགོས་ཡ། དེ་བྱས་པ་ཡིན་ན་ང་ཚོ་རིག་གཞུང་འདི་མི་ཐོག་ནས་མི་ཐོག་གནས་ཀྱི་རེད། སྐད་ཡིག་དང་རིག་གཞུང་དང་དེ་ཚོ་བེད་སྤྱོད་མེད་ན། སྐད་ཡིག་རྩ་ཆེན་པོ་དང་ཞེ་པོ་ཅིག་ཡིན་པ་ཡང་ག་ལེ་ག་ལེ་ནུས་མེད་ཆགས་འགྲོ་གི་རེད། དེ་རིང་ཁ་སང་ལེགས་སྦྱར་གྱི་སྐད་ཟེར་དུས་སཾ་སྐྲྀཏ་ཡོད་བ། ད་དེ་ཚོ་ཆ་བཞག་ན། ད་མི་མཁས་པ་ཁ་ཤས་ཅིག་གིས་ཤེས་བསྡད་ཡ་བེད་སྤྱོད་བྱེད་བསྡད་ཅིག་རེད་མ་གཏོགས། བེད་སྤྱོད་ཤེས་མཁན་ཞིག་ལ་ཡོད་མ་རེད། སཾ་སྐྲྀཏ་གི་དཔེ་ཆ་དང་སཾ་སྐྲྀཏ་ཡི་གེ་ནང་ཡོད་པའི་དཔེ་དེབ་དང་དཔེ་དེབ་ཞུ་ནའི་འདྲ། ད་དེ་འདྲ་གི་དཔེ་ཆ་རིགས་དེ་འདྲ་མང་པོ་མཇལ་ཡ་ཡོད་རེད། དེ་ལས་དེ་ཤེས་མཁན་དང་བེད་སྤྱོད་བྱེད་ཤེས་མཁན་ཞིག་ལ་ཡོད་མ་རེད། རྒྱ་ནག་ལ་ཆ་བཞག་པ་ཡིན་ན་སྔོན་མ་མན་ཇུ་བས་བྱས་ནས་མན་ཇུ་བའི་འོག་ལ་ཡ། རྒྱ་ནག་ཁྱོན་ཡོངས་ལོ་བརྒྱ་ཕྲག་ཁ་ཤས་200 300བསྡད་པ་རེད། འདི་འདྲ་བའི་བསྡད་པའི་སྐབས་ལ་ཡ་མན་ཇུ་བའི་ཆབ་སྲིད་དགོས་མཁོ་ལ་བརྟེན་ནས་རྒྱ་ནག་དབང་སྒྱུར་བྱེད་ཡ་གི་དགོས་མཁོ་ལ་བརྟེན་ནས་མན་ཇུ་བའི་ད་ལྟའི་མི་སྣ་གལ་ཆེ་ཚོ་གིས་རྒྱ་སྐད་ལ་དོ་སྣང་བྱས། དེ་འདྲའི་ཅིག་གི་ཐོག་ནས་ད་མི་གལ་ཆེ་དང་དེ་ཚོ་མིང་ཡོད་མགྱོགས་དང་དེ་ཚོའི་གྲས་ཀྱི་རྒྱ་སྐད་དང་དེ་བྱེད་དུས་སྤྱི་ཚོགས་འོག་གི་མན་ཇུ་བ་ཚོ་གིས་རང་གི་སྐད་ཡིག་ལ་སྣང་མེད་ཤོར། དེ་འདྲ་ཅིག་ཤོར་ནས་ད་ལྟའི་སྐབས་ལ་ཡ། མན་ཇུ་བའི་མི་རིགས་རྒྱ་ནག་ནང་ལ་རྒྱ་ནག་གིས་ད་ཕར་བཙན་དབང་བྱས་ནས་རྒྱ་ནག་འོག་ལ་ཡོད་རེད་ལ། མན་ཇུ་བའི་སྐད་དེ་ད་ཕལ་ཆེར་ཉམས་པ་འདྲ་བོ་ཆགས་བསྡད་ཡོད་རེད། སྔོན་མ་མན་ཇུ་བས་ཀྱིས་རྒྱ་ནག་ཕར་ལོ་བརྒྱ་ཕྲག་ཁ་ཤས་དབང་སྒྱུར་བྱས་པ་རེད། ད་ད་ལྟ་སྐད་ཡིག་ཡན་ཆད་ན་ག་ལ་གང་བརླག་པའི་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྐད་ཡིག་ཟེར་ཡ་དེ་ང་ཚོས་བེད་སྤྱོད་ཅིག་བྱས། མི་ཐོག་ནས་མི་ཐོག་ལ་ང་ཚོས་རྩིས་སྤྲོད་ཡག་པོ་ཅིག་བྱས་མ་ཐུབ་ན་སྐད་ཡིག་ཉམས་ཀྱི་རེད། ཐག་ཆོད་པ་རེད། དེ་འདྲ་ཡིན་དུས་ང་ཚོ་ད་གིན་ཞུས་པ་ནང་བཞིན་གྱི་ཕ་མའི་ངོས་ནས་ཡང་ན་གང་ཡང་རུང་བ་ཞིག་ངོས་ནས་དུས་ཚོད་ཅིག་བཏང་ནས་དུས་ཚོད་ངེས་ཅན་ཞིག་གི་བཏང་ནས་ཨ་ནི་སྤུ་གུ་ལ་ཡང་རང་གི་རིག་གཞུང་བཟང་པོའི་སློབ་གསོ། དེ་བཞིན་དུ་སྐད་ཡིག་དང་བཅས་པ་ཕར་ཅིག་བེད་སྤྱོད་བྱས། སྤུ་གུ་མཉམ་དུ་སྐད་ཆ་ཅིག་བཤད། དེ་འདྲའི་ཅིག་གི་ཐོག་ལ་ཤུགས་སྐྱོན་རོགས་བྱེད་བྱས། ད་ངས་གལ་ཆེན་པོ་བྱས་ནས་དེ་ཞུ་ཡ་ཡིན། དེ་ཚོ་ཐུགས་ལ་བཞག་རོགས་བྱེད་བྱས་ཞུ་ཡ་དང་མཉམ་དུ། ད་རྒྱལ་བ་ཡིད་བཞིན་ནོར་བུ་ཡིན་ན་དངོས་གནས་དྲང་གནས་སྤྱིར་འཛམ་བུ་གླིང་རེད། ང་ཚོ་བོད་ས་ཡ་དྲུག་གི་ཆེད་དུ་ད་སྐུ་ལས་ག་ཚད་བསྐྱོན་པ་རེད། སྐུ་ཚེ་ཧྲིལ་པོ་སྐུ་ལས་བསྐྱོན་པ་རེད་པ། ལུས་ཧྲིལ་པོ་སྐྱོན་ཡ་དེ་ཡང་ང་རང་ཚོ་གི་པའི་ལེགས་བྱང་བཟང་པོ་སྐད་ཡིག་ཅིག་བོད་ཀྱི་གནད་དོན་འདི་ཅིག་པ་ཡག་པོ་ཅིག་བྱུང་རོགས་དགོངས་ནས། ད་དངོས་གནས་དྲང་གནས་དགོངས་བཞེས་རླབས་ཆེན་ཅིག་གི་ཐོག་ནས་ད་སྐུ་ལས་འདི་འདྲས་ཅིག་བསྐྱོན་པ་རེད། ད་ལྟ་ཡིན་ནའི་སྐུ་ལས་བསྐྱོན་དང་སྐྱོན་བཞིན་པ་རེད། ད་རྒྱལ་བ་རིན་པོ་ཆེ་གིས་ང་ཚོ་དབུ་ཁྲིད་དེ་གིས་ད་འཛམ་བུ་གླིང་སྤྱི་ལ་ཡིན་ན་ཡང་ཧ་ལས་པའི་ད་རླབས་ཆེན་བླ་ན་མེད་པ་འདི་འདྲས་ཅིག་གི་ལེགས་སྐྱེས་འབུལ་གནང་ཡོད་རེད། འཛམ་གླིང་ཞི་བདེའི་དབུ་ཁྲིད་འདྲ་མིན་ནང་ནས་མ་འདྲ་བ་འདི་འདྲས་ཅིག་གནང་ཡོད་རེད། ང་ཚོ་བོད་སྤྱི་པའི་ཐོག་ལ་ཡིན་ན་ཡང་བསྟན་པ་ཆབ་སྲིད་གང་ཅིའི་ཐད་ནས་ད་རྒྱལ་བ་རིན་པོ་ཆེ་གི་མཛད་རྗེས་ཧ་ལས་པ་ཅིག་འདི་འདྲ་ཅིག་གནང་ཡོད་རེད། དེ་ཡིན་དུས་ད་ང་ཚོས་རྒྱལ་བ་རིན་པོ་ཆེ་ཞེ་པོ་ང་ནི་གཙོས་པའི་ང་ཚོ་ཚང་མ་ལོག་གི་ཀོ་ཐག་མ་ལྷོད་པ་ཅིག་སེ་ར་བྱེས་གྲྭ་ཚང་ལ་ཡར་ཞུགས་པ་རེད། བྱས་ཙང་ད་ལྟ་ད་འདི་ནས་སྐུ་ཕྲེང་བདུན་པ་ནས་བྱས་སྒོ་མང་གྲྭ་ཚང་ལ་ཡར་སློབ་གཉེར་གནང་། སྒོ་མང་གྲྭ་ཚང་ལ་འདི་ཕྱག་དཔེ་གཟིགས་ཀྱི་ཡོད་རེད། སྐུ་ཕྲེང་དྲུག་པ་འདི་དུས་ཚོད་འདི་རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ལ་ཆགས་བསྡད་ཡོད་རེད། ཨ་ནི་རྒྱལ་བ་སྐུ་ཕྲེང་ལྔ་པ་གིས་མར་བཀའ་གནང་ནས་ཡར་བཀའ་གནང་ནས། ཨ་ནི་སེ་ར་བྱེས་ལ་ཡར་ཕྱག་དཔེ་གཟིགས་འདུག་གཟིགས་གནང་ཞེས་གསུངས་པ་ནང་བཞིན་གྱི་སེ་ར་བྱེས་ལ་ཡར་ཕྱག་དཔེ་གཟིགས་པ་རེད། དེ་བྱས་ཨ་ནི་སེ་ར་བྱེས་ལ་ཡར་ཕྱག་དཔེ་གཟིགས། ཕྱག་དཔེ་དེ་ཚོ་ཡག་པོ་བྱུང་འདུག་ཕྱག་དཔེ་བྱས་རྒྱལ་བ་སྐུ་ཕྲེང་ལྔ་པའི་ད་ལྟ་རང་རྣམ་ཟེར་དུས་རྒྱལ་བ་སྐུ་ཕྲེང་ལྔ་པ་རང་གིས་མཛད་བཞག་མཁན་གྱི་རྣམ་ཐར་ཆེན་པོ་ཞིག་ཡོད་རེད། དེའི་ནང་ལོགས་ད་ལྟ་ཀུན་བདེ་གླིང་རྟ་ཚག་སྐུ་ཕྲེང་དྲུག་པའི་སྐོར་མང་པོ་ཐོན་གྱི་རེད། དེ་བྱས་ནས་དེའི་ནང་ལོགས་ལ་ཡིན་ན་ཡང་ད་ཅིག་ཕྱག་དཔེ་ཚོགས་ལངས་ཤིག་བཞག་གནང་འདུག་བ། ཚོགས་ལངས་འདི་ཚོ་ཡག་པོ་བྱུང་སོང་ཟེར་དེ་འདྲ་གསུངས་ཤག་སྤྱིར་བཏང་ཕྱག་དཔེ་ཡག་པོ་ཆགས་ཤག་ཕྱག་དཔེ་ཡག་པོ་བྱས། འདིའི་སྒང་ལ་ཡང་ད་ད་ལྟ་སེ་ར་བྱེས་ལ་བཞུགས་མཁན་ཀུན་བདེ་གླིང་རྟ་ཚག་སྐུ་ཕྲེང་དྲུག་པ་ངག་དབང་དཀོན་མཆོག་བསྟན་པའི་ཉི་མ་ཞུ་གི་རེད། ཁོང་རྒྱལ་བ་སྐུ་ཕྲེང་ལྔ་པ་ལ་ཡིན་ན་ཡང་ཞེ་པོ་ཅིག་གི་ཞབས་འདེགས་རླབས་ཆེན་བསྒྲུབས་གནང་མཁན་དཔེ་ཞབས་འདེགས་ཆེན་པོ་བསྒྲུབ་ཡ་ཅིག་བྱུང་ཤག་རྒྱལ་བ་སྐུ་ཕྲེང་ལྔ་པ་ཡིན་ན་ཡང་གཟིགས་པ་ཆེན་པོ་ཞེ་པོ་ཞིག་གནང་ནས། ཨ་ནི་མར་སོག་ཡུལ་དང་སྡེ་བ་ལ་ཡིན་ན་ཡང་མི་སྒེར་ནང་ལོགས་ལ་དཀའ་ངལ་ནང་ལོགས་མ་འཆམ་པ་བྱས་དེ་འདྲའི་དཀའ་ངལ་བྱུང་པའི་སྐབས་ལ་ཡང་རྒྱལ་བ་སྐུ་ཕྲེང་ལྔ་པ་ཕེབས་རོགས་བྱེད་ཅེས་ཡར་ཞུས་ནས། ད་རྒྱལ་བ་སྐུ་ཕྲེང་ལྔ་པ་དེ་རིང་ཁ་སང་ནང་བཞིན་ཕེབས་ཆོག་ཆོག་ཡོད་མ་རེད་པ། བོད་ཀྱི་ད་ཅིག་རྒྱལ་སྲིད་ཆོས་སྲིད་ཀྱི་ཐུགས་འགན་བཞེས་བསྡད་དུས། ཕེབས་པ་ཡིན་ནའི་དུས་ཚོད་ཞེ་པོ་འགོར་གྱི་ཡོད་དུས། ད་སྐུ་ཚབ་གལ་ཆེན་པོ་ཞིག་བཏང་གི་ཡིན་ཟེར་ནས་སྐུ་ཕྲེང་དྲུག་པ་མར་སོག་ཡུལ་ལ་ཡར་བཏང་གནང་ཡ། སོག་ཡུལ་ལ་ལོ་མང་པོ་བཞུགས། སོག་ཡུལ་ཕྱོགས་ལ་མཛད་འཕྲིན་རྒྱས་པོ་བྱུང་ཤག་འདིའི་རྗེས་ལ་ཡ་རྒྱ་ནག་གི་གོང་མ་ཁང་ཤིས་བྱས་ནས། ད་རྒྱ་ནག་ལོ་རྒྱུས་ཀྱི་ནང་ལ་གོང་མ་ཁྲི་ལ་བསྡད་ཡག་གི་དུས་ཚོད་རིང་ཤོས་ཅིག་ལོ་60་བསྡད་པ་རེད། ཨ་ནི་རྒྱ་ནག་གོང་མའི་ནང་ལ་ཡང་པའི་མངའ་ཐང་རྒྱས་ཤོས་གྲས་ཅིག་རེད། ཁོང་གིས་མར་རྒྱ་ནག་ལ་གདན་འདྲེན་ཞུས། ཁོང་ཁང་ཤིས་ཀྱིས་པའི་བླ་མ་ལ་ཡ་བཀུར་ནས་འདུག་གནང་བྱས་ཤག་ད་འདི་ད་ལྟ་སེ་ར་བྱེས་ལ་ཡ་འདུག་བཞུགས་ནས་གསན་བསམ་མཛད་འདུག་བྱས་པ་རེད། འདིའི་རྗེས་ལ་ཡ་སྒོ་མང་ལ་ཕེབས་ཤག་སེ་ར་ལ་སྤྲོ་པོ་མ་བྱུང་བ་མེད་འགྲོ་ས། སྐུ་ཚེ་ཞུ། ད་སྒོ་མང་ལ་ཡ་ཕེབས་དགོས་ཡ་དེ་ག་རེ་བྱས་པ་ཡིན་ན། རྒྱལ་བ་སྐུ་ཕྲེང་ལྔ་པ་ཆེན་པོ་གིས་རྟ་ཚག་སྐུ་ཕྲེང་དྲུག་པ་ལ་ཡ་དེ་ཁམས་ཀྱི་ཕྱོགས་ལ་ཡ་དགོན་པ་དེ་འདྲས་དང་སྡེ་མི་སེར་མང་པོ་ཅིག་ད་གཟིགས་གསོལ་ཟེར་ནས་འདྲ་མང་པོ་ཞིག་གནང་ཡོད་རེད། དེ་གནང་པའི་ཁྱབ་ཁོངས་ལ་ཡ། ད་ལྟ་དགོན་པ་ཁ་ཤས་བྱ་སྤུས་མདོ་སྔགས་དར་རྒྱས་གླིང་ཟེར་ཡ་དང་འདི་འདྲས་ཡོད་རེད། དེའི་ཁོངས་ཀྱི་མཁས་པ་མང་པོ་ཅིག་སྒོ་མང་གྲྭ་ཚང་གི་པའི་མཁན་པོ་གནང་། མཁན་པོ་པའི་སྐད་གྲགས་ཆེན་པོ་འདི་འདྲ་མང་པོ་བྱུང་ཡོད་རེད། དེའི་སྒང་ལ་ཡ་སྒོ་མང་གྲྭ་ཚང་གི་ཡིག་ཆ་རྙིང་པ་ད་ལྟའི་སྐབས་ལ་ཡ་ཀུན་མཁྱེན་འཇམ་དབྱངས་བཞད་པ་དེའི་ཡིག་ཆ་ང་ཚོས་ལྟ་གི་ཡོད་རེད། དེའི་སྔོན་ལ་ཡ་ཀུན་མཁྱེན་ཆོས་ཀྱི་འབྱུང་གནས་བྱས་ནས་མཁས་པ་ཆེན་པོ་ཞིག་ཡོད་རེད། ཁོང་སྒོ་མང་གི་མཁན་པོ་གནང་བ་རེད། སྒོ་མང་གི་ཡིག་ཆ་རྙིང་པའི་བདག་པོ་རེད། དེ་ཡིན་དུས་ཡིག་ཆ་ཟེར་དུས་ང་ཚོ་དཔེ་ཆ་རེད། དཔེ་ཆ་སློབ་སྦྱོང་བྱེད་ཡ་ཞིག་ཡོད་རེད་པ། འོ་འདི་རྩོམ་མཁན་དེ་རེད། དེ་ཡིན་དུས་ཀུན་མཁྱེན་ཆོས་ཀྱི་འབྱུང་གནས་དང་བཅས་པ་དེ་བྱ་སྤུས་མདོ་སྔགས་དར་རྒྱས་གླིང་གི་ཕྱོགས་ཀྱི་མཁས་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་དགོན་པ་དེ་ཚོའི་ཕྱོགས་ཀྱི་ད་བླ་མ་ད་ལྟ་རྒྱལ་བ་སྐུ་ཕྲེང་ལྔ་པ་གིས་འདུག་གནང་བྱས་པ་ཡིན་ཙང་། ད་ཁྱབ་ཁོངས་ཀྱི་ཆ་ནས་འབྲེལ་བའི་ཆ་ནས་སྒོ་མང་གྲྭ་ཚང་ཕྱོགས་ལ་དམིགས་བསལ་གལ་ཆེན་པོ་ཞིག་ཆགས་པ་ཡིན་ཙང་། སྐུ་ཕྲེང་བདུན་པ་ནས་སྒོ་མང་ལ་ཕེབས་པ་ཅིག་ཆགས་ཤག་ཞེས་སྐུ་ཕྲེང་དྲུག་པ་དེ་སེ་ར་བྱེས་ལ་བཞུགས་པ་ཅིག་དང་། ཡང་སེ་ར་ལ་ཡ་བྱེས་ལ་བཞུགས་ཡ་དེ་ཡང་ད་ལྟ་སེ་ར་བྱེས་ཀྱི་ཡིག་ཆའི་བདག་པོ་ད་ལྟ་རྗེ་བཙུན་ཆོས་ཀྱི་རྒྱལ་མཚན་བྱས་ནས། རྗེ་བཙུན་པས་དེ་ཡི་གེ་ཞལ་ཐང་དེ་རེད་པ། བྱས་ནས་སེ་ར་བྱེས་ཀྱི་ཕྱག་དཔེ་ང་ཚོ་དཔེ་ཆ་ལྟ་ཡག་གི་ཕྱག་དཔེ་རྩོམ་མཁན་ཞིག་ཡོད་རེད་པ། རྗེ་བཙུན་ཆོས་ཀྱི་རྒྱལ་མཚན་ཞུ་གི་རེད། རྗེ་བཙུན་ཆོས་ཀྱི་རྒྱལ་མཚན་ད་སེ་ར་གི་ཕལ་ཆེར་མཁན་པོ་ག་ཚོད་རེད། ལྔ་པ་རེད་པ། ལྔ་པ་རེད། མཁན་ཐོག་ལྔ་པ། མཁན་པོ་ལྔ་པ་དེ་ཡིན་པ་ཡོད། ཁོང་ཨ་མའི་ང་ཚོ་ད་ཨ་མའི་གྲོད་ཁོག་ན་ཡོད་ཟེར་བ། དཔེ་ཆ་བྱས་ན་ཡུམ་གྱི་ཨ་མའི་མངལ་ལ་ཡོད་ཟེར་བ། ད་གང་ཅི་ཡུམ་གྱི་ལྷུམས་སུ་ཡོད་པའི་སྐབས་ལ་ཡ། དེ་དུས་ཀུན་བདེ་གླིང་རྟ་ཚག་སྐུ་ཕྲེང་དང་པོ་དེ་ད་ལྟ་རྗེ་རིན་པོ་ཆེའི་དངོས་སློབ་བྱས་དགའ་ལྡན་ཁྲི་པ་དྲུག་པ་རེད། དེ་ཁོང་དགའ་ལྡན་ལ་ཀུན་བདེ་གླིང་སྐུ་ཕྲེང་དང་པོ་དགའ་ལྡན་ལ་ཡ་བཞུགས་པའི་སྐབས་ལ་ཡ་ཡུམ་མཇལ་ཁ་ཕེབས་པ་རེད། མཇལ་ཁ་ཕེབས་པའི་སྐབས་ལ་ཡ་སྐུ་ཕྲེང་དང་པོ་བ་སོ་ཆོས་ཀྱི་རྒྱལ་མཚན་ཞུ་དགོས་རེད། ཁོང་གིས་ཡུམ་ལ་ཡ་ག་རེ་གསུངས་པ་རེད་ཟེར་ན། ཁྱེད་རང་གི་སྤུ་གུ་དེ་དེ་དུས་སྤུ་གུ་སྐྱེ་རྒྱུ་རེད་ད། ཨ་ནི་མ་འོངས་པ་ལ་ཡ་བསྟན་ འོངས་པ་ལ་ཡང་བྱ་བ་རྒྱ་ཆེན་པོ་བྱེད་ཐུབ་མཁན་ཅིག་ཡོང་གི་རེད། སྐྱེས་པའི་རྗེས་ལ་ཡང་མིང་ཆོས་ཀྱི་རྒྱལ་མཚན་བཏགས། འདི་ནས་པའི་དེ་ཁ་བཏགས་འདྲ་བོ་དཀར་པོ་ཞིག་གནང་ནས་སྐྱེས་པའི་རྗེས་ལ་ན་བཟའ་འདི་གཡོགས་བྱས་ནས་འདི་གསུངས། འདིའི་རྗེས་ལ་ཡང་རྗེ་བཙུན་ཆོས་ཀྱི་རྒྱལ་མཚན་འཁྲུངས་པ་དང་མཉམ་དུ་ཨ་ནི་ཆོས་ཀྱི་རྒྱལ་མཚན་ཟེར་མིང་དུ་བཏགས་པ་རེད། འདི་དང་། དེ་ནས་འདིའི་རྗེས་ལ་ཡང་རྗེ་བཙུན་ཆོས་ཀྱི་རྒྱལ་མཚན་དགུང་ལོ་6་ཕེབས་པའི་སྐབས་ལ་ཡང་གནས་རྙིང་ཀུན་དགའ་བདེ་ལེགས་ཞུ་ཡ་ཞིག་ཡོད་རེད། གནས་རྙིང་ཀུན་དགའ་བདེ་ལེགས་དེ་ཡང་དེ་ད་གནས་རྙིང་ཀུན་དགའ་བདེ་ལེགས་ཀྱི་དྲུང་དུ་དགེ་བསྙེན་གྱི་སྡོམ་པ་ཞུས་པ་རེད། དགེ་བསྙེན་གྱི་སྡོམ་པ་ཞུས་པའི་སྐབས་ལ་གནས་རྙིང་ཀུན་དགའ་བདེ་ལེགས་ཀྱིས་ཁྱེད་རང་ལ་ཡང་ངའི་བླ་མ། ད་གནས་རྙིང་ཀུན་དགའ་བདེ་ལེགས་ཀྱི་བླ་མ་དེ་ད་ལྟ་ཀུན་གླིང་སྐུ་ཕྲེང་དང་པོ་ཕ་ཆོས་རྒྱལ་མཚན་ཆགས་བསྡད་ཡོད་རེད། ཁོང་གིས་ཨ་ནི་ཁྱེད་རང་ལ་ཡང་ངའི་བླ་མ་གི་མིང་གནང་ཤག་ངའི་བླ་མ་འདི་ད་ལན་དུ་མར་བསྔགས་པ་པཎྜི་ཏ་ཆེན་པོ་རེད། ཁོང་ལ་ཁྱེད་རང་ག་ས་བླ་མ་རང་གི་མཚན་དེ་གནང་ཤག་དེ་ཡིན་དུས་མིང་དེ་ངས་བརྗེ་པོ་སློག་གི་མེད། མིང་སྤོ་གི་མེད། འདི་ལ་དཔེ་མི་སྲིད་པའི་རྟེན་འབྲེལ་ཆེན་པོ་ཡོད་རེད། རྟེན་འབྲེལ་འཆུག་རྒྱུ་ཡོད་མ་རེད་ཅེས་གསུངས་ནས། འདི་ནས་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་ཟེར་ཞིག་སྣོན་པ་བརྒྱབ་པ་རེད། དེ་འདྲའི་གི་ཆ་ནས་དེ་འབྲེལ་བ་ཅིག་ཡོད་པ་རེད། དེ་འདྲའི་གི་བྱས། འདི་ནས་ད་ལྟ་སེ་ར་བྱེས་ཀྱི་མཁན་ཐོག་གསུམ་པ་ཡིན་པ་ཡོད། གཉན་སྟོན་དཔལ་འབྱོར་ལྷུན་གྲུབ་ཟེར་ཞིག་ཡོད་རེད། གཉན་སྟོན་དཔལ་འབྱོར་ལྷུན་གྲུབ་དེ་སེ་ར་བྱེས་ཀྱི་མཁན་པོ་གནང་བ་རེད། ལོ་15་གནང་། ད་ལྟ་སེ་ར་བྱེས་གྲྭ་ཚང་ཐོག་མར་ཕྱག་བཏབ་མཁན་དེ་མུན་སེལ་བ་བློ་གྲོས་རིན་ཆེན། ཀུན་མཁྱེན་བློ་གྲོས་རིན་ཆེན་སེང་གེ་གིས་ཕྱག་བཏབ། དེ་དུས་རྒྱ་ཆུང་ཆུང་འདུ་ཁང་དང་དེ་ཚོ་ཞེ་དྲག་ཆེན་པོ་ཡོད་མ་རེད། གཉན་སྟོན་དཔལ་འབྱོར་ལྷུན་གྲུབ་ཀྱིས་སེ་ར་བྱེས་ཀྱི་འདུ་ཁང་དེ་ཚོ་རྒྱ་ཆེ་རུ་བཏང་གནང་། གྲ་རྒྱས་རུ་བཏང་གནང་། མཁས་པ་ཆེན་པོ་ཞེ་པོ་ཅིག་རེད། གཉན་སྟོན་དཔལ་འབྱོར་ལྷུན་གྲུབ་དེ་སེ་ར་བྱེས་ཀྱི་མཁན་པོ་ལོ་15་ལྷག་ཙམ་གནང་། སེ་ར་རང་གི་ཁྲི་པ་ལོ་30་ལྷག་ཙམ་ཞིག་གནང་བ་རེད། གཉན་སྟོན་དཔལ་འབྱོར་ལྷུན་གྲུབ་ཡིན་ན་ཡང་། ད་གིན་ཞུས་པ་ནང་བཞིན་རྟ་མགྲིན་གྱི་ཆོས་སྐོར་འདི་ཚོ་མུན་སེལ་བ་བློ་གྲོས་རིན་ཆེན་སྐུ་མདུན་ནས་གསན། འབྲས་སྤུངས། མུན་སེལ་བ་བློ་གྲོས་རིན་ཆེན་འབྲས་སྤུངས་ལ་ཡོད་པའི་སྐབས་ལ། གཉན་སྟོན་དཔལ་འབྱོར་ལྷུན་གྲུབ་ཀྱིས་ཆོས་ཀྱི་སྐོར་མང་པོ་གསན། རྟ་མགྲིན་གྱི་སྐོར་འདི་ཚོ་ཞེ་པོ་ཅིག་གསན། དེ་ནས་དགའ་ལྡན་ལ་ཡང་བ་སོ་ཆོས་ཀྱི་རྒྱལ་མཚན་ཀུན་གླིང་སྐུ་ཕྲེང་དང་པོ་དེ་རེད། ཁོང་གི་སྐུ་མདུན་ནས་དཔེ་གདམས་པ་མང་པོ་ཞེ་པོ་ཅིག་གསན་ཡོད་རེད། དེ་ཡིན་དུས་དེ་འདྲས་ཀྱི་ཆ་ནས་རེད། ཨ་ནི་རྒྱལ་བ་སྐུ་ཕྲེང་ལྔ་པ་གིས་སེ་ར་ལ་ཡ་བྱེས་ལ་ཡ་འགྲོ་བྱས་ཏེ་འགྲོ་ན་བཀའ་ཕེབས་པ་ནང་བཞིན་དུ་ཅིག་ཕེབས་པ་ཅིག་ཆགས་བསྡད་ཡོད་རེད། སྐུ་ཕྲེང་གཅིག་སེ་ར་བྱེས་ལ་བཞུགས་པ་རེད། ཡ་ཡ་ད་འདི་ད་ག་ཅིག་འདི་ཞུས་པ་བཞིན། ཨོ་ཡ་ཨ་ནི་ད་གང་ལྟར་འདི་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་དེ་ད་གིན་དེ་ངོ་སྤྲོད་གནང་སོང་བ་དེ་སེ་ར་དེ་ང་ཚོ་བྱང་ཀ་ལི་ཧྥོར་ནི་ཡ་འདིའི་ཕྱོགས་ལ་ཡ། ཅིག་རིག་གཞུང་རེད། ད་ག་ནང་བཞིན་མང་པོ་ཅིག་ལ་དགེ་བའི་སྐུལ་མ་ཡོང་ཡ་རེད། ས་གནས་རང་ལ་ཡ་ཕན་ཡ་གི་ཆེད་དུ་དང་འདི་འདྲས་ཀྱི་ཐོག་ནས་ལོ་མང་པོ་ཞིག་སྔོན་ལ་བཙུགས་གནང་། དང་པོ་གཞི་ཆུང་ཆུང་བྱས་ནས་ད་ད་ལྟ་བར་དུ་འཕེལ་རྒྱས་ཕྱིན་གནང་ནས། ད་ལྟའི་སྐབས་ལ་ཡ་ད་དེ་བ་ཆོས་ཚོགས་ཀྱི་པའི་རྟེན་དང་བརྟེན་པ་ཞུ་དགོས་རེད་བ། རྟེན་བརྟེན་པ་ནང་ལོགས་ལ་སྐུ་གསུང་ཐུགས་རྟེན་རེད། རྟེན་དང་བརྟེན་པ་དེ། ཁང་པ་དང་བཅས་པ་ཆོས་ཚོགས་དང་བཅས་པ་ས་ཆ་དང་བཅས་པ་ཞེ་དྲག་ཡག་པོ་འདུག་དེ་ཡིན་དུས་འདིའི་ཐོག་ལ་ཡ་སྐུ་ལས་སྐྱོན་མཁན་གྱི་རྒན་དེ་དགེ་བའི་བཤེས་གཉེན་རྣམ་པ་རེད། ད་ག་ནང་བཞིན་གྱི་དེ་སེར་བྱེས་ཀྱི་ཚོགས་པའི་དགེ་རྩ་ཚོགས་པ་ཞུ་དགོས་རེད། ད་ཚོགས་པའི་ཕྱག་ལས་གནང་མཁན་ཐུགས་ཁུར་བཞེས་མཁན་ཚང་མ་རྒྱབ་སྐྱོར་གནང་མཁན་ཚང་མའི་བཀའ་དྲིན་དེ་ནས་བྱུང་བ་ཡིན་དུས་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། བཀའ་དྲིན་ཆེ། འོ་ཡ་མཐའ་མ་དེ་ལ་ཡ་ད་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་བརྟན་པ་དང་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མྱུར་དུ་འཆར་བ། ད་ལྟའི་སྐབས་ལ་ད་འཛམ་བུ་གླིང་ནང་ལོགས་ལ་ཡ་དམག་འཁྲུག་དང་འབྱུང་བའི་གནོད་པ་དང་ཧ་ལས་པ་དང་དངོས་གནས་དྲང་གནས་ཀྱི་ཛ་དྲག་པོ་ཞེ་པོ་ཅིག་སྐབས་ལ་བསྡད་བསྡད་འདུག་བ། འོ་འདི་འདྲའི་དཀའ་ངལ་འབྱུང་བའི་ཉེས་ཚབས་ལ་སོགས་པ་དང་མི་ཡིས་བཟོས་པའི་མི་མཐུན་པའི་ཉེས་ཚབས་ལ་སོགས་པ་དེ་ཚང་མ་ཞི་བ་ཅིག་འོ་ཡ་འདི་འདྲ་ཞིག་ཡོང་པ་ཅིག་ང་ཚོ་མཐའ་མ་དེ་ལ་ཡ་བསྔོ་བ་སྨོན་ལམ་ཞིག་གསུང་ཡ་ཡིན་ད། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གཞན་དགེ་བའི་རྩ་བ་དེ་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་འོ་ཡ་བཀའ་དྲིན་ཆེ། བཀའ་དྲིན་ཐུགས་རྗེ་ཆེ།